ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་འཕྲོས་དོན་མུ་མཐུད་ནས་གསུང་གནང་རོགས་གནང་། ད་ཕྱི་དྲིལ་ལས་ཁུངས་ཀྱི་ལས་ཁུངས་འདིའི་ཐོག་ནས་བོད་ནང་ལོགས་ཀྱི་གནས་སྟངས་དེ་ལ་དཔག་པའི་ང་ཚོ་རྒྱལ་སྤྱི་གི་ཐོག་ལ་ནི་ལས་འགུལ་དང་ཨ་ནི་རྒྱབ་སྐྱོར་ཐོག་ལ་ད་བགྲོ་གླེང་ཤུགས་ཆེ་ཡོང་མཁན་གྱི་གོ་སྐབས་ཡོད་རེད། ད་ནས་དུས་ཚོད་རྐྱེན་པའི་ཐོག་ནས་ད་འདི་ཐོག་ལ་ཞུ་ཡ་མི་འདུག་ད་ཡིན་ནའི་དུས་ཚོད་མང་ང་ཅིག་གོང་དུ་ད་ལྷན་ཁང་གཅིག་ལ་ཉི་མ་གསུམ་ལྷག་ཙམ་འགོར་བྱས། ད་ལན་ལྷན་ཁང་འདི་ལ་ཉི་མ་ཕྱེད་ཀ་ཉུང་བ་ཅིག་དེ་འདྲས་ཅིག་ཆགས་འདུག་ད་དཔལ་ལྡན་ཚོགས་གཙོ་མཆོག་གི་ངོས་ནས་སྟངས་འཛིན་ནན་པོ་གནང་བྱས་གནང་འདུག་ད་མཛད་དཀའ་ཡོད་རེད། གྲོས་ཚོགས་འཐུས་མི་ཡོངས་ཀྱི་ངོས་ནས་ངོས་བཞེས་བྱས་ཀྱི་རེད་ཤག་དེ་ཡིན་དུས་ད་སོ་སོ་དེ་ཐོག་ལ་མཉམ་ཞུགས་མུ་མཐུད་ནས་བྱེད་པའི་ཐོག་ནས་ད་ལྟ་གཅིག་འདི་ཞུ་འདོད་བྱུང་སོང་། ད་ལྟ་ཨ་རིའི་ཉེ་ཆར་ཨ་རིའི་གི་ད་ལྟ་སྲིད་གཞུང་གསར་པའི་གི་ད་སྲིད་འཛིན་ངོས་ནས་གསལ་བསྒྲགས་བྱས་བྱས་དེའི་ཐོག་ལ་བློ་འཚབ་ཤུགས་ཆེན་པོ་ཞིག་སྐྱེས་ཡོད་རེད། ཡིན་ན་ཡང་ཉེ་བའི་ཆར་ལ་ད་ཟླ་བ་ཁ་ཤས་རིང་ལ་གཙོ་བོ་ད་དཔལ་ལྡན་སྲིད་སྐྱོང་དེ་ནས་སྐུ་མཁྱེན་པས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་དེ་ནང་བཞིན་ཕ་གི་ཨ་རི་ལ་ད་ང་རང་ཚོ་གཞུང་ཚབ་རེད། ཨ་ནི་ཕ་གིའི་གི་ད་ལྟ་རྒྱབ་སྐྱོར་ཚོགས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གཙོས་པའི་ཨ་ནི་ཨ་རིའི་གནས་སྡོད་བྱེད་པའི་ཨ་ནི་བོད་མི་མང་པོ་ཞིག་གིས་ཨ་ནི་འདི་ཐོག་ལ་ཐུགས་ཁུར་བཞེས་པའི་ཐོག་ནས་དམིགས་བསལ་ཨ་ནི་ཕྱག་ལས་མང་པོ་ཞིག་གནང་བསྡད་ཀྱི་འདུག་འདི་ལ་དམིགས་བསལ་བསྔགས་བརྗོད་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟ་བཀའ་ལན་ནང་ལ་ཕེབས་སོང་། དམིགས་བསལ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱས་ཡོད་མ་རེད་དེ། ད་ཨ་རིའི་གི་གྲོས་ཚོགས་འཐུས་མི་ནང་ལོགས་ལ་རྒྱབ་སྐྱོར་མུ་མཐུད་ནས་འདུག་ཤུགས་ཆེ་ཞིག་ཡོང་བསྡད་ཀྱི་འདུག་འདིའི་ཐོག་ནས་ཏན་ཏན་འདིའི་ཐོག་ལ་ད་ཅིག་མགྱོགས་པོ་སེལ་ཐུབ་པའི་དང་དེ་ང་ཚོ་ངོས་ནས་སྐུ་ཚབ་ཡོང་ཐུབ་པའི་ལ་འདུག་ཕྱག་ལས་གནང་གི་ཡོད་རེད། མུ་མཐུད་ནས་འདིའི་ཐོག་ལ་གནང་རོགས་གནང་ཞུ་ཡ་ཡིན། འདི་ཞུ་བའི་ཐོག་ནས་ད་ལྟ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་ལས་བསྡོམས་ཐོག་ལ་དམིགས་བསལ་ད་ལྟ་དྲ་རྒྱའི་ཐོག་ནས་ཨ་ནི་མི་མང་པོ་བོད་མི་ཚོས་ད་འཛམ་བུ་གླིང་ཡོངས་ལ་ད་རྒྱ་རིགས་གཙོས་པའི་ཨ་ནི་ཕྱི་རྒྱལ་བ་མང་པོ་ཞེ་ཅིག་ལ་ཁྱབ་ཐུབ་པ་དེ་འདྲའི་གི་ཨ་ནི་ལས་བསྡོམས་ནང་ལ་གསུངས་སོང་། དེ་ལ་དམིགས་བསལ་བསྔགས་བརྗོད་ཞུ་ཡ་ཡིན། འདི་ཞུ་བའི་ཐོག་ནས་ཉེ་ཆར་ད་རྒྱ་ནག་དམར་པོའི་དྲག་པོའི་སྲིད་གཞུང་གི་ངོས་ནས་ཨ་ནི་མི་སེར་སྤེལ་ཡུལ་གྱི་ད་ཅིག་སྲིད་བྱུས་ཤུགས་ཆེ་ཅིག་བཏིང་བྱས་ཉེ་ཆར་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཉེ་ཆར་བོད་དང་ཨ་ནི་འབྲུག་གི་ས་མཚམས་ད་འབྲོག་ལམ་ལ་གནས་ཚུལ་བྱུང་བའི་སྐབས་སུ་ལ་ཨ་ནི་རྒྱ་གར་གཞུང་གི་ངོས་ནས་ཐུགས་འཚབ་ཆེན་པོ་གནང་ཡོད་རེད། དེ་ནང་བཞིན་རྒྱ་གར་གྲོས་ཚོགས་ནང་ལོགས་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེའི་ཐོག་ནས་ཨ་ནི་གསར་འགྱུར་རྒྱ་གར་ནང་ལོགས་ལ་རྒྱ་གར་ཡོངས་ཀྱི་ད་རྒྱལ་སྤྱིའི་གསར་འགྱུར་དེ་འདྲ་ཤུགས་ཆེན་པོ་བྱུང་ཡོད་རེད། དེ་འདྲའི་གི་གསར་འགྱུར་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལོགས་ལ་འདུག་སེ་ཅིག་བཀོད་བྱུང་སོང་། ད་དེའི་སྐབས་སུ་ལ་དམིགས་བསལ་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་རྒྱ་གར་གྱི་བདེ་སྲུང་གི་བཀའ་བློན་ཟུར་པ་དང་ཨ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་མུ་ལ་ཡམ་སིང་ཡ་དབ་ཀྱི་ངོས་ནས་ཨ་ནི་གནད་དོན་འདིའི་ཐོག་ལ། ཚོགས་འདུ་ཆེད་དུ་གཞན་པ་ལ་དཀའ་ངལ་ཆེ་གི་ཡོད། དེའི་ཐོག་ལ་དམིགས་བསལ་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་བྱས་ཨ་ནི་རྒྱ་ནག་གི་ད་ལྟའི་གི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་ཐོག་ནས་རྒྱ་ནག་འདི་ དེ་ལ་ཤག་མ་མཐོང་། ཤག་མ་མཐོང་། ཤག་མ་མཐོང་། ཆེ་མ་གྲོགས་པོ། སོང་གྲོགས་པོ། དེའི་ཐོག་ལ་ཨ་ནི་རྒྱ་གར་གྱི་ད་ཚོགས་མི་ཁོ་རང་གི་རྒྱ་གར་གྱི་དགྲ་དང་པོ་དེ་ད་རྒྱ་ནག་ཆགས་བསྡད་ཀྱི་ཡོད། ཨ་ནི་བོད་དེ་རང་བཙན་རྒྱལ་ཁབ་ཅིག་ལ་ངོས་འཛིན་ཞུ་བ་ཐོག་ནས་རང་བཙན་གྱི་ཨ་ནི་ལས་འགུལ་ཐོག་ལ་ཨ་ནི་རྒྱབ་སྐྱོར་དུ་གནང་བ་རེད། དེ་གི་གནས་ཚུལ་དེ་ཨ་ནི་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཐོག་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལོགས་ལ་དུ་ཇི་མ་ཇི་བཞིན་བཀོད་པ་དེ་ལ་བསྔགས་བརྗོད་ཞུ་ཡས་ཡོད། དེ་དང་མཉམ་དུ་ཨ་ནི་འདི་ཞུ་དགོས་དོན་གཅིག་དེ་ད་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་དེ་འདྲའི་ནང་ལ་བཀོད་དགོས་ཡོད་ཙང་འདི་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་དེའི་ཐོག་ནས་ཨ་ནི་ཅིག་ཞུས་ན་བསམ་སོང་། དེ་དང་མཉམ་དུ་ད་གཙོ་བོ་དེ་དེ་སྔ་ངེད་ཀྱིས་འདུག་སེ་ཅིག་ཞུས་པ་ཡིན། སྐབས་རེ་ད་ལྟའི་ཆབ་སྲིད་གནས་སྟངས་ཐོག་ནས་ཡང་སོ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 ་བཀག་སྡོམ་བྱས་ཏེ་དེ་འདྲའི་གི་སྐབས་རེ་གནས་ཚུལ་ཡོང་བཞིན་པ་རེད་ཤག་དེ་ཡིན་དུས་ད་ཡིན་ན་ཡང་དེ་འདྲའི་ཁོ་ཇི་མ་ཇི་བཞིན་བཀོད་ཐུབ་པ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡང་སོ་སོའི་ངོས་ནས་ཞུ་ཡས་གཅིག་དེ་ང་རང་ཚོ་གཞུང་གི་གཙོ་བོ་ད་འཛིན་ས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཐོག་ནས་འགྲོ་བཞིན་འདུག་ སོ་སོའི་གི་ཨ་ནི་བསམ་བློ་གི་ཐོག་ནས་འཐབ་རྩོད་ག་འདྲས་ཤིག་བྱས་ཡོད་པ་དེ་རང་དབང་ཡོད་རེད། གཞུང་གི་ངོས་ནས་དོ་ཕོག་རྩ་བ་རང་ནས་ཡོད་མ་རེད། ད་སྐབས་རེ་སྤྱི་ཚོགས་ནང་ལ་འདུག་གླེང་སློང་ཡོང་བསྡད་ཀྱི་ཡོད་རེད། དེ་ཡང་བྱེ་བྲག་པ་ཆབ་སྲིད་པ་དང་ད་མི་ཁ་ཤས་ཅིག་གིས་འདུག་ཞུས་བསྡད་པ་དེ་གཞུང་གི་ལངས་ཕྱོགས་རྩ་བ་རང་ནས་ཡོང་མ་རེད། སོ་སོ་ཡིན་ན་གྲོས་ཚོགས་འཐུས་མིའི་ཐོག་ནས་གྲོས་ཚོགས་ནང་ལོགས་ཡིན་ན་འདྲ་ཕྱི་ལོགས་ཡིན་ན་འདྲ་གཙོ་བོ་བཅའ་ཁྲིམས་རིན་པོ་ཆེ་གཞི་འཛིན་པའི་ཐོག་ནས་འཐབ་རྩོད་ནང་ལོགས་མཉམ་ཞུགས་བྱེད་ཀྱི་ཡོད། དེ་མུ་མཐུད་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་དང་མཉམ་དུ་ད་གཙོ་བོ་ཞུ་ཡ་གཅིག་དེ་ད་ལྟ་ལའང་ཞུ་ཡ་གཅིག་དེ། ཚོགས་གཙོ་མཆོག་ད་ཅི་ང་སྐར་མ་2་མ་ཞིག་བྱུང་མ་སོང་། སྐར་མ་2་ཕུལ་ཡིན། ད་ལྟ་སྐར་མ་2་ཏག་ཏག་ཡོད། སྐར་མ་2་ལ། ངས་སྐར་མ་བར་དུ་སོང་ཡོད། ལགས་སོ། དེ་ཡིན་དུས་ད་གནད་དོན་གཙོ་བོ་གལ་ཆེ་གཅིག་དེ་ད་རྒྱ་ནག་གི་དམར་ཤོག་གི་ཚོགས་ཆེན་ཚོགས་ཀྱི་ཡོད་རེད། ད་ལྟ་རྒྱ་ནག་དམར་པོའི་དྲག་པོའི་སྲིད་གཞུང་གི་ཨ་ནི་སྲིད་དབང་སྒེར་འཛིན་པ་ཞི་ཅིན་ཕིང་ཁོ་རང་ལོ་5་དེའི་ཐོག་ལ་བོད་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་པ་དེ་ཁ་ཅིག་རེད་བསམ་གྱི་འདུག་ང་ཚོས་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལ་བཞག་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ད་ང་ཚོས་ཀྱི་རྒྱལ་སྤྱིའི་ཐོག་ལ་ལས་འགུལ་ཤུགས་ཆེ་སྤེལ་ཡ་དེ་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་བསྡད་ཀྱི་འདུག་དེའི་ཐོག་ལ་མུ་མཐུད་ནས་ཅིག་བྱེད་དགོས་གལ་ཆེན་པོ་རེད་ཤག་ད་ལྟའི་གི་ཆབ་སྲིད་ཀྱི་འཁྲུག་ཆ་ཆེན་པོ་འདིའི་ནང་ལོགས་ལ་ཨ་ནི་རྒྱ་ནག་གི་ད་ལྟ་སྲིད་དབང་སྒེར་འཛིན་པ་ཞི་ཅིན་ཕིང་ཁོ་རང་རྒྱལ་སྤྱིའི་ནང་འགྲོ་བྱས་འཛམ་བུ་གླིང་གི་འགོ་ཁྲིད་གསར་པ་ཐོན་ཡ་ཐབས་ཤེས་བྱས་པ་ལ་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་དེ་དག་གི་ཐོག་ནས་ཁོང་ཚོ་ལ་མ་གོ་བ་ཞིག་ང་ཚོ་བཟོས་པའི་ཐོག་ནས་ང་ཚོ་གི་ཆབ་སྲིད་ཀྱི་འཐབ་རྩོད་དེ་ཤུགས་ཆེ་བཟོ་ཐུབ་ཡས་ཀྱི་ཏན་ཏན་གོ་སྐབས་འདུག་དེ་དང་མཉམ་དུ་ད་མཐའ་མ་ཞུ་ཡ་གཅིག་ལ། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གི་ད་ལྟ་གཞུང་སྒྲུབ་ཀྱི་ད་ལྟ་ཚོགས་འདུ། ད་ལྟ་ད་Miss Heritage གི་ཚོགས་འདུ་ཅིག་འདུག་ཅིག་ཡོང་བསྡད་ཀྱི་ཡོད་རེད། ཨིན་སྐད་ནང་ལ་ཞུས་པ་ཡིན་ན། འདིའི་ཐོག་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ད་ལྟ་རྒྱབ་སྐྱོར་ཞུ་བ་དེ་ལ་སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་གི་ཡོད། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གང་ཡིན་ཟེར་ན་ཁོ་རང་ཚོ་དེ་ཚོགས་འདུ་ཚོགས་དགོས་པའི་དེ་རིང་གི་དམིགས་ཡུལ་གཙོ་བོ་དེ་བོད་དོན་ཆེད་དུ་ལས་འགུལ་སྤེལ་ཡས་དང་བོད་པ་བྱིངས་པའི་ཐོག་ནས་སྤོབས་པ་ཐོག་ནས་ད་རེས་རྡ་རམ་ས་ལ་ཚུར་ཡོང་ཡས་དེ་ང་ཚོ་དགའ་བ་སྒོམ་དགོས་ཡས་ཅིག་རེད། བོད་མིའི་བཅའ་ཁྲིམས་ནང་ལོགས་ལ་ང་རང་ཚོའི་གི་དོན་ཚན་8་པ་ནང་ལོགས་ལ་ཨ་ནི་བོད་རིགས་ཕ་མ་གང་རུང་ལས་རྒྱལ་ཁབ་གཞན་དུ་སྐྱེས་པའི་རིགས་རྣམས་ཨ་ནི་བོད་ཀྱི་ཡུལ་མི་ཞུགས་ཆོག་པ་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་པ་ནང་བཞིན་ཁོ་རང་ཚོ་བོད་པ་ཡིན་པ་ནང་བཞིན་དུ་ཡོང་གི་ཡོད་རེད། སོ་སོ་ཡིན་ན་རྒྱལ་སྤྱིའི་སྟེང་ལ་ད་དུ་འགྲོ་བ་སྐབས་སུ་ལ་དེ་འདྲའི་གི་ཨ་ནི་བོད་པ་མང་པོ་ཞིག་ཐུག་སོང་། ཁོ་རང་ཚོ་དངོས་གནས་ལྷག་བསམ་ལྡན་པའི་ཐོག་ནས་ཕྱག་ལས་གནང་གི་འདུག་ད་མི་མང་པོའི་ཐོག་ནས་འདི་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་དགོས་འདུག་སོ་སོ་ཡིན་ན་འདི་ཐོག་ལ་ཨ་ནི་ནམ་རྒྱུན་ཡིན་ན་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དེ་ནང་ལོགས་ལ་དམིགས་བསལ་ངའི་ངོས་ནས་བོད་ཀྱི་བརྙན་འཕྲིན་ཚན་པ་ཁོ་རང་ཚོར་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་གཞིས་ཆགས་ཁག་ལ་སྐོར་ར་རྒྱག་དུས་ཁོ་རང་ཚོའི་ངོས་ནས་ཨ་ནི་གསར་འགྱུར་ཁག་གི་རྡ་རམ་ས་ལ་གཅིག་པུ་མ་ཡིན་པར་གཞིས་ཆགས་ཁག་ལ་ཡང་སླེབས་ཐུབ་པ་ཡིན་ན་ཨ་ནི་དུས་ཚོད་གསལ་པོ་བྱུང་བ་ཞེས་གསུང་མཁན་མང་པོ་ཞིག་བྱུང་འདུག་བྱས་ཙང་འདིའི་ཐོག་ལ་ཡིན་གཅིག་འབད་བརྩོན་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་བ་གཅིག་འདི་ནང་བཞིན་བོད་ཀྱི་འགྲེམས་སྟོན་གྱི་ཚན་པ་ཡིན་པ་ནི་རེད། ཕྱག་ལས་ཡག་པོ་ཞིག་གནང་བཞིན་པ་རེད་ཤག་འདི་ནང་བཞིན་ཨ་ནི་འགྲེམས་སྟོན་གཅིག་པུ་མ་ཡིན་པ་ཨ་ནི་ང་ཚོས་བྱས་ཏེ་གང་ལྟར་རབ་དང་རིམ་པའི་ལས་འགུལ་མང་པོ་ཞིག་སྤེལ་གནང་གི་འདུག་དེ་ང་ཚོ་སྐབས་སུ་བབ་པའི་དྲིལ་བསྒྲགས་ཡིན་ནའི་རེད། བོད་ཀྱི་འཐབ་རྩོད་ཀྱི་དང་འབྲེལ་བའི་ཐོག་ནས་དེ་ཚོ་གལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་བྱས་ཙང་འདིའི་ཕྱག་ལས་གནང་བའི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ག་རེ་ཟེར་དགོས་རེད། དེང་སང་གཞོན་སྐྱེས་མང་པོ་ཞིག་གིས་ཉམས་ཞིབ་དང་འབྲེལ་བའི་ཕྱག་ལས་གནང་བཞིན་ཡོད་རེད། དེ་ནང་བཞིན་འབུམ་རམས་པ་གནང་མཁན་གང་ལྟར་ཁོང་ཚོ་ལ་སྡིངས་ཆ་སྤྲོད་ཡས་ཀྱི་གོ་སྐབས་མང་པོ་ཞིག་གནང་གི་འདུག་བྱས་ཙང་དམིགས་བསལ་གྱི་ངས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་ངས་གནས་ཚུལ་ཞུ་ཡས་གཅིག་དེ་ག་རེ་ཞུས་ཡིན་ན། ད་གང་ལྟར་ད་ལྟ་སྐབས་སུ་བབ་པའི་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཨ་ནི་བོད་མི་མང་པོ་ཞེ་པོ་ཅིག་ད་ལྟ་ད་ང་རང་ཚོའི་གི་ཚོད་དཔག་བཞིན་དུ་མང་པོ་ཞེ་པོ་ཅིག་རྒྱ་གར་ལུང་པ་དེ་ཆགས་བསྡད་ཡོད་པ་ཡིན་པ་ནི་རིམ་པས་བྱས་བྱས་མང་པོ་ཕྱི་རྒྱལ་ཕར་ཕེབས་ཐེབས་ཡོད་རེད། ད་དེ་ཁོ་རང་ཚོ་ད་དེང་སང་ཚོང་བ་བསྟན་པའི་ཡིན་པའི་ནི་རེད། ད་ད་ལྟ་སྐབས་ཚོད་ཀྱི་ང་རང་ཚོ་མི་ཚེ་ཏོག་ཙམ་ཁ་ཤས་ཡོད་རེད། འཚོ་བ་བརྟན་པོ་བཟོ་ཆེད་དུ་ཡིན་པའི་ནི་གང་ལྟར་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོ་ཡིན་པ་ཆ་བཞག་ན། ངའི་ངོས་ནས་ད་ལྟ་སྐབས་སུ་བབ་པའི་རྒྱལ་སྤྱིའི་སྟེང་ལ་ཁྱབ་བཞག་པའི་བོད་མི་ཚོ་ངའི་ངོས་ནས་གལ་ཆེན་པོ་ཞིག་བརྩི་གི་ཡོད། བོད་དོན་ཁྱབ་བསྒྲགས་བཏང་ཡ་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་སྟེང་ལ་ཕེབས་བྱས་བོད་དོན་ཁྱབ་བསྒྲགས་གནང་བ་དང་ནང་ཆོས་སྐོར་ལ་ བཀའ་མོལ་གནང་འདུག་གང་ལྟར་འདི་ཕྱག་ལས་མང་པོ་གནང་གི་ཡོད་རེད། ས་གནས་ས་ཐོག་ལ་གཏན་འཇགས་བསྡད་བྱས་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་རྒྱལ་སྤྱིའི་སྟེང་ལ་ཁྱབ་པའི་བོད་མི་ཚོ་ཆགས་འགྲོ་གི་འདུག་ཁོ་རང་ཚོ་སོ་སོའི་ཁྱིམ་ཚང་འཚོ་བ་མ་ཡིན་པ། སོ་སོའི་སྒེར་གྱི་འཚོ་བ་གཅིག་པུ་མ་ཡིན་པ། ཕུགས་རྒྱང་རིང་པོ་ཐོག་བསམ་བློ་བཏང་དུས་བོད་མི་སྒྲིག་འཛུགས་ལ་ཕན་ཐོགས་ཡ། ང་རང་ཚོ་རྩ་དོན་ལ་ཕན་ཐོགས་ཡ། དེ་ནང་བཞིན་གཞིས་ཆགས་ཁག་གང་ལྟར་དེ་ཚོ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ཕན་ཐོགས་ཡ་གི་ངས་གནད་འགག་ཅིག་མཐོང་གི་འདུག་བྱས་ཙང་འདི་གང་ལྟར་བོད་མི་སྤྱི་ཡོངས་ཁོ་རང་ཚོ་ཕར་ཕན་པའི་ག་རེ་ཕན་གྱི་ཡིན་པའི་ནས་གང་ལྟར་ང་རང་ཚོ་འཐབ་རྩོད་དང་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་ངའི་ངོས་ནས་མཐོང་གི་འདུག་བྱས་ཙང་། ཨ་ནི་དེ་འདྲ་ཆགས་ཀྱི་ཡོད་དུས་ཡིན་གཅིག་ཨ་ནི་ང་ཕྱི་དྲིལ་ལྷན་ཁང་ངོས་ནས་ཨ་ནི་ད་ཁ་ཤོ་ལོ་50་སྲིད་བྱུས་ཐོག་ལ་ཡང་དགོངས་འཆར་གནང་ཡ་གི་གོ་སྐབས་བྱུང་དགོས་ན་ཡིན་གཅིག་དེའི་ཐད་ལ་ཨ་ནི་རྒྱལ་སྤྱིའི་སྟེང་ལ་ཁྱབ་པའི་ང་ཚོ་བོད་མི་ཚོ་ཁ་བཀྲམ་བྱས་དེ་ཞན་ཆ་ངོ་བོ་ལ་མ་འགྱུར་བ་བྱས་དེ་ང་རང་ཚོའི་ནུས་སྟོབས་ངོ་བོ་ལ་འགྱུར་ཐུབ་པའི་དེའི་ཆེད་དུ་50་སྲིད་བྱུས་ནང་ལོགས་ལ་ག་རེ་གནང་ཐུབ་ཀྱི་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཆོག་གཅིག་ཨ་ནི་ངའི་ངོས་ནས་གཅིག་གནམ་ཐང་འབབ་ཐང་སྐོར་ལ་གཅིག་གནམ་ཐང་འབབ་ཐང་སྐོར་ལ་ཅིག་ཞུ་དགོས་བསམ་བྱུང་སྟེ་ཡིན་རུང་དགོངས་འཆར་གནང་གྲུབ་སོང་། ད་ལྟ་སྐབས་སུ་བབས་པའི་ཨ་ནི་ཡར་རྒྱས་འགྲོ་བཞིན་པ་ཡིན་གསུང་གི་འདུག་སྔོན་མ་འདྲ་བོ་ཡིན་པས་ན་ཨ་ནི་འཕྲུལ་ཆས་མང་ཆེ་བ་ཞེ་པོ་ཅིག་བེད་སྤྱོད་བཏང་མ་ཤེས་པའི་སྐོར་བཀའ་མོལ་གནང་ཡོང་འདུག་ད་ལྟ་སྦྱང་བཞིན་འདུག་རེད་ཤག་རྗེས་མ་ད་ཡག་ཐག་ཆོད་བེད་སྤྱོད་བཏང་ཤེས་ཀྱི་ཡོད་ཟེར་བྱས་འདི་གོ་བའི་ངས་རེ་བ་ཞུ་གི་ཡོད། ཨ་ནི་འདི་ནང་བཞིན་ད་གང་ལྟར་དེ་རིང་ཟླ་བ་ཁ་ཤས་སྔོན་ལ་ཕ་རི་སི་ལ་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ག་རེ་བྱུང་ཞུ་ཡིན་ན། ཕ་ཀི་སི་ཐན་ས་ཐོག་བཞུགས་མཁན་བོད་མི་ཚོ་ལ་བཀའ་མོལ་ཞུ་དུས། ཉེ་ཆར་ཧྥ་རན་སི་ནང་ལོགས་ལ་ཁོ་རང་ཚོའི་ཡུ་ཊུབ་བརྒྱུད་ལམ་ཐོག་ནས་གནས་ཚུལ་ག་རེ་བྱུང་ཞུ་ཡིན་ན། ད་ཁོ་རང་ཚོ་ཆབ་སྲིད་ཀྱི་དགོས་མཁོ་རྐྱེན་པས་ཡིན། ཆབ་སྲིད་ཀྱི་དགོས་མཁོ་རྐྱེན་པས་ཡིན་ནའི་རེད། གང་ལྟར་ཨ་ནི་འདིའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ག་ཞུ་དགོས་རེད། ད་རྒྱ་ལ་སྤྲེལ་ལད་བཤད་པའི་རྐྱེན་གྱིས་ཡིན་ནའི་རེད། ད་གང་ལྟར་ད་རྒྱ་ལ་དགའ་མཁན་གྱི་མི་ཚོ་ལ་ད་ཚུར་བཀུག་ཡ་ཆེད་དུ་ཡིན་པ་ནས་གང་ལྟར་ཁོ་རང་ཚོའི་ས་གནས་ས་ཐོག་གི་ནི་ཆབ་སྲིད་པ་ཁོ་རང་ཚོའི་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་འདྲ་མི་འདྲ་ཞུ་ཡ་འཚམས་འདྲི་ཞུ་ཡ་ཡི་བཀའ་མོལ་དེ་འདྲ་ཅིག་སླེབས་ཡོང་གི་འདུག་ད་དེ་ཚོའི་ཐོག་ལ་ས་གནས་ས་ཐོག་གི་ང་རང་ཚོའི་གི་དོན་གཅོད་ཡིན་པ་ཡིན་ནའི་རེད། ག་ཞུ་དགོས་རེད། མི་མང་གི་ཁ་ཤས་ཞུ་བའི་བོད་རིགས་ཁ་ཤས་བོད་མཐུན་ཚོགས་གང་ལྟར་ཁོ་རང་ཚོའི་ངོས་ནས་ཡིན་གཅིག་ཐུགས་སྣང་གནང་དགོས་ཡོད་པ་དང་སྒྲིག་འཛུགས་ལ་དེའི་ཐོག་ལ་སྙན་སེང་ཞུ་ཐུབ་པ་ཡིན་ན། ལམ་སང་ལན་འདེབས་མ་བྱུང་བ་ཡིན་ན་ང་ཚོ་གི་ཤེས་རྟོགས་བྱུང་ཡ་ཅིག་གནད་འགག་ཆེན་པོ་ཞིག་ཆགས་འགྲོ་གི་འདུག་བྱས་ཙང་འདིའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་། ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་ནང་བཞིན་ཨ་ནི་ད་སྐབས་སུ་བབས་པའི་མང་པོ་ཞིག་ནས་འབོད་སྐུལ་གནང་ཡ་བྱུང་སོང་། ང་རང་ཚོ་གི་ཕྱི་སྐྱོད་ལག་ཁྱེར། Identity Certificate ཐོག་ལ་ཨ་ནི་འདི་གང་ཐུབ་ཐུབ་ང་ཚོ་དེ་ལ་ཞུ་མཁན་མང་པོ་ཞེ་པོ་ཅིག་ལ། ཁ་པར་ཚུར་ཤོག་ཚུར་ན་འགྲིག་ཚུར་ཤོག་ཁོ་རང་ཚོ་ལ་སྟབས་བདེ་པོ་བཟོ་ཡའི་ཆེད་དུ་ཨ་ནི་ད་ཕྱི་སྐྱོད་ལག་ཁྱེར་ཡིན་པའི་ངོ་བོ་ཅིག་ཕེབས་པའི་ཆེད་དུ་མིང་འགྱུར་བ་བཏང་ཞིག་ཐོག་ལ་ཤུགས་སྐྱོན་རོགས་གནང་གསུང་གི་འདུག་དེའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་ངས་ཞུ་ཡས་ཡིན། ད་ལྟ་སྐབས་སུ་བབས་པའི་ང་ཚོ་རྒྱ་གར་ནང་ལོགས། རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ད་རྒྱ་གར་མི་སེར་ཐོག་ལ་དེ་རིང་གྲོས་ཚོགས་ར་བ་གི་ནང་ལོགས་ལ་བཀའ་མོལ་མང་པོ་ཞེ་པོ་བྱུང་གི་འདུག་སྐབས་སུ་བབས་པའི་རྒྱ་གར་མི་སེར་གྱི་ཐོབ་ཐང་ཐོག་ལ། རྒྱ་གར་མི་སེར་གྱི་ཐོབ་ཐང་ཐོག་ལ་ཐོབ་ཐང་གི་ནང་ལོགས་ལ་ཨ་ནི་ཚུད་མཁན་ཡོད་པ་ལས་མ་ཚུད་པ་མི་མང་ཆགས་ཀྱི་ཡོད་རེད། ཚུད་མཁན་ཡོད་པ་ནང་ལོགས་ནས་འདི་ཅང་ཚད་ལྡན་མེད་པ་བྱས་དཀའ་ངལ་འཕྲད་མཁན་མང་པོ་ཞིག་ཡོད་རེད། དེ་ནང་བཞིན་ཨ་ནི་ཞུ་འདོད་མེད་པའི་མི་མང་པོ་ཞིག་གང་ལྟར་ངའི་ངོས་ནས་ཛ་དྲག་གི་གནས་སྟངས་ཤིག་བྱས་ནས་མཐོང་གི་མི་འདུག་གང་ལྟར་དཔལ་ལྡན་སྲིད་སྐྱོང་མཆོག་ད་ག་ཞུ་དགོས་རེད། ཕྱི་འབྲེལ་བཀའ་བློན་ངོ་བོ་ཐོག་ནས་བཀའ་མོལ་སྐབས་ཀྱི་གལ་ཆེན་པོ་ཞིག་ཡིན་པའི་ཐོག་ནས་སྒྲིག་འཛུགས་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པའི་སྐོར་བཀའ་མོལ་གནང་སྐོར་བྱས་ན་ང་ཚོའི་ངོས་ནས་འདི་ཕལ་ཆེར་འདི་ལ་ད་ག་ཞུ་རྒྱ་གར་ལ་ཞུས་པ་ཡིན་ན་ང་ཚོ་ཕྱི་སྐྱོད་ལག་ཁྱེར་འདི་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཙང་གང་ལྟར་འདིའི་ཐོག་ལ་ཡིན་གཅིག་དེ་ལ་དེ་ཉིན་RC་ཁྱེར་མཁན་ཡིན་པ་ནས་རེད། ཨ་ནི་RC་ཁྱེར་མཁན་ཡིན་པ་ནས་ཁོ་རང་ཚོ་དཀའ་ངལ་ཐོག་ལ་ཡིན་གཅིག་དགོངས་བཞེས་གནང་བའི་ཐོག་ནས་ཨ་ནི་ཕྱག་རོགས་གང་ཐུབ་ཐུབ་གནང་རོགས་གནང་ཞེས་དེ་འདྲ་གནང་བ་ཡིན་ན་ཏན་ཏན་མང་པོ་ཞིག་ལ་ངས་ཕན་ཐོགས་རེད་བསམ་པའི་ངའི་བསམ་ཚུལ་ཞུས། བྱས་ཙང་ཅིག་དེ་འདྲ་ཞུས་དེ་འདྲ་ཞུས་ད་ག་རང་ཡིན། ཟམ་གདོང་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་བསྡོམས་ཤོག་གྲངས་གསུམ་པའི་གི་ཁ་པ་མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་སྤྱི་མཐུན་གྱི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཆ་ཤས་ཅིག་ཞུ་འདོད་བྱུང་སོང་། དོན་ཚན་དང་པོ་དེ་ལ་ཡ། ད་ང་བསྡད་ས་དེ་ལ་ཡ། ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཡོད་ཡིན་པ་རེད། དེ་ནང་བཞིན་ཡུ་རོབ་དབུས་གཙང་ཆོལ་ཁའི་སྒྲིག་འཛུགས་དེ་ཡང་ཕ་གིར་བཙུགས་བཞག་ཡོད་པ་རེད། དེ་ནང་བཞིན་སུད་སི་མདོ་སྨད་ཆོལ་ཁའི་སྒྲིག་འཛུགས་དེ་ཡང་ཕ་གི་ལ་གཏན་སྡོད་གནང་གི་ཡོད་རེད། སོང་ཙང་དེ་ཡིན་དུས། ཆོལ་གསུམ་སྒྲིག་འཛུགས་ཀྱི་འགོ་ལས་པ་ཡོངས་ནས་ད་རིང་ཟླ་བ་འདི་གི་ཚེས་4་ལ་ཡ་གུང་སེང་ཉི་མ་གཅིག་བློས་བཏང་གནང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལ་ཡ་བཅར་བྱས་ཨ་ནི་ གདུང་སེམས་མཉམ་སྐྱེད་ཀྱི་བོད་དོན་གྱི་ཨ་ནི་ཞུ་གཏུག་གི་ཕྱག་བྲིས་ཅིག་ཕུལ་ཡོད། འདི་དེ་ཨ་ནི་གོ་སྐབས་ཅིག་ཟིན་བྱས་ཨ་ནི་ཞུ་རོགས་གནང་ཞེས་གསུངས་པ་རེད། སོང་ཙང་དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་འདི་ཅིག་ཞུས་ན་བསམ་སོང་། དེ་ནས་འདི་དང་ཆ་འདྲ་བའི་གི་ད་ལྟ་ཆོལ་གསུམ་འགོ་ལས་པ་ཡོངས་ཀྱིས་ད་ལོ་ཕྱི་ཟླ་3་པའི་གི་ནང་ལ་ཡ་ཆོལ་གསུམ་བོད་མིའི་ལོ་གསར་གྱི་ཨ་ནི་འདུ་འཛོམས་བྱས་བྱས་ཆོལ་ཁ་གསུམ་གྱི་མཚན་ཐོག་ནས་ལོ་གསར་ཅིག་ཡང་གོ་སྒྲིག་གནང་བྱས་ཆོལ་གསུམ་བོད་མི་ཡོངས་སུ་རྫོགས་པ་འཛོམས་ནས་ཨ་ནི་ཆོལ་གསུམ་ཚོགས་པའི་གི་མིང་ཐོག་ནས་གཞས་སྣ་འཁྲབ་སྟོན་གནང་བྱས་ཞེ་དྲག་གི་བཀྲ་ཤིས་པོ་བྱུང་སོང་ཞེས་ཞུ་ཡ་ཡིན། འདི་ད་ལོ་བོད་ལས་འགུལ་གྱི་ལོ་གཅིག་ཡིན་པའི་ཆ་ནས་དང་ང་ཚོའི་མ་འོངས་དམིགས་ཡུལ་དེ་འགྲུབ་དགོས་ཀྱི་ཡོད་ན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འགྲུབ་དགོས་ཀྱི་ཡོད་པའི་གི་རྒྱུ་མཚན་གྱི་གཞི་བཞག་པའི་ཐོག་ནས་གནད་དོན་འདི་ཞུས་པ་ཡིན་ན་ཨ་ནི་ཡུལ་གྲུ་གཞན་དག་གི་ནང་ལོགས་ལ་ཡང་མིག་དཔེ་དང་སྦྲགས་བྱས་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་བསམ་ཅིག་དྲན་སོང་། དེ་ནས་ད་ལྟ་ཡུ་རོབ་སྤྱི་མཐུན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ཞུས་པ་ཡིན་ན། ད་ལྟ་སུད་སི་ནང་ལོགས་ལ་ཡ་ཁྱིམ་ཚང་བདུན་གྱི་ངོས་ནས་འདས་པའི་ལོ་2་ཀྱི་ནང་ལོགས་ལ་ཡ་གུང་སེང་ཉི་མ་25 25་ལོ་རེ་ནང་ཡོད་པའི་གི་གནད་དོན་གཅིག་གི་ནང་ལོགས་ནས་ཉི་མ་12་གུང་སེང་བློས་བཏང་བྱས་ནས་ཟླ་བ་མི་རེ་ངོ་རེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་ཡོད་རེད། ལྷག་པར་དུ་ད་ལོ་ཡུ་རོབ་སྤྱི་མཐུན་གྱི་སྒོ་རྩ་ལ་ཡ་ཕྱིན་བྱས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེ་སྤེལ་གནང་བཞག་སོང་ཙང་དེ་ཡིན་དུས་དེ་འདྲའི་གི་ད་ལོ་ལས་འགུལ་གྱི་ལོ་ཡིན་ཞེས་བྱས་བཀའ་གནང་བ་གཞིར་བཟུང་གི་ཨ་ནི་ཁ་ཤས་ལག་ཏུ་ཡོད་པ་དང་ཁ་ཤས་གཉིས་མེད་ཀྱི་ཨ་ནི་ལས་འགུལ་བཀའ་གནང་བ་གཞིར་བཟུང་སྤེལ་གྱི་འདུག་ཞེས་བྱས་འདི་གཅིག་ཞུ་འདོད་བྱུང་། ཨ་ནི་ཁ་སང་བཀའ་མོལ་འཕྲོས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཉུང་དུ་འགྲོ་གི་ཡོད་པའི་བཀའ་མོལ་ཅིག་གནང་བ་རེད། སོང་ཙང་གཞི་རྩའི་ང་རང་གི་ལྟ་སྟངས་ཀྱི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མང་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། ཡིན་ན་ཡང་འདི་ལས་གལ་ཆེ་བ་འདི་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཡིན་པའི་ཆ་ནས་གྲོས་ཚོགས་ཀྱི་ཚོགས་མིའི་མཉམ་དུ་འབྲེལ་བ་དེ་ཉར་ནས་གྲོས་ཚོགས་ཀྱི་ཚོགས་མི་གི་མི་འབོར་དེ་མང་དུ་སྤེལ་ནས་འཛིན་སྐྱོང་གི་བཀའ་ཤག་སོ་སོ་ལུང་པའི་གི་ནང་ལོགས་ལ་ཡོད་པ་ལ་ཡ་ཞུ་གཏུག་རྒྱབ་ཡ་ལ་ནུས་པ་ཆེ་བ་ཐོན་གྱི་ཡོད་དུས་འདི་གལ་ཆེ་ཅིག་བརྩི་གི་ཡོད། ཡིན་ན་ཡང་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཕྱག་ལས་གནང་མཁན་ཚང་མ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཉེ་བའི་ཆར་ལ་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ལ་ཐུ་ཡ་ལེཊ་ལན་ལ་ཡ་རྒྱལ་ས་རི་ག་ལ་ཡ་ཚོགས་འདུ་གཅིག་ལ་ཨ་ནི་ཡོང་ན་ཞེས་བྱས་བཀའ་གནང་བ་རེད། གཉིས་ཀ་བཅར་བ་རེད། སྐབས་དེ་དུས་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། International Tibet Network ཟེར་གསུང་གི་འདུག་དབྱིན་སྐད་ནང་ལོགས་ལ། ཁོ་རང་ཚོ་ཕྱག་ལས་གནང་མཁན་ངོས་ནས་ལྷག་བསམ་རྣམ་དག་ཞེ་དྲག་གི་ཡག་པོ་མཐོང་སོང་། སོང་ཙང་གོ་སྐབས་འདི་ཟིན་ནས་ཨ་ནི་ITN་དང་ITC་གཉིས་ཀ་ལ་ཡ་ཕྱག་ལས་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་འདིའི་ནང་ལོགས་ཀྱི་གནས་ཚུལ་གཞི་རྩའི་ཕྱག་སྦྲེལ་སྤྱི་འཐུས་ང་གཉིས་སྔོན་མ་ནས་གོ་མྱོང་ལ། ལྷག་པར་དུ་ཁོ་རང་ཚོའི་ངོས་ནས་གལ་ཆེན་པོ་ཞེ་དྲག་བརྩིས་བསྡད་དེ་ཨ་ནི་བོད་སྐད་ནང་ལ་ཡ་ཀོང་ཙེ་ལྟ་གྲུབ་ཞེས་གསུང་གི་འདུག་ད་འདི་དབྱིན་ཇིའི་སྐད་ནང་ལ་ཡ་Confucius Institute་ཟེར་ནས་ཕྱི་རྒྱལ་གྱི་མཐོ་རིམ་སློབ་གྲྭ་མང་པོའི་ནང་ལོགས་ལ་ཡ་ཨ་ནི་འཛིན་གྲྭ་ཅིག་བཙུགས་ཡོང་བྱས། འདིའི་འགྲོ་སོང་དགེ་རྒན་གྱི་འགྲོ་སོང་དང་བཅས་པ་ཆ་ཚང་རྒྱ་ནག་གིས་བཏང་གནང་བྱས། ཨ་ནི་འདིའི་ནང་ལོགས་ལ་ཡ་བོད་དེ་རྒྱ་འོག་ཡིན་པ་དང་བོད་ཀྱི་ཆོས་དང་རིག་གཞུང་འདི་ཨ་ནི་མཐོ་རིམ་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཁྱབ་སྤེལ་བྱེད་མ་ཆོག་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གདན་འདྲེན་ཞུས་པ་ཡིན་ན་འགྲིག་གི་མ་རེད་ཟེར་བྱས་བཀག་སྡོམ་གནང་ཡག་གི་ཨ་ནི་ཆབ་སྲིད་ཀྱི་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་གནང་གི་སོང་ཙང་། གནད་དོན་འདི་གི་ཐོག་ལ་ཡ་ཨ་ནི་ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་གྱི་ངོས་ནས་ཨ་ནི་དགག་ལན་ཅིག་ཡོད་པ་ཡིན་ན། ཨ་ནི་འདིའི་ཐོག་ལ་ཡ་ལས་འཆར་ཅིག་སྤེལ་བ་ཡིན་ན་ཞེ་དྲག་ཡག་པོ་ཡོང་ས་རེད། ཨ་ནི་སྤེལ་གྱི་ཡོད་པ་ཡིན་ནམ་ཞེས་བྱས་འདི་དྲི་བ་ཅིག་ཞུ་འདོད་བྱུང་། དེ་དང་ཆ་འདྲ་བ་ད་ད་ལྟ་ལས་འགུལ་གྱི་ལོ་ཅིག་ཡིན་པ་ཡིན་དུས། སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་གི་ཚོགས་གཞོན་གྱིས་ད་ལྟ་ང་ཚོ་འདིའི་ཚོགས་འདུ་ཚོགས་བསྡད་པའི་སྐབས་ལ་བདུན་ཕྲག་སྔོན་མ་ཚེས་17་ནས་ཚེས་23་གྱི་དུས་ཚོད་འདིའི་ནང་ལོགས་ལ་ཡ་ལྒང་ཕུག་བཀྲ་ཤིས་ཞེས་བྱས་སུད་སི་གི་གྲོང་ཁྱེར་མང་པོ་ཅིག་ནང་ལོགས་ལ་ཡ་ཨ་ནི་བོད་དོན་དྲིལ་བསྒྲགས་ཅིག་གནང་བཞག་ལྷག་པར་དུ་རྒྱལ་ས་བན་ལ་ཨ་ནི་ལྒང་ཕུག་བཀྲ་ཤིས་གནམ་ལ་གློད་པའི་སྐབས་ལ་ཡ་ཨ་ནི་སུད་སི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ། ད་ལྟའི་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་མ་ཡ་གྷ་རཱཕ་མཆོག་ཕེབས་བྱས་གསུང་བཤད་གནང་། ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དེ་བདུན་ཕྲག་སྔོན་མ་དེ་ལ་ཡ་ལས་འགུལ་གྱི་ལོ་གཅིག་ཡིན་གསུངས་པ་གཞིར་བཟུང་། ཨ་ནི་སུད་སི་གི་གྲོང་ཁྱེར་ཁག་མང་པོ་གཅིག་ནང་ལོགས་ལ་ཡ་ལྒང་ཕུག་བཀྲ་ཤིས་ཀྱི་ལས་འཆར་དེ་སྤེལ་བྱས་ཞེ་དྲག་ཡག་པོ་བྱུང་ཤག་ཚགས་པར་ཁག་མང་པོ་གཅིག་ནང་ལ་ཐོན་ཤག་ཨ་ནི་རླུང་འཕྲིན་གྱི་ནང་ལ་ཐོན་པ་དེ་ང་ལ་བཅད་བྱས་ཚུར་བཏང་གནང་སོང་། སོང་ཙང་དེ་ཡིན་དུས་ཨ་ནི་དྲིལ་བསྒྲགས་ཀྱི་ཐོག་ལ་ཡ་བཀའ་ཅི་གསུང་གིས་བསྒྲུབས་བསྡད་ཤག་བྱས་བྱས་འདི་གཅིག་ཞུ་འདོད་བྱུང་། ད་དེ་ནས་ད་ལྟ་དྲི་བ་གཉིས་པ་ཞུ་ཡ་དེ། ད་ལོའི་ལོ་འགོ་ང་ཚོ་ཚོགས་དུས་གསུམ་པའི་གི་རྗེས་ལ་སུད་སི་གྲོས་ཚོགས་གོང་འོག་གི་ཚོགས་མི་སྐུ་རྒྱལ་མ་དྲུག་དེ་ཕེབས་ཡོད་རེད། འདིའི་གི་རྗེས་ལ་ཨ་རི་གི་སྐུ་ཚབ་དེ་ལ་ཕེབས་ཡོད་རེད། སོང་ཙང་མི་མང་གི་ནང་ལོགས་ནས་ཡ་བཀའ་འདྲི་གནང་བསྡད་ཡ་གཅིག་ལ་ཡ། ཨ་ནི་ཨ་རི་སྐུ་ཚབ་ཕེབས་པའི་སྐབས་ལ་གཞུང་འབྲེལ་གྱི་མཛད་སྒོ་དེ་ཞེ་པོ་ཅིག་གྲ་རྒྱས་པོ་གནང་སོང་། ཨ་ནི་སུད་སི་གི་འདི་ནས་ཕར་ཕེབས་མཁན་སྐུ་རྒྱལ་མ་རྐྱང་ཡིན་པ་ཡིན་དུས། ཨ་ནི་འདི་འདྲའི་གྲ་སྒྲིག་མ་གནང་པ་ཡིན་ན། ཡང་ཅིག་མེད་ན་ཨ་རི་སྟོབས་ཆེན་གྱི་རྒྱལ་ཁབ་རེད་གསུང་སྲོལ་ཡོད་པ་ནང་བཞིན་འདི་གནང་པ་ཡིན་ན། ཡང་ཅིག་མེད་ན་ ས་ཡ་23་གནང་གི་ཡོད་པ་སོང་ཙང་འདིའི་རྒྱུ་མཚན་ལ་བལྟས་པ་ཡིན་པ་ཡིན་ན་ཞེས་བྱས་བཀའ་འདྲི་གནང་གི་འདུག་སོང་ཙང་ངས་འདི་འཛིན་སྐྱོང་བཀའ་ཤག་གི་ངོ་ཚབ་མཚོན་བྱས་ཞུ་ཐུབ་ཡ་མེད་པ་ཡིན་དུས་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་བཀའ་འདྲི་འདི་ཕུལ་ཆོག་པ་བྱས་ཞེས་བྱས་ཞུ་ཡ་ཡིན། ཨ་ནི་དེ་རང་རང་མཚམས་བཞག་ཆོག་ཅིག་ཐུགས་རྗེ་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཡིག་ཆ་ཨང་36་པའི་ཐོག་ལ་ཡང་བསམ་ཚུལ་སྙིང་བསྡུས་ཁ་ཤས་ཤིག་ཞུ་ཆོག་པ་བྱེད། གོང་དུ་མང་པོ་ཞིག་གིས་བསྔགས་བརྗོད་གནང་བ་ནང་བཞིན་དེ་རིང་བསྐྱར་ཟློས་མ་དགོས་པའི་ཐོག་ནས། དེ་ནས་དྲིལ་བསྒྲགས་བཀའ་བློན་གྱིས་དབུས་པའི་དེ་ནས་འགོ་ལས་ཚང་མ་ལ་ཡང་བསྔགས་བརྗོད་དང་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་བཤད་ཡིན། ད་ངས་བཤད་ཡ་གཙོ་བོ་འདི་འདི་གི་ཤོག་གྲངས་བཞི་པ་གི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་དང་ཡིག་ཆ་གསོག་འཇོག་ཟེར་ཡ་དེའི་གི་འོག་གི་གསུམ་པ་དེའི་སྐོར་ལ་འབོད་སྐུལ་ཅིག་བྱས་ཡོད། ད་དེ་གཙོ་བོ་དེ་དེ་རེད་ཤག་དབུ་མའི་ལམ་གྱི་གོ་རྟོགས་ཟབ་སྦྱོང་སྤེལ་ཡ་དེའི་སྐོར་དེ་རེད། དེའི་སྐོར་ལ་བཤད་ཡ་གཅིག་ལ། ད་ལྟ་ཡན་ཆོད་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་། བཀུར་འོས་སྤྱི་འཐུས་རིགས་ཏོག་ཙམ་བཞུགས་གནང་རོགས་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ཁ་པར་དེ་ཞུས་པས། ཁ་པར་ཞུས་པས། འོ་ཁ་པར་ད་ལྟ་དཀའ་ངལ་འཕྲད་ཀྱི་མི་འདུག་མི་གི་སྒྲ་ཟིན་ཐུབ་ཀྱི་འདུག་ཟེར་ཞུ་ཡ་ཡིན། འོ་ལགས། རྩོད་གཅོད་བཏང་ཡིན་ལགས། ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་མུ་མཐུད་ནས་གསུང་རོགས་གནང་། ཨོ་དཔལ་ལྡན་ཚོགས་གཙོ་མཆོག་ཁྱེད་ཚོ་ད་གཞུང་གི་སྲིད་བྱུས་དང་། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཆ་ཚང་ཡིན་པའི་ཆ་ནས། དེ་འདྲའི་གི་ཟབ་སྦྱོང་ལན་མང་གནང་བ་དེ་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་བྱས་ལ། ཟབ་སྦྱོང་གནང་དུས་ཙམ་པ་ལ་གནད་འགག་གཅིག་དེ་གསལ་བོ་བྱས་ནས་བཤད་ཐུབ་ན་ཕན་ཐོགས་ཤིག་མེད་འགྲོ་བསམ་བསམ་འདྲ་ཞིག་ང་རང་ལ་མྱོང་ཚོར་ཅིག་ཡོད། དབུ་མའི་ལམ་གྱི་སྲིད་བྱུས་ལ་དེ་ང་རང་ཚོ་གི་དགྲ་བོ་རྒྱ་མི་ལ་བྱམས་བརྩེ་དང་མཐུན་གཤིབ་བྱེད་ཐུབ་པ་གཅིག་པུ་མ་ཡིན་པའི་བོད་པ་གི་ནང་ལ་ཡང་དེ་འདྲའི་གི་བསམ་བློ་དགོས་རེད་ད་ཟེར་ནས། དེའི་གི་བསམ་བློ་དེ་ངེས་པར་དུ་དགོས་ཡ་རེད་དེ་ཤག་བསམ་བསམ་ཞིག་ཚོར་སོང་། ད་མི་མང་པོ་ཞིག་གིས་ན་ནིང་འོས་བསྡུ་ཆེན་མོ་གི་རྙོག་དྲ་དེ་ཛ་དྲག་པོ་ཡིན་པ་གསུང་མཁན་མང་པོ་བྱུང་རེད། ཡིན་ན་ང་རང་གི་ལྟ་ཚུལ་བྱས་ན་དེ་ཚོ་ཡང་གི་གཙོ་བོ་འདྲ་དེ་དབུ་མའི་ལམ་གྱི་སྲིད་བྱུས་ཤར་བསྐྱོད་བྱེད་མཁན་རྣམ་པ་ཚང་མ་མགོ་དང་དབུ་འོག་དང་མཇུག་ཡོངས་སུ་རྫོགས་པ་གི་རྩོད་རྙོག་འདྲ་བོ་ཞིག་རེད་འདུག་བསམ་བསམ་གྱི་ཚོར་བ་བྱུང་། བྱས་ཙང་དེ་འདྲ་ཡིན་དུས། ཨང་དང་པོ་ང་རང་ཚོ་གི་རྒྱ་མི་ང་ཚོའི་དགྲ་བོ་ལ་ཡིད་ཆེས་སླེབས་ཐུབ་པ་ཞིག་བཟོ་དགོས་དེ་ད་གནད་འགག་ཆེ་ཤོས་རེད་དེ། དེ་དང་ཆབས་ཅིག་ཏུ་ནང་ལོགས་ལ་ཡང་ཡིད་ཆེས་སླེབས་ཐུབ་ཡག་གི་དེ་འདྲའི་གི་ཅིག་བྱེད་ཡག་འདྲ་ཡོད་ན་ཟབ་སྦྱོང་ངེས་པར་དུ་གནང་དགོས་ས་རེད། དེ་མ་ཐུབ་པ་ཡིན་ན། ད་དཀའ་ལས་ཁག་པོ་ག་འདྲ་འདྲ་ཞིག་ཆགས་འགྲོ་གི་ཡོད་འགྲོ་མེད་འགྲོ་བཤད་ཚོད་དེ་ཐུག་གི་མི་འདུག་སྟེ། ང་རང་ལ་དེ་སེམས་འཚབ་ཅིག་ཡོད། བྱས་ཙང་དེ་འདྲ་ཡིན་དུས་གནད་འགག་དེའི་ཐོག་ལ་མ་འོངས་པ་ལ་དགོངས་པ་ཞིག་བཞེས་རོགས་གནང་། གང་ལྟར་ང་རང་ཚོ་གི་བོད་ཀྱི་ཡུལ་ལྗོངས་ས་ཆ་ཡོངས་སུ་རྫོགས་པ་བཙན་འཕྲོག་བྱས། བོད་མི་རིགས་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་། ད་ལྟའི་དུས་ཚོད་ལ་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་བོད་མིའི་སྒྲིག་འཛུགས་དང་དེ་ཚོ་ལ་ཚད་ལས་བརྒལ་བའི་གི་སྐྱོན་བརྗོད་མང་པོ་ཞེ་ཅིག་བྱེད་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། དེ་ཚོ་གི་མཉམ་དུ་མ་འོངས་པ་ང་ཚོ་བསྡད་ཐུབ་ཡག་གི་བསམ་བློ་འཁོར་ཐུབ་ཡག་གི་དེ་འདྲའི་གི་ཟབ་སྦྱོང་ཅིག་སྤྲད་ཡག་ཡོད་ན། ང་རང་ཚོ་བོད་པ་ནང་ལ་ཡང་དེ་འདྲའི་ཕན་ཚུན་གྱི་བསྟུན་ཞིབ་བྱེད་ཐུབ་ཡག་གི་དེ་འདྲའི་གི་ཟབ་སྦྱོང་འདྲ་སྤྲད་ཡག་ཡོད་ན། ཡིན་གཅིག་མིན་གཅིག་གི་གནད་འགག་ཆེན་པོ་རེད་འདུག་ཟེར་ནས་དེ་ཅིག་བཤད་ཡིན། ད་ག་ནང་བཞིན་གྱི་ད་དོན་གཅོད་ཁག་གི་ལས་བསྡོམས་དང་འབྲེལ་བ་ཡོད་པ་གི་ནང་ནས། ད་ཤོག་གྲངས་དགུ་པ་ནང་ལ་སྐུ་ཚབ་དོན་གཅོད་ཁག་གི་ལས་བསྡོམས་སྙིང་བསྡུས་དེ་རེད། དེའི་གི་དོན་ཚན་དང་པོ་དེ། ཕྱི་རྒྱལ་དོན་གཅོད་ཁག་གིས་ད་འབྲེལ་ཡོད་ཀྱི་ས་གནས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བ་དང་འབྲེལ་བ་ཡོད་ཀྱི་པོ་ཐོག་ནས་ཕྱག་ལས་གནང་པ་ཞིག་འཁོད་བསྡད་ཤག་ཞེ་དྲག་གལ་ཆེན་པོ་རེད། ཚང་མ་ལ་བསྔགས་བརྗོད་བྱས་ཡིན། ད་ག་ནང་བཞིན་གྱི་གཉིས་པ་དེ། ད་གལ་ཆེ་གཉིས་པ་འདྲ་དེ། མཆོད་འབུལ་སྨོན་ལམ་བྱེད་ཡག་གི་སྐོར་དེ་རེད་འདུག་དེ་ངས་ཡི་གེ་ཚང་མ་དེ་སྐྱོར་དགོས་ཡག་གི་ཆགས་མི་འདུག་དེ་ཡིན་ན་ཡང་ང་རང་གི་ལྟ་ཚུལ་འདྲ་བོ་ཞིག་ལ། ཕྱི་རྒྱལ་དོན་གཅོད་ཁག་དེ་བཙུགས་ནས་ང་རང་ཚོའི་རེ་བ་ངོ་མ་དེ་དམིགས་ཡུལ་ངོ་མ་དེ། མཆོད་འབུལ་སྨོན་ལམ་བྱས་གཅིག་པོ་རང་ཡིན་གྱི་རེད་བསམ་མ་སོང་། ག་རེ་བྱས་ན་ལ་དེ་གཅིག་པོ་བྱས་ནས་བསྡད་ཡོད་རེད་དེ་བསམ་མིན་དེ། གལ་གནད་ཆེ་ཤོས་གཉིས་པ་འདྲ་དེ། མཆོད་འབུལ་སྨོན་ལམ་ཙམ་ཞིག་ཨ་ཡིན་ན་ང་རང་སེམས་ལ་དེ་མ་ཡིན་པའི་གི་དེའི་གི་ལས་བསྡོམས་ཆ་ཚང་གི་ད་སྙིང་བསྡུས་དེ་མ་གཏོགས་རྒྱས་པ་ལ་ལྟ་ཡ་རག་ཡོད་མ་རེད། དེ་ནས་ཅི་དེ་ཆབ་སྲིད་ཀྱི་ལས་འགུལ་གལ་ཆེན་པོ་འདྲ་བོ་ཅིག་བྱས་ཡོད་ས་རེད་བསམ་བསམ་འདྲ་ཅིག་དོན་གཅོད་ཁག་གཅིག་གཉིས་ཤིག་མ་གཏོགས་ཞེ་པོ་ཅིག་གལ་མཇལ་ཡ་མི་འདུག་བྱས་ཙང་། གལ་སྲིད་ང་ཚོ་གི་མཆོད་འབུལ་སྨོན་ལམ་ཙམ་དེ་གལ་ཆེན་པོ་བརྩི་གི་ཡོད་ན། དེ་ཅིག་བླ་མ་གྲྭ་པ་དགེ་བཤེས་མཁན་པོ། དེ་འདྲ་ཞིག་བཏང་ན་ཡང་ཕལ་ཆེར་དེ་ལས་ལྷག་ཙམ་ཡོང་སྲིད་པ་རེད། བྱས་ཙང་དེ་འདྲ་ཡིན་དུས། ཕྱི་རྒྱལ་དོན་གཅོད་ཁག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ང་ཚོའི་ངོས་ནས་འགྲོ་སོང་ཧ་ཅང་གི་ཆེན་པོ་ཞིག་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གི་གནས་བབ་དང་། བསམ་བློ་དང་དེ་ཚོ་ཚང་མ་གི་ཐོག་ནས། གལ་ཆེ་ཤོས་གཉིས་པ་དེ་མཆོད་འབུལ་སྨོན་ལམ་ཆགས་ཀྱི་ཡོད་ཀྱི་མ་རེད་བསམ་བསམ་ཅིག་གི་གནས་སྟངས་ཡོད། དེ་ང་ལ་ཆོས་ལ་དད་པ་མེད་པའི་སྐད་ཆ་རྩ་བ་ཉིད་ནས་མིན་ཏེ། ཕྱི་རྒྱལ་དོན་གཅོད་ཁག་གི་གལ་གནད་ཀྱི་ཆ་ནས་དེ་འདྲ་ཞིག་ཆགས་ཡོད་ཀྱི་མ་རེད་བསམ་བསམ་ཚོར་སྣང་བྱུང་། དེ་གཅིག་བཤད་ཡག་འདོད་པ་བྱུང་། ད་ག་ནང་བཞིན་གྱི། ད་ང་རང་ཚོ་རྒྱ་གར་གྱི་ནང་ལ་མི་སེར་གྱི་ལག་ཁྱེར་བཟོ་ཡ་དེ་དེ་འདྲའི་མང་པོ་ཅིག་བྱུང་རེད་ཟེར་གྱི་རེད། ད་དེ་སྐོར་ཞིབ་ཕྲ་བཤད་དགོས་གལ་མི་འདུག་སྟེ། ཕྱི་རྒྱལ་དོན་གཅོད་རྣམ་པ་གིས་ཆབ་སྲིད་ཀྱི་ཕྱག་ལས་གནད་འགག་ཆེན་པོ་དེ་ཚོ་གནང་དགོས་པ་རེད་དེ། སྐབས་མཚམས་སྐབས་མཚམས་མྱོང་ཚོར་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཙན་བྱོལ་བོད་གཞུང་གི་ངོས་ནས་ཕྱི་རྒྱལ་ཁག་ལ་དོན་གཅོད་བཏང་བཞག་པ་རྣམ་པ་གིས་ཨང་དང་པོ་དེ་ཁོང་རྣམ་པ་ཕ་གི་ནས་ཅིག་མི་སེར་དང་དང་པོ་དེ་འདྲའི་གི་གནས་སྟངས་དེ་བརྩོན་འདོན་བྱེད་བསྡད་ཀྱི་ཡོད་པ་གི་ཚོར་སྣང་ཞིག་ཡོད། དེ་ད་ལྟ་གཅིག་པུ་གྲོས་ཚོགས་ནང་བཤད་བཞག་པ་ཅིག་མིན། སྔོན་མ་ནས་དེ་འདྲ་ཞུས་མྱོང་། བར་ལམ་ང་ཚོའི་གྲོས་ཚོགས་སྔོན་རྩིས་ནང་ལོགས་ལ། ད་ཕྱི་རྒྱལ་གྱི་མི་དེ་ཚོ་རྒྱ་གར་ལ་ཡོང་ནས་ཕྱག་ལས་གནང་ཆོག་ཡག་གི་འགྲོ་སོང་ཚང་མ་བོད་མི་སྒྲིག་འཛུགས་ལ་བཀའ་འཁྲོལ་བྱས་བསྡད་པ་དེ་འདྲ་མང་པོ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ད་རྒྱ་གར་ནང་ལོགས་ལ་དེ་འདྲའི་གི་གནས་སྟངས་ཤིག་བཤད་དགོས་རེད་དེ། དོན་གཅོད་རྣམ་པ་གི་ཕྱག་ལས་གཙོ་བོ་དེ་དེ་ཚོ་བྲིས་འདི་རེད་བསམ་གི་མེད། ང་རང་ངོས་ནས་དེ་འདྲའི་ཆ་ཚང་གི་དེ་འདྲའི་བཤད་ཡོད་རེད་རྩ་བ་ཉིད་ནས་བཤད་གི་མེད་དེ། དེ་འདྲའི་བྱེད་མཁན་ག་ལ་གང་འཚམ་ཞིག་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ནས་ཀྱང་ང་ཚོས་བྱེད་དགོས་ཡ་སྐབས་སུ་བབ་པ་ཛ་དྲག་པོ་གི་གནས་སྟངས་དེ་ཚོ་ཡོད་པ་དེ་ཤེས་པའི་ཐོག་ནས། མཁྱེན་པའི་ཐོག་ནས། དྲན་པའི་ཐོག་ནས། ད་ཡིན་གཅིག་མིན་གཅིག་གི་ཕྱག་ལས་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་གལ་གནད་ཆེ་ཆུང་བརྩི་སྟངས་འདྲ་བོ་གི་ཐོག་ནས་དགོངས་པ་བཞེས་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བསམ། ད་འདི་གི་སྙིང་བསྡུས་ཡིན་ཙང་སྙིང་བསྡུས་རང་རེད། ད་དེ་ཡིན་དུས་ཆ་ཚང་ད་སྐད་ཆ་ཡོད་མ་རེད་དེ། ཡིན་ན་འདི་གི་ནང་ལ་བལྟས་ཡོང་ན། དོན་གཅོད་བཞི་པ་དེ་གི་ནང་ནས་ད་ཁག་ཅིག་མ་གཏོགས་ཞེ་པོ་ཅིག་གི་དེ་འདྲའི་གནད་འགག་ཆེ་འདྲ་དེ་གས་གནང་ཨ་ཡོད་ན་བསམ་བསམ་གི། གང་ལྟར་དེ་ནང་སྙིང་བསྡུས་ད་གནད་འགག་ཆེ་དེ་སྙིང་བསྡུས་ཡིན་ན་གནད་འགག་ཆེ་དེ་ཁོ་དགོས་རོགས་བྱས་ཙང་དེ་འདྲའི་གི་མྱོང་ཚོར་བྱུང་སོང་། དེ་འདྲ་ཡིན་དུས་མ་འོངས་པ་ལ། དེའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱིས་གསལ་བོ་བྱས་ནས་ཅིག་གནང་དགོས་དེ་གལ་ཆེན་པོ་ཡིན་ས་རེད། ལོ་ཁ་ཤས་ཀྱི་ད་སྔོན་ལ་ད་ལོ་སྔོན་མ་རེད། ཁ་ཤས་ཟེར་ན། ཕྱི་རྒྱལ་དོན་གཅོད་ལ་དེ་འདྲའི་དང་དེའི་སྐབས་ལ་འགེངས་ཤོག་རྒྱག་སྟངས་དེ་ཚོ་སྐྱབས་བཅོལ་བྱེད་ཡ་རང་གིས་དེ་འདྲ་བྱས་ནས་བཏང་ནས་རྒྱུན་རིང་པོ་ཞིག་ལ་མཐོང་མཆན་མ་ཐོབ་པའི་གནས་སྟངས་དེ་འདྲ་བྱུང་རེད་ཟེར་ཡ་གོ་ཡ་ཡོད་རེད། ད་དེ་ཚོ་ལན་གྱི་དམིགས་བསལ་དགོས་ཀྱི་མེད་དེ། བསམ་བློ་གི་གནས་བབ་ཁོ་རང་དེ་འདྲའི་ཞིག་གི་ཁྱེར་ནས། འགྲོ་བསྡད་པའི་སྐབས་ལ་དེ་ནི་ང་ཚོ་ཛ་དྲག་པའི་གི་དུས་ཚོད་ཀྱི་ལས་ཀ་དེ་ཚོ་གནང་ཐུབ་དང་མི་ཐུབ་ཀྱི་ཐོག་ནས་སེམས་འཚབ་ཡོང་དགོས་ཡ་མང་པོ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཙམ་པ་དེ་ཚོ་སྒང་ལ་དགོངས་བཞེས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་བཀའ་བློན་ཚབ་བྱས་ཞུས་ཆོག་ཅེས་ཞུས་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ཚ་དབང་བུ་ཁྲིད་དང་འབྲེལ་བའི་ཐོག་ནས་གསུང་ཕྱོགས་ནོར་མི་འདུག་གསན་ཕྱོགས་རང་ནོར་བཞག་ཅེས་ཞུ་ཡ་ཡིན། དེ་ཡིན་པ་ཡིན་ནའི་ཡང་འདི་སུ་དོ་བདག་གང་ཟག་སུ་ཡིན་པའི་རྙོག་དྲ་ཆེན་པོ་ཞིག་ཡིན་ས་རེད། བཀའ་སྤྱི་བར་ལ་གཅིག་གནས་ཚུལ་གོ་ནོར་སྤེལ་ཐུབ་མཁན་གྱི་མི་སྣ་ཅིག་ཡིན་པ་ཡིན་ན་རྙོག་དྲ་ཆེན་པོ་ཞིག་རེད་ཤག་ད་འདི་ད་ལྟའི་ཆ་ལ་ང་ཚོའི་དྲིལ་བསྒྲགས་ལས་ཁུངས་ཀྱི་ཀམ་པུ་ཊར་སྡེ་ཚན་ཐོག་ནས་ཞིབ་འཇུག་བྱེད་བྱས་ངོ་འཕྲོད་ཡ་དེ་ད་ལྟ་ཁོ་རང་ཚོ་འབད་བརྩོན་གནང་དང་གནང་བཞིན་པ་རེད་ཤག་འདི་ཐོག་ལ་ང་ཚོས་ག་རེ་བྱེད་ཡ་དོ། བསྐྱར་དུ་ཨ་ནི་འབད་བརྩོན་གནང་ཡ་དེ་ཐབས་ཤེས་དེ་བྱེད་ཀྱི་ཡིན་ཞེས་ཞུ་ཡ་ལགས། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ཨི་ཊ་ལི་ལ་ཨའི་སི་དཀའ་ངལ་འཕྲད་པ་འདི་སེལ་བ་ལ། ཨ་ནི་བསྔགས་བརྗོད་ཐུགས་རྗེ་ཆེ་ཞུས་པ་ཐུགས་རྗེ་གནང་ཞུ་ཡ་དང་། ད་ནི་སུའི་ཌེན་ལ་ཡང་དཀའ་ངལ་ཞིག་འཕྲད་ཀྱི་ཡོད་པའི་སྐོར་ནས་གསུངས་སོང་། གཞི་རྩའི། གསལ་བསྒྲགས་ཟེར་ནའི་རེད། འདི་བྱས་ཚར་བའི་རྗེས་སུ་ང་ཚོ་དྲིལ་བསྒྲགས་ལས་ཁུངས་ལས་བྱེད་གཅིག་དང་། ཨ་ནི་ཉི་མ་ལྷ་མོ་ལགས་ཁོ་རང་སུའི་ཌེན་ཕེབས་པའི་སྐབས་ལ་དཀའ་ངལ་རང་འཕྲད་མི་འདུག་གཅིག་བྱས་ན་སྤྱི་ཟླ་11་ལ་འདི་སྲིད་སྐྱོང་རང་ཕ་གིར་འགྲོ་ཡག་གི་འཆར་གཞི་ཅིག་ཡོད། འདི་འགྲུབ་པ་ཡིན་པ་ཡིན་ན་ཨ་ནི་ཡང་ཞིབ་འཇུག་བྱས་བྱས་ཨ་ནི་གནས་སྟངས་ག་རེ་ཡོད་མེད་འདིའི་ཐོག་ལ་ཨ་ནི་འབྲེལ་ཡོད་ལས་ཁུངས་ཕྱོགས་ལ་བཅར་ནས་ཞུ་ཡ་ཡིན་པ་ཡིན་ནའི་ཡང་ཞུ་དགོས་བྱུང་བ་ཡིན་ནའི་ཡང་ཞུ་ཆོག་ཞེས་ཞུ་ཡ་ཡིན། ཨ་ནི་རྡོག་ལམ་དང་འབྲེལ་བའི་ཐོག་ནས་ཨ་ནི་མུ་ལམ་སིང་ཡ་དབ་མཆོག་རེད། ད་ག་ནང་བཞིན་ན་རེན་དྲ་ཡ་དབ་རེད། ཇ་དབ་རེད། དེ་ད་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་རྒྱ་གར་གྲོས་ཚོགས་ནང་ལ་གླེང་སློང་བྱས་ཡོད་རེད། རྒྱ་གར་སྤྱི་ཡོངས་ནང་ལ་གླེང་སློང་བྱས་རྗེས་བོད་དོན་སྐོར་ནས་ཁྱབ་སྤེལ་ཆེན་པོ། དེ་ནས་ད་སྙིང་དོན་འདི་རེད་ཤག་ག་སོ་བར་རྒྱལ་སྤྱིའི་ཐོག་ནས་གོ་རྟོགས་ཆེ་སྤེལ་དགོས་འདུག་ཟེར་ཏན་ཏན་རང་རེད། ད་ལན་ང་ཚོའི་མོ་ཡིན་ཞུས་པ་ལྟར་ཨ་ནི་དོན་གཅོད་ཁག་མ་ཉུང་བ་གཅིག་ནས་ཆབ་སྲིད་ཀྱི་ལས་འགུལ། ཆབ་སྲིད་དང་འབྲེལ་བའི་ལས་འགུལ་དེ་འདྲ་སྤེལ་བཞག་ཡིན་ན་ཡང་ད་ཁོ་ཆབ་སྲིད་དང་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། འདི་ཡོད་དུས་སྐབས་ལ་དོན་གཅོད་ཁག་ཚང་མས་ཀྱི་འགན་འཁྱེར་བྱས་འགྲོ་གི་ཡོད་རེད། ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ནའི་མེག་སི་ཀོ་ཡིན་པ་ཡིན་ནའི་ཡང་ད་ཞུས་ན་ལན་པོ་བཟོ་འདྲ་བོ་ཅིག་མི་འདུག་སྟེ། ཨ་ནི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་བརྙན་འཕྲིན་ནང་ལ། རྒྱལ་ཡོངས་ཀྱི་ཚགས་པར་ནང་ལ། རྒྱལ་ཡོངས་ཀྱི་རླུང་འཕྲིན་ནང་ལ་འདི་གའི་ཚང་མ་ལ་ཐེབས་པ་འདི་འདྲ་བྱུང་བསྡད་ཀྱི་འདུག་གྲོས་ཚོགས་འཐུས་མི་མང་པོ་བཅར་གྱི་ཡོད་རེད། ད་མེག་སི་ཀོ་ཡིན་པ་ཡིན་ནའི་ཡང་གནད་ཡོད་མི་སྣ་དང་མཇལ་འཕྲད་བྱུང་ས་དེ་ང་ཚོ་མིང་འབོད་ཞུ་གི་ཡོད་མ་རེད། དེ་དང་དེ་བཞིན་ཨ་ནི་དོན་གཅོད་ཁག་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་བྱས་འགྲོ་བསྡད་ཀྱི་འདུག་ད་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཨ་ནི་མུ་མཐུད་ནས་འབྲེལ་བ་བཞག་ཡ། ཉི་ཧོང་ལྟ་བུ་ཡིན་པ་ཡིན་ན་ཕལ་ཆེར་གྲོས་ཚོགས་འཐུས་མི་80 གི་གྲངས་ཅིག་གིས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡ། ཨ་ནི་ད་ནང་བཞིན་EU། European Union ནང་ལ་ཡིན་པ་ཡིན་ནའི་ཡང་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡ། དེ་དང་དེ་བཞིན་ཨ་ནི་ཆབ་སྲིད་དང་འབྲེལ་བའི་ཐོག་ནས་དོན་གཅོད་ཁག་ནས་འབད་བརྩོན་གནང་གི་ཡོད་རེད། ད་འདི་ནང་ལ་སྙིང་བསྡུས་རང་ཡིན་དུས་གང་ཚང་མ་འཁོད་ཐུབ་ཡོད་མ་རེད། ད་ལན་ལས་འགུལ་ལོ་ཟེར་བ་ལྟར་ད་གིན་དེ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་སུད་སི་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་པའི་ཐོག་ནས་ལས་འགུལ་སྤེལ་ཡ་ཞུ་གཏུག་ཕུལ་ཡ། ད་ག་ནང་བཞིན་ཨ་ནི་སྒེར་གུང་སེང་ཉི་མ་25ཡོད་པ་ཡིན་ན་ཉི་མ་12བཏང་ཡ། ལོ་གསར་ཡིན་ནའི་ཆོལ་གསུམ་གཅིག་གི་ལོ་གསར་བཏང་ཡ། འདི་གའི་ཚང་མ་དངོས་གནས་རང་ཨ་ནི་མི་མང་ནས་ཡིན་པ་ཡིན་ནའི་ཡང་དེ་ནས་བོད་མི་སྒྲིག་འཛུགས་ནས་རེ་འདུན་ཞུས་པ་ལྟར་ཆ་ཤས་ལེན་བྱས་ལས་འགུལ་སྤེལ་བ་འདི་གས་ལ་ངོས་ལེན་དང་བསྔགས་བརྗོད་ཞུ་ཡ་ཡིན། དེ་དང་དེ་བཞིན་ད་ས་གནས་ཁག་མང་པོ་གཅིག་ནང་ལ་འདི་འདྲའི་ལས་འགུལ་སྤེལ་བྱས་ཆབ་སྲིད་འབྲེལ་བའི་ལས་འགུལ་སྤེལ་བྱས་འགྲོ་བསྡད་ཀྱི་འདུག་ཨ་ནི་འདི་ཐོག་ལ་ནི་བཀའ་ཤག་ནས་ད་ཁ་སང་ཞུས་གྲུབ་པ་ཡིན་ཏེ་མཇུག་མ་ལོ་ཨ་ནི་ཐུགས་རྗེ་ལེགས་འབུལ་ལོ་ཡིན་བྱས་ཡོང་དུས་ཁ་ལ་དེའི་ལས་འགུལ་ལོ་ཆགས་ཡོང་གི་རེད། སྤྱི་ཟླ་3པའི་ཚེས་10འདི་གསུམ་བཅུའི་དུས་དྲན་འདི་2008ནས་ལས་འགུལ་ད་2008ཀྱི་ལས་འགུལ་ཆེན་མོ་ཞེས་ཀྱི་ཡོངས་གྲགས་བཤད་བསྡད་པ་འདི་གིས་ད་མཇུག་མ་ལོ་ལོ་10ཧྲིལ་པོ་འཁོར་འགྲོ་གི་རེད། དེ་ཡིན་དུས་མཇུག་མ་ལོ་གསུམ་བཅུའི་དུས་དྲན་འདི་ལོ་60འཁོར་བ་གཅིག་པོ་མ་རེད། 2008ཀྱི་ད་གསུམ་བཅུའི་དུས་དྲན་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་ལོ་10འཁོར་གྱི་ཡོད་དུས་སྒང་ལ་དམིགས་བསལ་ཆགས་ཡོང་གི་ཡོད་རེད། སྤྱི་ཟླ་3པའི་ཚེས་17། སྤྱི་ཟླ་3པའི་ཚེས་31། ཁ་སང་ངས་ཞུ་ཡ་ལྷག་པ་འདི་སྤྱི་ཟླ་4པའི་ཚེས་1ནས་ཕལ་ཆེར་4 5ཙམ་བར་དུ་ལྡི་ལི་ལ་ཨ་ནི་IIC ནང་ལ་ཨ་ནི་ང་ཚོའི་བོད་པའི་རིག་གཞུང་ཐོག་ནས་ཆོས་ཕྱོགས་ཐོག་ནས་འགྲེམས་སྤེལ་མང་པོ་ཞུ་ཡ། ཨ་ནི་བཀའ་སློབ་གནང་མཁན། བགྲོ་གླེང་གནང་ཡ་འདི་གའི་མང་པོ་ཞིག་བང་སྒྲིག་བསྡད་ཀྱི་ཡོད་རེད། ཚོང་པ་ལྷན་ཚོགས་ནས་ཡིན་པ་ཡིན་ནའི་སྟབས་བསྟུན་པ་ཡིན་པ་ཡིན་ན་ལྡི་ལི་ཧཱཊ་ལ་གཟའ་པ་སངས་སྤེན་པ་ཉི་མ་ཉིན་མོ་ཨ་ནི་ཁོའི་བོད་པའི་གི་དེ་ཚོང་ད་ཁོ་ཚོང་ཚོགས་རང་མ་རེད། ད་ཁོ་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་འགྲེམས་སྤེལ་ཞུ་ཡ་ཡོད་པ་ཡིན་ནའི་ཡང་ཚོང་སྐྱོན་ཡ་ཡོད་པ་ཡིན་ནའི་འདི་གའི་གནང་ཡ་གི་ད་ཁོ་རྒྱ་གར་ནང་ལ་གོ་རྟོགས་ཆེན་པོ་སྤེལ་ཡ། ཨ་ནི་མངའ་སྡེ་30ཚང་མ་ལ་བཅར་ཡ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་གླིང་ཡོངས་ནང་ལ་རྒྱལ་ཁབ་ཚང་མས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་གནས་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བསྡད་འདི་སོང་ཐུགས་རྗེ་ཆེ་ལེགས་འབུལ་དེ་ཡིན་པ་ཡིན་ནའི་ཡང་བྱམས་སྙིང་རྗེ་གཅིག་པོ་མ་རེད། བོད་མི་གི་ཡ་རབས་བཟང་སྤྱོད་གཞི་བཞག་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ག་བཅར་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཐོག་ནས་ལས་འགུལ་ཏན་ཏན་རང་མང་དག་ཅིག་ཡོང་གི་རེད་ཞེས་བྱས་ཞུ་ཡ་དེ་ཡིན། ཨ་ནི་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རེད་ཅིག་བོད་རིགས་བགྲེས་པའི་གི་ཨ་ནི་གཞོན་སྐྱེས་ཚོ་ལ་ནི་རྒྱབ་སྐྱོར་གནང་བ་དེ་ལ་ནི་ག་ཟེར་དགོས་རེད། ང་ཚོ་བཀའ་ཤག་ནས་མཐུན་རྐྱེན་གནང་བཞག་པ་དེ་ལ་ནི་རྒྱབ་སྐྱོར་ཡོད་ཟེར་བ་དེ་ལ་ཡང་ངོས་ལེན་ཞུ་བ་ཡིན། དེ་ནས་འདི་ཀུ་རེ་སྦྱིན་བདག་གཅིག་ནས་བསྔགས་བརྗོད་ཞེ་པོ་ཞིག་གནང་སོང་། དྲིལ་བསྒྲགས་ལས་ཁུངས་སྤྱི་ཡོངས་ལ་ཨ་ནི་བོད་ཀྱི་བརྙན་འཕྲིན་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་སྲིད་བྱུས་ཉམས་ཞིབ་ཁང་འདི་གའི་ཚང་མ་ཏན་ཏན་རང་རེད། ང་ཚོས་འབད་བརྩོན་ཞུ་བསྡད་ཀྱི་ཡོད། སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་པ་ཡིན་ནའི་ཡང་ད་འབུམ་རམས་པ་ལག་ཁྱེར་ཡོད་མཁན་ཁོ་རང་ཚོ་གསུམ་ཕེབས་བསྡད་ཡོད་རེད། ཨ་ནི་མང་བཞི་ལྔ་དྲུག་བྱུང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཉམས་ཞིབ་པ་ཡིན་ཟེར་དུས་སྒང་ལ་འབུམ་རམས་པ་ལག་ཁྱེར་ཡོད་པའི་ཐོག་ཨ་ནི་ཚད་དང་ལྡན་པ་ཉམས་ཞིབ་པ་ཆགས་ཐུབ་ན་ཨ་ནི་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཞིབ་འཇུག་ལྟེ་གནས་ཁང་འདི་གས་སྙོབ་ཐུབ་ཡ་དཔེ་གལ་ཆེན་པོ་རེད་ཤག་ཆོས་ཕྱོགས་ཐོག་ནས་གཅིག་སྙོབ་དགོས་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་གཅིག་སྙོབ་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་ནས་གཅིག་སྙོབ་དགོས་རེད། དེ་དང་དེ་བཞིན་ད་ང་ཚོ་སྲིད་བྱུས་ང་ཚོ་འཛམ་གླིང་ནང་ལ་ཉམས་ཞིབ་ལྟེ་གནས་ཁང་འདི་གས་ལ་སྙོབ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྟེ་གནས་ཁང་འཛམ་གླིང་གཞན་ནང་ལ་ཡིན་པ་ཡིན་ན་ལྟེ་གནས་ཁང་ལ་ཞུགས་པ་འདི་གས་ཨ་ནི་མཇུག་མ་ཆབ་སྲིད་ཚོགས་པ་འབྲེལ་བ་ཡོད་རྒྱུ་འདི་ཨ་ནི་དབང་ཆ་དང་མ་སོང་ཐོབ་པ་ཡིན་ན་འདི་གས་གཞུང་ནང་ཕེབས་དགོས་རེད། གཞུང་ནང་ཡང་ཕམ་པ་བྱས་པ་ཡིན་ན་ཡང་ལྟེ་གནས་ཁང་ལ་ཕེབས་དུས་སྒང་འདི་གའི་ནང་ལ་འབྲེལ་བ་གནང་ཡ་ལས་དབྱིན་ཇི་ལུང་པ་རེད། ཨི་ཊ་ལི་རེད། ཨ་རི་རེད། འདི་གའི་ཚང་མ་ལ་སྙོབ་བྱས་ཨ་ནི་འགྲོ་དང་འགྲོ་མུས་རེད། ཨ་ནི་ཁོ་རང་ཚོ་ཡིན་ནའི་ཕྱག་ལས་ཡག་ཐག་ཆོད་གནང་གི་འདུག་བྱས་བྱས་ཞུ་ཡ་ཡིན། ཨ་ནི་ད་ངས་ཡང་གྲངས་ཀ་ནོར་ཡ་གྲངས་ཀ་དེ་ང་ཚོ་ད་སུ་རེད། གྲོས་ཚོགས་ཀྱི་གྲོས་ཚོགས་ར་བ་ཡིན་དུས་སྒང་ལ་ཡང་གྲངས་ཀ་འདི་ནོར་ན་ཡག་པོ་མི་འདུག་ད་ངས་བོད.asia ཟེར་ཡས་འདི་གཟིགས་མཁན་ད་ལྟ་བར་དུ་ལོ་གཅིག་ནང་གཟིགས་སྐོར་དང་གྲངས་ཀ་འདི་116,000་རེད་ཤག་ད་ངས་ཁྲི་གསུམ་ས་ཡ་གསུམ་ཟེར་ཡས་འདི་འདི་རེད་ཤག་དབྱིན་ཇི་གི་Tibet TV དབྱིན་ཇི་གི་བརྙན་འཕྲིན་འདི་ནང་ལ་ལོ་6་ནང་ལ་YouTube་ནང་བྱུང་བཞག་པ་འདི་ས་ཡ་2་དང་900,000། ཡིན་ནའི་ཡང་ངོ་དེབ་ནི་ད་ཕྱི་ཟླ་11་ནས་མ་གཏོགས་འགོ་བཙུགས་ཡོད་མ་རེད། ངོ་དེབ་ནི་གཟིགས་མཁན་ས་ཡ་3་དང་300,000་བྱུང་ཤག་ད་ལོ་ཟླ་བ་12་ཆ་ཚང་འཁོར་བ་ཡིན་པ་ཡིན་ན་འདི་ཡང་ཁོ་ཚོ་རྟེན་འབྲེལ་དང་སྦྲགས་བྱས་ས་ཡ་6་ལ་ནི་ཡང་གཟིགས་ཐུབ་མཁན་བྱུང་ས་རེད་བསམ་བསམ་བཟོ་འདྲ་ཅིག་རེ་བ་ཞུ་བསྡད་དགོས། འདི་གའི་ཚང་མ་ཡར་རྒྱས་ཀྱི་རྣམ་པ་རེད་ཅེས་ཞུ་ཡ་ཡིན། ཨ་ནི་5་དང་50་ཚོགས་འདུ་ད་ང་ཚོ་ཕྱི་ཟླ་10་པའི་ཟླ་སྔོན་ཚོགས་ཀྱི་ཡོད་རེད། འདི་ནང་ཕྱི་ནས་ཕྱི་རྒྱལ་མི་སྣ་རང་ཕེབས་མཁན་80་མན་ཙམ་ཡོང་གི་ཡོད། ཨ་ནི་ཕྱི་ནས་ཨ་ནི་བོད་རིགས་ད་བཀའ་ཟུར་དུ་གཙོས་པའི་ཨ་ནི་དོན་གཅོད་ང་ཚོ་ལས་བྱེད་འདི་ཚོ་ཡོད་རེད། ཁོ་རང་ཚོ་བརྩིས་པ་ཡིན་ན་40་ཞེ་གྲངས་ཆགས་ཀྱི་ཡོད། དེ་ནས་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་མི་སྣ་འདི་འདྲའི་འཛོམས་བྱས་ད་ང་ཚོ་ལོ་5་ལ་ག་རེ་བྱས་ཡ་རེད། 50་ལ་ག་རེ་བྱས་ཡ་རེད། ད་ལན་གཙོ་བོ་འདི་ཕྱི་ནས་ཡོད་པའི་མཁས་དབང་དང་གནད་ཡོད་མི་སྣ་ཚོ་གི་དགོངས་ཚུལ་ག་རེ་འདུག་ཅིག་རྟོགས་ཐུབ་ན་བསམ་པ་རེད། གང་ཟེར་ན་གཞི་རྩའི་ང་ཚོ་ད་བོད་པའི་ནང་ཁུལ་ལ་ཚོགས་འདུ་མང་པོ་ཞིག་ཚོགས་ཀྱི་ཡོད་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཙོས་པའི་ཨ་ནི་སྤྱི་དོན་ཚོགས་པ་དང་མང་པོ་ཞིག་ཚོགས་ཀྱི་ཡོད་རེད། འདི་ནང་ལ་ང་ཚོ་རིག་པ་སྒྲིམ་བྱས་དགོངས་འཆར་དང་ཨ་ནི་འཆར་གཞི་དང་ལས་འཆར་མང་པོ་ཞིག་ཐོན་ཡོང་གི་ཡོད་རེད། འདི་གའི་ཚང་མ་ད་ལེགས་པའི་རང་བཞིན་རེད་དེ། ཨ་ནི་ཕྱིའི་མཁས་པ་འདི་འདྲས་བོད་དོན་ལ་རྒྱབ་སྐྱོར་ཡོད་མཁན། བརྩེ་སེམས་ཡོད་མཁན་ཡིན་ན་ཡང་བོད་དོན་སྐོར་ནས་དུས་རྟག་ཏུ་ཕྱག་ལས་མ་གནང་མཁན་དེ་འདྲས་ཡོད་རེད། དེ་འདྲས་ཡོད་པ་ཁོ་རང་ཚོ་དགོངས་ཚུལ་ཞིག་རྟོགས་ཐུབ་པ་ཡིན་པ་ཡིན་ན་དེའི་ནང་ནས་ཏན་ཏན་རང་ཐུགས་ཕན་གསོས་པ། གནད་ལ་འཁེལ་བའི་གི་ཨ་ནི་ཡང་ཐབས་ཇུས་ཟེར་ནའི་རེད། ལས་འཆར་དེ་ཐོན་གྱི་རེད་བསམ་པའི་རེ་བ་ཞུ་གི་ཡོད། ཐོན་དང་མ་ཐོན་རིམ་པས་གཟིགས་ཡ་རེད། ང་ཚོས་ཅིག་ཐབས་ལམ་འདི་མ་བཟུང་ནས་གསར་པ་བྱས་བཞག་པ་ཅིག་རེད། འདི་ཚོགས་པའི་སྐབས་ལ་ནི། འདི་དུས་སྐབས་ལ་མ་གཞི་དབུ་འབྱེད་མཛད་སྒོ་ལ་ནི་རྒྱུན་ལས་རྣམ་པ་ཡང་ཕེབས་ཀྱི་ཡོད་རེད་ལ། ཚོགས་འདུ་ནང་ག་རེ་བྱུང་བ་ཆ་ཚང་ང་ཚོས་བརྙན་འཕྲིན་བརྒྱུད་ནས་གསལ་བསྒྲགས་བྱེད་ཡ་དང་གསར་འགྱུར་བརྒྱུད་ལམ་ཁག་ནས་གསལ་བསྒྲགས་བྱེད་ཡ་མ་རེད། ད་ལན་དེ་གང་ཟེར་ན་གནད་ཡོད་མི་སྣ་མང་པོ་ཞིག་ཕེབས་དུས་སྒང་ལ་ད་ལན་དགོངས་པ་ག་རེ་གསུང་ཡ་ཡོད་པ་ཡིན་ན་ཡང་དེ་ག་ཚོད་ཐེ་ཚོམ་མེད་པའི་ཐོག་ནས་གསུང་རོགས་གནང་། དེ་ང་ཚོ་བརྙན་འཕྲིན་ནང་ཡང་སྟོན་གྱི་མེད། གསར་འགྱུར་ལ་ཡང་སྟོན་གྱི་མེད། ཁ་ཞེ་གཉིས་མེད་ཀྱི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་གསུང་རོགས་གནང་བྱས་བྱས་ང་ཚོའི་གི་ད་ག་སྡིངས་ཆ་དེ་བསྐྲུན་ཡ་རེད། དེ་འདྲས་བསྐྲུན་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ལ་ཏན་ཏན་རང་ཨ་ནི་ཕན་ཐོགས་པའི་གི་དགོངས་ཚུལ་དེ་འདྲས་ཡོང་ཡ་གི་རེ་བ་ཞུ་གི་ཡོད་ཞེས་བྱས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་པེ་རིས་ལ་ཕེབས་པའི་སྐབས་ལ་ཨ་ནི་གོང་ས་མཆོག་མཚན་སྨད་ཞུ་མཁན་ཡོང་གི་འདུག་ཞེས་བྱས་གསུངས་སོང་། ཏན་ཏན་རང་བཞིན་གྱི་བློ་ཕམ་གྱི་གནས་ཚུལ་རེད། འདི་ཡིན་དུས་གོང་ས་མཆོག་ལ་མཚན་སྨད་སུ་འདྲ་ཅིག་ཞུས་པ་ཡིན་པ་ཡིན་ན་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་འདི་བཀའ་ཤག་དང་ཨ་ནི་མཛད་གཙོ་རྣམ་པ་ཚང་མའི་འགན་རེད། མཐའ་གཅིག་ཏུ་དེ་སྔ་ཡང་ངོ་རྒོལ་བྱེད་ཀྱི་ཡོད་ལ། ད་རིང་གྲོས་ཚོགས་ར་བ་འདི་བརྒྱུད་བྱས་མཚན་སྨད་ཞུ་མཁན་སུ་ཡོད་པ་ཡིན་ནའི་རྩ་བ་ནས་མོས་མཐུན་མེད། དམིགས་བསལ་བོད་པའི་ནང་ལ་ཡིན་པ་ཡིན་ན་རྩ་བ་ནས་ལས་རྒྱུ་འབྲས་མ་བརྩི་མཁན། བཀའ་དྲིན་བསམ་མ་ཤེས་མཁན། ད་དྲང་པོ་ཞུས་ན་ཞབས་འདྲེན་ཞུ་མཁན། ཁ་སང་ཨོ་སི་ཀྲེ་ལི་ཡ་འགྲོ་བའི་སྐབས་ལ་ཞུས་པ་ཡིན། ཆབ་སྲིད་བཙོན་ཟུར་བྱས་བྱས་ཕ་གིར་ཕེབས་མཁན་ཚོ་གཞི་རྩའི་བོད་མི་སྒྲིག་འཛུགས་ནས་ཨོ་སི་ཀྲེ་ལི་ཡ་བཏང་ཡ་འདི་གས་ཆབ་སྲིད་བཙོན་ཟུར་ཆེད་དུ་ཨོ་སི་ཀྲེ་ལི་ཡའི་ཐོབ་ཐང་གནང་བཞག་མ་རེད། བོད་མི་སྤྱི་ཡོངས་ཐོག་གནང་བཞག་པ་ཅིག་རེད། ཡིན་ནའི་བཀའ་ཤག་གིས་དམིགས་བསལ་ཆབ་སྲིད་བཙོན་ཟུར་གལ་ཆེན་པོ་ཞེ་དྲག་ཡིན། ཁྱེད་རང་ཚོ་ལ་ཐོབ་ཐང་དམིགས་བསལ་རག་ཞུ་གནང་གི་ཡིན་ཞེས་བྱས་ཕུལ་བཞག་པ་འདི་གནང་བྱས་རྣམ་པ་ཚོ་ཕ་གིར་ཕེབས་ཚར་བའི་གཞུག་ལ་རྒྱ་མི་གཞུང་ཚབ་ལ་ལག་འབྲེལ་བྱེད་ཡག་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་འདུག་ཧ་ལས་པའི་ཐབས་སྐྱོ་པོ་རེད། ཞབས་འདྲེན་རེད་ཞུ་ཡིན། ད་རིང་འདི་ཚོགས་འདུ་ཡོད་མཁན་ཚོ་ཡོད་པ་ཡིན་ན་ཡག་པོ་གསན་རོགས་གནང་། མེད་ན་འདི་ལ་ཡིན་གཅིག་མིན་གཅིག་ལན་འཕྲོད་པ་བྱེད་རོགས་གྱིས། ང་ཚོས་དམིགས་བསལ་གྱི་ཕར་དང་དམིགས་བསལ་བོད་མི་སྤྱི་ཡོངས་ཀྱིས་གོང་ས་མཆོག་མཚན་སྨད་ཞུས་པ་ཡིན་པ་ཡིན་ན་ཏན་ཏན་རང་བཞིན་གྱི་བློ་ཕམ་ཅིག་ཡོང་གི་རེད། ཆབ་སྲིད་བཙོན་ཟུར་གྱིས་རྒྱ་མིའི་གཞུང་ཚབ་དང་ལག་འབྲེལ་བྱས་མཚན་སྨད་ཞུ་མཁན་དེ་འདྲ་བྱུང་བ་ཡིན་ན་འདི་ལས་ཆེ་བློ་ཕམ་ཡོང་གི་འདུག་གང་ཆབ་སྲིད་བཙོན་ཟུར་སུ་རེད་ཟེར་ན་བོད་རྩ་དོན་ཆེད་དུ་བློས་བཏང་བྱས་སྐུ་ལས་སྐྱོན་མཁན་ཡིན་ཟེར་གྱི་ཡོད་རེད། ཁྱེད་རང་ཚོ་གལ་ཆེན་པོ་ཡིན་བྱས་བྱས་བོད་མི་སྒྲིག་འཛུགས་ཀྱིས་བདག་པོ་རྒྱག་གི་ཡོད་རེད། གལ་ཆེན་པོ་ཡིན་བྱས་ཨོ་སི་ཀྲེ་ལི་ཡའི་གཞུང་ལ་བདག་པོ་སྐྱོན་རོགས་གནང་བྱས་བྱས་ཕར་བཏང་ཚར་བའི་གཞུག་གུ་ལ་འདི་འདྲའི་གནང་བ་ཡིན་པ་ནི་རྩ་བ་ཉིད་འགྲིག་མ་རེད། ཞབས་འདྲེན་རེད། བྱས་བྱས་དེ་དུས་སྐབས་ལ་ཞུས་པ་ཡིན། ད་རིང་གྲོས་ཚོགས་ར་བ་འདི་བརྒྱུད་བྱས་འདི་འདྲའི་སུ་འདྲ་ཅིག་ཡོད་པ་ཡིན་ནའི་ཡང་ད་རིང་ཞུ་གི་ཡོད། གང་ཟེར་ན། ཆོས་ཕྱོགས་ཕར་གཡུག་ཞོག་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཁོང་ལས་ལྷག་སྐུ་ལས་སྐྱོན་མཁན་སུ་ཡོད་རེད། ང་ཚང་མ་མགོ་འཁྱག་ཅིག་འཛམ་གླིང་འགྲོ་ཐུབ་ཡ་དེ་ཁོང་ལས་ལྷག་མེད་པ། ད་ག་རང་བྱས་བྱས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲ་བྱས་ན་རྩ་བ་ནས་འགྲིག་མ་རེད་བྱས་བྱས་ངས་དེ་སྔ་ཡང་ཞུ་མྱོང་ཡོད་ལ། ང་ཡིན་པ་ཡིན་ན་དུས་རྟག་ཏུ་དམ་བཅའ་བརྩིས་བསྡད་ཡོད། ག་དུས་ཡིན་ན་གོང་ས་མཆོག་མཇལ་བའི་སྐབས་ལ་ཅིག་གཏམ་བཟང་ཅིག་གནས་ཚུལ་བཟང་པོ་ཅིག་ང་ཚོ་ག་ཚོད་བཀའ་གནང་བཞག་པ་འདི་གས་འདི་གས་གནང་བཞག་པ་འདི་གས་འདི་གས་འགྲུབ་སོང་ཞེས་བྱས་འདི་འདྲས་ཅིག་ཞུ་ཐུབ་ན་བསམ་པའི་ཐོག་ནས་ག་དུས་ཡིན་ནའི་དཀའ་ལས་བརྒྱབ་བྱས་བསྡད་བཞག་མཁན་གྱི་མི་གཅིག་ཡིན། ད་ལས་མ་གཞི་ད་ཚང་མས་མཇལ་ཡོད་རེད་ལ། ད་ལྟ་གནམ་གྲུ་ཐང་ལ་གོང་ས་མཆོག་མཇལ་བའི་སྐབས་ལ་ཚོགས་གཙོ་ང་གཉིས་ཕ་གིར་མཇལ་བའི་སྐབས་ལ་ད་ལས་སྐུ་ཐང་ད་ལས་ག་འདྲས་བྱུང་སོང་ཞེས་པའི་སྐབས་ལ་ནི་ཏོག་ཙམ་སྐུ་ཐང་ཆད་སོང་གསུང་གི་འདུག་ཁ་སང་ལ་དྭགས་ནང་བཞིན་བྱས་བྱས་ཡང་ད་རྦད་ཆད་སོང་དང་སོང་ཡང་གསུང་གི་མི་འདུག་འདི་ང་གཞི་རྩ་སྐུ་ཐང་ཆད་པ་འདི་ལ་རང་བཞིན་གྱི་སེམས་འཚབ་ཡོད་དེ། ཁ་སང་ནང་བཞིན་ད་རྦད་ཆད་ཀྱི་འདུག་ད་བྱས་བྱས་མ་གསུང་དུས་སྒང་ལ་ཕྱོགས་གཅིག་ནས་ཡང་ཁ་སང་ལས་ལྷག་བློ་བདེ་པོ་རུ་བྱུང་སོང་། དེ་ངས་ཅིག་ཞུ་བཞག་ན་ཞེས་བསམས་སོང་། ཨ་ནི་གོང་ས་མཆོག་སྐུ་ངལ་གསོ་དགོས་ཡ། མཛད་རིམ་སྒྲིག་སྟངས་ཐོག་ནས་ཐུགས་སྣང་གནང་དགོས་ཡ། ཁ་སང་བཀུར་འོས་སྤྱི་འཐུས་འདི་མང་པོ་གསུངས་སོང་། ཁ་སང་དིབ་རུ་གྷར་གནམ་གྲུ་དང་འབྲེལ་བའི་ཐོག་ནས་གཞི་རྩའི་ད་འབྲེལ་ཡོད་ཕྱག་གྲོགས་བདེ་སྲུང་བཀའ་བློན་གསུངས་ཚར་སོང་སྟེ། འདི་ངས་རོབ་ཙམ་ཞུས་པ་ཡིན་ན། གོ་ཧ་ཊི་ནས་དིབ་རུ་གྷར་གནམ་གྲུ་ཕེབས་ཡ་དེ་ཕ་གིར་ད་མཐོ་སློབ་ཅིག་ལ་མཛད་རིམ་ཅིག་ཡོད་རེད། ཡིན་དུས་སྐབས་ལ་ཨ་ནི་མངའ་སྡེ་གཞུང་གིས་དམིགས་བསལ་བྱས་བྱས་གནམ་གྲུ་ཡག་ག་ཅིག་ད་ནི་གནམ་གྲུ་ཆུང་ཆུང་རུ་གྲ་སྒྲིག་གནང་བ་རེད། ད་ཁོ་ག་ཚོད་གནམ་གྲུ་དཀྱུས་མ་ཟིན་ནས་འདི་ལ་ཕེབས་པ་ལས་དམིགས་བསལ་གནམ་གྲུ་གོ་སྒྲིག་གནང་བ་རེད། ད་གནང་དུས་སྒང་ལ་ག་དུས་ཡིན་ནའི་ཡང་གནམ་གྲུ་བཏང་མཁན་རེད། གནམ་ཐང་རེད། ད་ག་ནང་བཞིན་ང་ཚོ་འབྲེལ་ཡོད་ལས་ཁུངས་རེད། ཚང་མས་ཀྱི་གནམ་གཤིས་ག་འདྲས་འདུག་དེ་ཞིབ་འཇུག་ཏན་ཏན་བྱེད་དགོས། སྨུག་པོ་མང་པོ་ཡོད་པ་ཡིན་ན་ཆར་པ་རྒྱག་མཁན་ཡོད་པ་གནམ་གྲུ་ཕེབས་རྒྱུ་ཡོད་མ་རེད་བྱས་བྱས་གནམ་གྲུ་བཏང་མཁན་རང་གིས་དང་པོ་འདི་གཟིགས་རེད། འདི་ནས་གནམ་གྲུ་ཐང་གིས་གནམ་གྲུ་མ་ཕེབས་རོགས་བྱེད་གཟིགས་རེད། ཡིན་ནའི་ད་ལས་ད་གློ་བུར་དུ་གནམ་གཤིས་འགྱུར་བ་འགྲོ་བ་ལ་བརྟེན་ནས་འདི་གནམ་གཤིས་ད་རྦད་ཁོ་རང་བརྡབ་ཡ་འདི་ཁ་སང་གནམ་གཤིས་འཁྲུག་པོ་གནམ་གྲུ་འདི་འཁྲུག་པོ་ཞེ་པོ་ཆགས་འདུག་བ། འདིའི་རྐྱེན་གྱིས་གོང་ས་ཐུགས་འཚབ་ཡོང་ཡ་དང་གསུངས་བཞག་པ་འདི་གས་རང་རེད། འདི་མ་གཏོགས་གཅིག་པའི་ཡང་སྡེ་བ་གཅིག་ནས་སྣང་མེད་ཤོར་བཞག་པ་རྩ་ནས་མ་རེད། ནམ་རྒྱུན་འདི་འདྲའི་གནམ་གྲུ་གཅིག་ནས་གཅིག་ལ་མ་ཕེབས་སྔོན་ལ་འབྲེལ་ཡོད་ལས་ཁུངས་དགའ་ལྡན་ཕོ་བྲང་བདེ་སྲུང་ལས་ཁུངས་གནམ་གྲུ་བཏང་མཁན་གནམ་གྲུ་ཕེབས་མཁན་མངའ་སྡེ་གཞུང་ཚང་མ་བཀའ་བསྡུར་གནང་བྱས་གཟབ་གཟབ་སིབ་སིབ་བྱས་ནས་མ་གཏོགས་ཕེབས་ཀྱི་ཡོད་མ་རེད། ད་ལས་འདི་འདྲའི་ཆགས་པ་འདི་མ་འོངས་པ་མ་ཆགས་ཡ་ང་ཚོའི་འགན་ཡོད་རེད་ལ། འདི་འཁྱེར་བྱས་འགྲོ་དང་འགྲོ་འདི་འཁྱེར་བྱས་ཨ་ནི་འབད་བརྩོན་གནང་དང་གནང་མུས་ཡིན། ཨ་ནི་འདི་ནས་འདི་ཡིན་ནས་ཡང་འདི་ནས་ད་ཁོ་འདི་དུས་སྒང་ལ་དངོས་གནས་བཤད་ན་ད་གོ་ཧ་ཊི་ནས་རྟ་དབང་ལ་ཧེ་ལི་ཀོབ་ཊར་ནས་ཕེབས་རེད་དེ། ཡིན་ནས་གོང་ས་མཆོག་ཆིབས་འགྲོ་ནས་ཕེབས་ཡོང་དུས་དང་པོ་སེམས་འཚབ་ཞེ་དྲག་བྱུང་སོང་། ད་སྐུ་ངལ་ཞེ་པོ་ཡོང་གི་རེད་བསམས་སོང་། དེ་ཡིན་ནས་སྟབས་ལེགས་པ་ཅིག་ལ་ད་ས་གནས་ས་ཐོག་ནས་གྲོང་གསེབ་སྟོབས་ནག་འདི་ལ་ད་གོང་ས་མཆོག་མཇལ་མྱོང་མེད་མཁན་དེ་སྔ་མཇལ་མྱོང་ཡོད་པ་ཡིན་ནས་ད་ལས་མཇལ་ཡོང་དུས་སྒང་ལ་གོང་ས་མཆོག་དད་བཀུར་བརྩི་བཀུར་ག་འདྲས་ཡོད་པ་འཛམ་གླིང་ཡོངས་ལ་མཇལ་ཡོད་པ་གི་འགྲེམས་སྤེལ་བྱས་ཡོང་དུས་སྒང་ལ་རང་བཞིན་གྱི་གོང་ས་མཆོག་ཡིན་ནས་རྗེས་སུ་ཐུགས་སྤྲོ་པོ་བྱུང་བྱས་ཞེ་དྲག་ཡག་པོ་བྱུང་སོང་ཨ་རུ་ན་ཅལ། གཅིག་བྱས་ན་མཇུག་མ་ལོ་ཕེབས་ཀྱི་ཡིན་ཞེས་ཞལ་བཞེས་གནང་བཞག་ཡོད་རེད། དང་པོ་དེ་ཐུགས་འཚབ་དེ་བྱུང་ཡོད་རེད། དེ་གང་ཟེར་ན་མི་མང་གི་དད་བཀུར་བརྩི་བཀུར་བྱས་པ་ལ་བརྟེན་ནས་ཕྱོགས་ཡོངས་ནས་ཞེ་དྲག་ཡག་པོ་བྱུང་སོང་བྱས་བྱས་གོང་ས་མཆོག་གསུངས་པར་ཨ་རུ་ན་ཅལ་ལ་ཞེ་དྲག་ཡག་པོ་བྱུང་སོང་བྱས་བྱས་སྙན་སེང་ཞུ་ཡ་དེ་ཡིན། ད་ནང་བཞིན་ད་གིན་བཀུར་འོས་སྤྱི་འཐུས་གཅིག་ནས་ད་གང་ཟེར་དགོས་རེད། དཔལ་ལྡན་སྲིད་སྐྱོང་མཆོག་ཏོག་ཙམ་དབུ་བཞུགས་གནང་རོགས་གནང་། ལགས་སོ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངའི་ངོས་ནས་ལས་རིམ་རྣམ་གཞག་ཞུ་དགོས་པ་དེ། ཨ་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས། ད་ཅི་ངས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་བའི་སྐོར་ལ་ངས་བཀའ་མོལ་ཞུས་པ་ཡིན། ཏན་ཏན་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་བའི་ད་དེ་ཚོ་ སུས་ཞུས་པ་ཡིན་ནའི་ཏག་ཏག་ཞིག་འགྲིག་གི་མ་རེད། དེ་ཡིན་པ་ནི་ད་ཅི་ངས་ཞུ་ཡས་འདི་ཧྥ་རན་སི་གི་འོས་བསྡུ་བརྒྱུད་རིམ་སྐབས་སུ་ཁོ་རང་ཚོ་ཆོས་འགལ་ཚོགས་པ་གིས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས། ཁོ་རང་ཚོ་ཆབ་སྲིད་ཀྱི་དགོས་མཁོ་རྐྱེན་པས་རྒྱ་ནག་གཞུང་ལ་སྤྲེལ་ལད་བྱེད་ཡ་གི་རྐྱེན་པས་དེ་འདྲ་བྱེད་ཀྱི་འདུག་འདི་དང་འདི་འདྲ་བའི་རབ་དང་རིམ་པ་ལུང་པ་གཞན་པ་ལ་ཡོང་མ་སྲིད་པ་མ་རེད། བྱས་ཙང་ས་གནས་ས་ཐོག་གི་ཨ་ནི་ག་ཞུ་དགོས་རེད། ང་རང་ཚོའི་དོན་གཅོད་ཡིན་པ་ཡིན་ནི་རེད། འདི་ནང་བཞིན་བོད་རིགས་མཐུན་ཚོགས་ཁོ་རང་ཚོ་ངོས་ནས་ཐུགས་སྣང་གནང་དགོས་པ་ཅིག་རེད་ཤག་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་འདི་སྐོར་ལ་ཐུགས་སྣང་གནང་དགོས་པ་ཅིག་རེད་ཤག་ཞུས་པ་ཡིན། གསལ་པོ་བྱུང་སོང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་གསལ་བཤད་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། གཞི་རྩའི་ད་རྒྱ་གར་རེད། འཛམ་གླིང་ཁག་ཧྥ་རན་སི་གཙོས་པའི་འཛམ་གླིང་ཁག་ནང་ལ་ཆབ་སྲིད་ཀྱི་ཚོགས་པ་ཡིན་ནའི་རེད། ལྟ་གྲུབ་ནང་ལ་གཡོན་ཕྱོགས་ལ་འཁྱེར་མཁན་ནང་ལ་ད་ལེཕ་ཊི་ཟེར་གྱི་རེད་བ། དེ་གའི་ནང་ལ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་ཡོང་གི་ཡོད་རེད། ཨ་ནི་ཧྥ་རན་སི་རེད། འཛམ་གླིང་ག་བ་ཡིན་ནའི་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཅིག་གུང་ཁྲན་ཏང་དང་སྤྱི་ཚོགས་རིང་ལུགས་ལྟ་བ་ལ་མཐུན་པའི་ཐོག་ནས་ཨ་ནི་ཆོས་འགལ་ཚོགས་པ་ནང་དེ་འདྲའི་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་འདི་གས་ལ་ང་ཚོའི་ཚང་མས་ཀྱི་དོགས་ཟོན་བྱེད་དགོས་ཡ། ས་གནས་ས་ཐོག་ནས་གཞི་མེད་ཀྱི་ཨ་ནི་སྐྱོན་བརྗོད་དེ་འདྲ་བྱས་པ་ཡིན་ན། གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་རེད། གང་ཟག་ལ་བཅར་ཡ་བྱུང་བ་བཅར་ནས་བྱས་བྱས་ཨ་ནི་ཡང་གོ་རྟོགས་སྤེལ་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་ང་ཚོས་དེ་ཐོ་བསྐྱོན་པའི་ཐོག་ནས་འབྲེལ་ཡོད་དོན་གཅོད་ཁག་འདི་གས་ལ་ཞུ་ཡ་ཡིན། ཕྱིས་སུ་ང་ཡིན་པ་ཡིན་ནའི་ཡང་ད་ནི་འབྲེལ་ཡོད་བཀའ་བློན་རྣམ་པ་ས་གནས་ཁག་ལ་ཕེབས་ཀྱི་རེད་བསམ་གྱི་འདུག་ང་ཡིན་ནའི་ད་ཕྱི་ཟླ་11་ལ་ཕ་གིའི་སི་ཊ་ར་སི་བྷོ་རག་ལ་ཚོགས་འདུ་གཅིག་ལ་འགྲོ་གི་ཡོད། དེ་དུས་སྐབས་ལ་ཡང་འབྲེལ་ཡོད་མི་སྣ་ཚོ་ཕ་གིར་ཡོད་པ་ཡིན་ན་བཅར་བྱས་ཨ་ནི་གསལ་བཤད་ཞུ་ཡ་ང་ཚོའི་འགན་རེད། འདི་གས་ཞུ་གི་ཡིན་ཞེས་བྱས་ཞུ་ཡ་དེ་ཡིན་ལགས་འོང་། དེ་ནས་དཔལ་ལྡན་ཁ་ཚོ་བཀུར་འོས་སྤྱི་འཐུས་འགའ་ཤས་ནས་ད་རེད། ཀོང་ཙེ་ལྟ་གྲུབ་Confucius Institute་འབྲེལ་བའི་ཐོག་ནས་ཨ་ནི་ག་རེ་གནང་གི་ཡོད་རེད་ཞེས་ཀྱི་བཀའ་འདྲི་གནང་སོང་། འདི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་བདུན་པའི་ཐོག་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལས་འགུལ་ཆེ་ཤོས་སྤེལ་ཡ་གཅིག་ཨ་ནི་དེ་ཀོང་ཙེ་ལྟ་གྲུབ་ཀྱི་ད་ལྟེ་གནས་ཁང་ཨ་ནི་མཐོ་སློབ་ཁག་བཙུགས་ཀྱི་ཡོད་དུས་སྐབས་ལ་འདི་གས་ལ་ཅིག་ངོ་རྒོལ་གྱི་རྣམ་པ་ཐོག་ནས་ལས་འགུལ་དེ་སྔ་ཡང་སྤེལ་ཡོད་རེད་ལ་མུ་མཐུད་ནས་སྤེལ་གྱི་ཡིན་ཞེས་ཀྱི་གྲོས་ཆོད་བཞག་བཞག་པ་ཡིན་དུས་སྐབས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་ནས་གནང་བསྡད་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ནའི་ཡང་མཐོ་སློབ་ཁག་བཅར་བའི་སྐབས་ཏན་ཏན་ཡོང་གི་འདུག་ཁ་སང་ནིའུ་ཛི་ལན་བཅར་བའི་སྐབས་ལ་ཨ་ནི་ས་གནས་ཁག་བཅར་བའི་སྐབས་ལ་རྒྱ་ནག་གཞུང་ཚབ་རང་ཁ་པར་སླེབས་སོང་། ད་རིང་འདི་སྲིད་སྐྱོང་སྐད་བཤད་ག་ཡོང་གི་ཡོད་རེད། འདི་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་བྱས་བྱས་ཡོང་གི་འདུག་འདི་ཚང་མ་ཞུ་གི་ཡོད། ཁྱེད་རང་ཚོ་Confucius Institute་འདི་བཙུགས་ཀྱི་ཡིན་པ་ཡིན་ནའི་ཡང་ཏན་ཏན་རང་རེད། འདི་ཆབ་སྲིད་ངོ་བོ་ལ་འགྱུར་རྒྱུ་ཡོད་མ་རེད། ཆབ་སྲིད་ཀྱི་བེད་སྤྱོད་གཏང་རྒྱུ་ཡོད་མ་རེད་བྱས་བྱས་ག་དུས་ཡིན་ནའི་ཡང་ང་ཚོས་བེད་སྤྱོད་བཏང་སྡོད་ཀྱི་ཡོད་ལ། ཨ་ནི་འདི་གས་Confucius Institute་མཐོ་སློབ་ཁག་རེ་རེ་ཚུགས་པའི་རྐྱེན་གྱིས་རང་བཞིན་གྱི་3T་ཟེར་གྱི་ཡོད་རེད། Tibet, Tiananmen Square and Taiwan སྐོར་ནས་གླེང་སློང་ཡོང་གི་ཡོད་མ་རེད་ཅེས་བྱས་འདི་བགྲོ་གླེང་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་ནང་ཆ་ཤས་ལེན་བྱས་དེ་འདྲ་ཡོང་གི་འདུག་ཞེས་བྱས་ང་ཚོའི་ལངས་ཕྱོགས་དེ་མ་བཟུང་ནས་ཟིན་བྱས་འགྲོ་གི་ཡོད་ཞེས་ཞུ་ཡ་ཡིན། ད་ངས་ཞུ་ཡ་ལ་གཅིག་སྒང་བུ་བཀྲ་ཤིས་བྷརན་ལ་འདི་འདྲའི་གནང་ཡ་དང་། འདི་ལ་ནི་ཚོགས་གཙོ་ཟུར་པ་མ་ཡ་གྷ་རཱབ་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་དེ་ནས་བཀུར་འོས་སྤྱི་འཐུས་ད་སུད་སི་འབྲེལ་བ་ཡོད་དུས་སྐབས་ལ་སུད་སི་ནས་སྐུ་ཚབ་དྲུག་དང་བུད་མེད་དྲུག་ཕེབས་པ་དང་། ཨ་ནི་ཨ་རི་གྲོས་ཚོགས་འཐུས་མི་ཕེབས་པ་ལ་ནི་དབྱེ་འབྱེད་བཟོ་འདྲ་ཞིག་འདུག་ཡང་དེ་བུད་མེད་ནུས་སྟོབས་སྤེལ་སྐོར་ནས་བཀའ་ཤག་ཞེ་པོ་གསུང་གི་འདུག་སྟེ་བཤད་ཀྱི་འདུག་སྟེ། ཡིན་ནའི་ལག་བསྟར་ལ་ཡང་བུད་མེད་རྐྱང་པའི་གི་སྐུ་ཚབ་ཕེབས་པའི་སྐབས་ལ་ཏོག་ཙམ་ཐུགས་སྣང་ཆུང་ང་དགའ་ཞེན་ཆུང་ང་ཚོར་བ་བཟོ་འདྲ་ཞིག་འདུག་ཨ་ནི་འདི་དེ་འདྲའི་རང་མ་རེད། ད་དངོས་ཡོད་དེ་ག་རེ་རེད་ཟེར་ན། ད་འཛམ་གླིང་གི་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཨ་རི་རེད། གཅིག་གསལ་པོ་ཞིག་རེད། གཉིས་ནས་ད་ཨ་རི་གིས་ག་རེ་གནང་བ་ཡིན་ནའི་ཡང་ག་རེ་གསུང་བ་ཡིན་ནའི་ཡང་ཨ་ནི་འདི་རྒྱ་ནག་གིས་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་ཨ་རི་གི་སྐུ་ཚབ་འདི་གས་ཨ་ནི་རྒྱ་གར་རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་ཡང་ཡང་ཡང་ཕེབས་ཐུབ་ཀྱི་ཡོད་མ་རེད། ཕལ་ཆེར་ལོ་5་ལོ་10་འདི་འདྲའི་འགོར་གྱི་ཡོད་རེད། དེ་ཡིན་དུས་སྐབས་ལ་ནི་ཡང་ཨ་རི་ད་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཡིན་དུས་སྐབས་ལ། ཨ་ནི་ཁོ་རང་ཚོ་ག་རེ་གནང་བ་ཡིན་ནའི་ཡང་ཆབ་སྲིད་ཀྱི་གནད་འགག་ཆགས་ཀྱི་ཡོད་རེད། འདི་ནང་ནས་ཨ་ནི་ལྕམ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་ཚོགས་གཙོ་ཟུར་པ་ང་ཚོའི་གྲོགས་པོ་རྙིང་པ་ཆེད་དུ་མངགས་ནས་བོད་ལ་ཕེབས། དང་པོ་གྲོས་ཚོགས་འཐུས་མི་ཚོ། འདི་ནས་ཆབ་སྲིད་ཀྱི་གནད་འགག་ར་བྱེད་ཆེད་དུ་མངགས་ནས་རྡ་རམ་ས་ལ་ཕེབས་ཀྱི་ཡོད། བྱས་པའི་དུས་སྐབས་ལ་ཆབ་སྲིད་ཐོག་ནས་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ད་གཞི་རྩའི་སུད་སི་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱལ་ཁབ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོའི་སྐྱབས་བཅོལ་བ་སྔོན་མ་ཡིན་ན་མང་ཤོས་དང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཨ་རི་ལ་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། དབུ་མའི་ལམ་ཐོག་ནས་རྒྱབ་སྐྱོར་གནང་མཁན་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་བྱས་བྱས་རྒྱལ་ཁབ་ཀྱི་དང་ཤོས་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་ཁོ་རོགས་དངུལ་མང་བ་གནང་བ་གཅིག་པོ་མ་རེད། ད་རོགས་དངུལ་གྱི་མང་ཤོས་གནང་གི་ཡོད་རེད། རོགས་དངུལ་གནང་ཡ་དེ་ཡིན་པ་ཡིན་ན་ཡང་ཆབ་སྲིད་ཐོག་ནས་གནད་འགག་ཆགས་བསྡད་ཀྱི་སྦས་གསང་མེད་པའི་ཐོག་ནས་གནང་གི་ཡོད་ཟེར་བྱས་གསལ་བསྒྲགས་བྱེད་དུས་སྐབས་ལ་བོད་མི་སྒྲིག་འཛུགས་དང་བོད་མི་ལ་རྒྱབ་སྐྱོར་ཡོད་ཟེར་བྱས་ཕྱི་གསལ་ནང་གསལ་ དོན་བྱས་རྒྱབ་སྐྱོར་གནང་མཁན་ཨ་རི་བྱས། དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་ཨ་རི་བྱས། གོང་ས་མཆོག་མཇལ་འཕྲད་གནང་ནས་རྒྱུན་མ་ཆད་ཞིག་གནང་བསྡད་མཁན་ཨ་རི་བྱས། སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་བྱས། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ད་ང་ཚོས་ཆེ་མཐོང་དེ་ཕུལ་དགོས་དུས་སྐབས་ལ། དམིགས་བསལ་བོད་རང་ཕེབས་བྱས་ཚུར་ཕེབས་ཡོང་དུས་ཁག་ལ་ཨ་ནི་རྒྱུ་མཚན་འདི་གས་ལ་བརྟེན་ནས་ཨ་ནི་དེ་སྔ་ཨ་རི་སྐུ་ཚབ་ཕེབས་པ་ལ་ཨ་ནི་ང་ཚོ་དམིགས་བསལ་མཛད་སྒོ་སྲུང་བརྩི་ཞུས་པ་ནང་བཞིན་ད་ལན་བཀའ་ཤག་ནས་དེ་ག་ཞུས་པ་ཡིན། ཨ་ནི་ཁོང་རྣམ་པ་ད་ལན་ཕེབས་པ་དེ་ལ་དངོས་སུ་མཇལ་བྱས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་བྱུང་སོང་། ད་ལན་ཞུ་ཡ་ཡིན། ཨ་ནི་སུད་སི་ཕེབས་མཁན་ཚོ་ལ་ཏན་ཏན་རང་ང་ཚོའི་ཐོག་ནས་གཞི་རྩའི་མཛད་སྒོ་ཐོག་ནས་དམིགས་བསལ་གྱི་རྣམ་པ་སྟོན་མ་ཐུབ་པ་ཡིན་ནའི་སེམས་གཏིང་ནས་དམིགས་བསལ་བཀའ་དྲིན་ཆེ་ཞེས་བྱས་བསྐྱར་དུ་ཞུ་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ཨ་ནི་ད་བཀུར་འོས་སྤྱི་འཐུས་གཅིག་ནས་དབུ་མའི་ལམ་གོ་རྟོགས་སྤེལ་ཡ་སྐོར་ནས་གསུངས་གནང་སོང་། འདི་ཨ་ནི་ཡང་ད་དེ་སྲིད་སྐྱོང་འོས་བསྡུ་སྐབས་ནས་རེད། ཨ་ནི་བགྲོ་གླེང་རེད། གླེང་སློང་ནང་ལ་ད་ལྟའི་ཆ་ལ་སྤྱི་ཚོགས་འདུག་སྟེ་སྡོད་ཁང་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ང་ལས་ཁྱོད་ཆེ་བྱེད་ཀྱི་ཡོད། ཁྱོད་ལས་ང་ཆེ་བྱེད་ཀྱི་ཡོད་ཞེས་བྱས་རྩོད་གླེང་བཟོ་འདྲ་ཆགས་བསྡད་ཤག་ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ལངས་ཕྱོགས་ཡོངས་གྲགས་ཡིན་དུས་སྐབས་ལ་ད་དེ་དབུ་མའི་ལམ་ནང་ལ་ནང་ག་སོ་ར་ནང་ལ་ཨ་ནི་གླེང་སློང་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་གོ་རྟོགས་གནང་དགོས་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་གསུངས་སོང་། ད་དེ་དབུ་མའི་ལམ་ལ་ཁ་སང་འགན་དབང་དུ་མ་བཟུང་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་མི་སྒྲིག་འཛུགས་ཡིན་དུས་སྒང་ལ་འགན་དབང་དེ་བཀའ་ཤག་ལ་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟའི་ཆ་ལ་དབུ་མའི་ལམ་ལངས་ཕྱོགས་ཀྱི་འགྲེལ་བཤད་དེ་ལངས་ཕྱོགས་ག་རེ་ཡིན་མིན་དེ་ཡིག་ངག་གཉིས་ཀ་ཐོག་ནས་ཕུལ་བཞག་པ་དེ་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ཕུལ་བཞག་ཡོད་རེད། འདི་ལས་ལྷག་མི་སྒེར་གཅིག་གིས་ང་ཡིན་ཟེར་ཡ་ཡོད་མ་རེད། འདི་ལས་ལྷག་སྐད་འཕྲིན་གྱིས་ང་ཡིན་ཟེར་ཡ་ཡོད་མ་རེད། འདི་ལས་ལྷག་ཚོགས་པ་བཙུགས་བྱས་ང་ཡིན་ཟེར་ཡ་ཡོད་མ་རེད། ད་འདི་གསལ་པོ་ཞུ་ན་བསམས་སོང་། འགན་དབང་འདི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ལ་ཡོད་རེད། དབུ་མའི་ལམ་ལངས་ཕྱོགས་འདི་ག་རེ་ཟེར་ན། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་འགྲེམས་སྤེལ་བྱས་བཞག་པའི་ཡིག་ཆ་ད་ག་རང་རེད། དེ་ཡིན་དུས་སྒང་ལ་མཚམས་མཚམས་དེ་བ་གོ་ཡོང་དུས་སྐབས་ལ་ཨ་ནི་ག་རེ་ཡིན་ན། དེ་ག་རེ་གཞུང་གཅིག་ཡོད་བཞིན་དུ་གཞུང་གཞན་དག་ཡོད་ཟེར་གོ་རེད་པས། འགྲོ་སྟངས་འགྲོ་ལུགས་ཆེད་བྱ་སྤུ་ནུས་ཟེར་གྱི་གནང་དགོས་གོ་རེད། དབུ་མའི་ལམ་ལ་བྱ་སྤུ་ནུས་འདི་རྩེ་ཕུད་ལ་རྩེ་ལ་བཀའ་ཤག་ཡོད་རེད། དེ་ནས་མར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 ་བྱས་ཕེབས་དགོས་རེད་མ་གཏོགས་ཨ་ནི་ཡང་བཀའ་ཤག་འགན་མེད་པ་ནང་བཞིན་བྱས་གསུང་མཁན་དེ་འདྲས་ཡོད་པ་ཡིན་ན་ནོར་བ་རེད། བྱས་བྱས་ཞུ་ཡས་གཙོ་བོ་དེ་ཡིན། དེ་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ད་དོན་གཅོད་ཁང་ནས་རེད། མཆོད་འབུལ་སྨོན་ལམ་རྐྱང་པ་གཅིག་པུ་གནང་སྟེ་འགྲིག་གི་ཨ་ཡོད་ན་གསུངས་སོང་། ད་ལས་བསྡོམས་སྙིང་བསྡུས་ནང་ལ་ཨ་ནི་ཁོ་སྙིང་བསྡུས་རང་རེད། གལ་ཆེ་བ་རེ་གཉིས་ཤིག་བཀོད་བཞག་ཡོད་རེད། ལས་བསྡོམས་རྒྱས་པ་ནང་ལ་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་དོན་གཅོད་ཁང་ནས་ཨ་ནི་ཆབ་སྲིད་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་མེད་ཨ་ནི་གསལ་པོ་ཞེ་དྲག་བཀོད་བཞག་ཡོད་རེད། ཨ་ནི་མུ་མཐུད་ནས་སྤེལ་གྱི་རེད་ཅེས་ཞུ་ཡ་ཡིན། དེ་ནས་ད་ཨ་ནི་དོན་གཅོད་ཁག་གི་ལས་བྱེད་ཁག་འགའ་ཤས་ཅིག་ཕྱི་རྒྱལ་ཕེབས་དུས་སྐབས་ལ་ནི་དང་པོ་ཁོ་རང་ཚོ་གལ་ཆེ་དོན་ཆེ་བརྩི་ཡས་དེ་སོ་སོ་ཕ་གའི་མི་སེར་ལག་ཁྱེར་ཟེར་ནའི་རེད། ཕ་སོ་སོ་གཏན་སྡོད་བྱེད་ཡ་གི་ནི་འདི་འདྲའི་གི་འབད་བརྩོན་བྱས་བསྡད་པ་ཡིན་ན་ཆབ་སྲིད་ལས་འགུལ་དེ་བ་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་མཐོང་གི་འདུག་ཞེས་གསུངས་སོང་། ད་དེ་འདི་འདྲའི་གནང་གི་ཡོད་རྩ་ནས་ཞུ་ཡ་མེད། ཡིན་ནའི་དེ་སྔ་འདི་འདྲའི་བྱུང་བཞག་པ་གནས་ཚུལ་ཡོད་རེད། དེ་སོང་ཙང་བཀའ་ཤག་ནས་དེ་སྔ་བཀའ་ཤག་རེད། ད་ལྟའི་བཀའ་ཤག་ལམ་སྟོན་དང་ལངས་ཕྱོགས་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་གཞི་རྩའི་གང་ཟག་ག་རེ་གནང་མ་གནང་དེ་སོ་སོ་ཡ་རབས་བཟང་སྤྱོད་དང་ད་བླང་དོར་སྒྲིག་གཞི་དང་མང་པོ་ཞིག་ལ་རག་ལས་བསྡད་ཡོད་རེད། ནི་བཀའ་ཤག་ལངས་ཕྱོགས་གསལ་པོ་བཟོ་དགོས་ཀྱི་འདུག་ཕར་བཏང་ཡ་དེ་ལས་བྱེད་པ་བཞིན་བཏང་བ་རེད། ཚུར་གས་ལོག་དགོས་དགོས་པ་རེད། དེ་བྱས་བྱས་ང་ཚོས་ག་རེ་བྱས་པ་རེད་ཟེར་ན། དེ་སྔ་ཡིན་པ་ཡིན་ན་ཡང་ལས་བྱེད་པ་ཡིན་བཞིན་དུ་ཁོ་རང་གི་བཟའ་ཟླ་ཡིན་པ་ཡིན་ན་ལས་བྱེད་པ་གིས་སོ་སོ་ཕ་གི་ལ་ཁོ་སྐྱབས་བཅོལ་གྱི་ལག་ཁྱེར་ཡིན་ནའི་རེད། ཕ་གི་གཏན་སྡོད་བྱེད་ཡ་གི་ལག་ཁྱེར་ཞུ་བའི་སྐབས་ལ་དོན་གཅོད་ནས་རྒྱབ་གཉེར་ཡི་གེ་ལྟ་བུ་བྱས་བྱས་ཁོ་རང་བོད་མི་ངོ་མ་རེད་བྱས་བྱས་དོན་གཅོད་ཀྱི་ལས་ཤོག་སྒང་ལ་མཚན་རྟགས་དང་དམ་ཕྲུག་རྒྱག་བྱས་ཕུལ་གྱི་འདུག་ད་ཁོ་བོད་པ་སྤྱི་ཡོངས་ལ་ཕུལ་གྱི་ཡོད་རེད། ད་དེ་ཡང་ཁོ་རང་ལ་ཕུལ་ཡོང་ད་དེ་འགྲིག་གི་མི་འདུག་བོད་པ་སྤྱི་ཡོངས་ཕུལ་ཡས་དེ་གང་ཟེར་ན་བོད་པ་གང་ཟག་ཕ་གི་སླེབས་བྱས་ང་བོད་པ་ཡིན་དེ་རྒྱབ་གཉེར་གནང་རོགས་གནང་། རྒྱབ་གཉེར་ཡི་གེ་གནང་རོགས་གནང་བྱས་ཏེ་ང་དོན་གཅོད་ཕུལ་གྱི་ཡོད་རེད། དོན་གཅོད་ལས་བྱེད་ཅིག་གིས་འདི་འདྲས་ཅིག་དགོས་ཀྱི་འདུག་ཟེར་བ་ན་རྩ་ནས་ཕུལ་རྒྱུ་མི་འདུག་ཁོ་རང་ཕར་འགྲོ་ཚར་བའི་ཚུར་ལོག་དགོས་ཀྱི་ཡོད་རེད། འདི་སོང་ཙང་འདི་ལ་ང་ཚོ་ཆ་ཤས་ལེན་གྱི་མེད། རྒྱབ་སྐྱོར་བྱེད་ཀྱི་མེད་བྱས་བྱས་ཕྱག་བྲིས་གནང་ཡ་དེ་མཚམས་བཞག་ཡོད་རེད། ད་འདི་ལས་ལྷག་མ་གཏོགས་བྱས་མི་འདུག་ཡིན་ན་ཕྱག་བྲིས་འདི་གལ་ཆེན་པོ་ཞེ་དྲག་བརྩི་གི་འདུག་ད་ལུང་པ་ཁག་ནང་ལ་ཁྱེད་རང་བོད་པ་ཡིན་པ་ཡིན་ན་དོན་གཅོད་དང་འབྲེལ་བའི་གི་ཡིག་ཆ་ཁུར་ཤོག་བོད་མི་ཡིན་པའི་དཔང་རྟགས་ཁུངས་ཤོག་ཟེར་དུས་སྒང་ལ་ད་ཡིག་ཆ་འདི་དགོས་ཀྱི་ཡོད་རེད། ཡིག་ཆ་འདི་ང་ཚོ་ལས་བྱེད་ཁོངས་གཏོགས་ལས་བྱེད་ལ་ རྩ་བ་ནས་གནང་གི་ཡོད་མ་རེད། འདི་མཚམས་བཞག་ཚར་རེད་ཞེས་བྱས་ཞུ་ཡས་དེ་ཡིན། དེ་ནས་ཡང་ཚུར་མ་ལོག་པ་ཡིན་ནའི་ཡང་ང་ཚོས་ཀྱི་ཡང་སྔར་ལས་ལྷག་ཉེས་པ་ཆེ་ཙམ་བཏང་གི་ཡོད་རེད། དེ་གི་དང་བསམ་ཚུལ་ཏོག་ཙམ་བྱུང་བྱས་ཨ་ནི་ཕར་མ་འགྲོ་སྔོན་ལ་ཨ་ནི་ཁོ་རང་ཚོ་ཁས་ལེན་ཡིག་ཆ་ལ་ཡི་དང་ཚོ་མཚན་རྟགས་བསྐྱོན་བྱས་ཕེབས་དགོས་ཀྱི་ཡོད་རེད། དེ་གི་ཚང་མ་བྱས་བཞག་ཡོད་ཞེས་བྱས་ཞུ་བ་གཙོ་བོ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ངས་གསལ་བཤད་ཞུ་ཡ་ད་ག་རང་ཡིན། འདི་ནས་ལྷག་པ་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་དྲན་སྐུལ་གནང་བ་ཡིན་ན་ཞུ་ཆོག་ཅེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་ཕྱི་འབྲེལ་ལས་ཁུངས་དང་འབྲེལ་བའི་ཐོག་ལ་ཡ་གཞི་རྩའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་སྐུ་དྲིན་ལ་བརྟེན་བྱས་ནས་ཕྱི་འབྲེལ་གྱི་འབྲེལ་བ་དང་ལས་དོན་དེ་ཚོ་དཔེ་མ་སྲིད་པ་ཡག་པོ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་གི་ཕྱི་འབྲེལ་བཀའ་བློན་རེད། ལས་བྱེད་རྣམ་པ་ཚང་མའི་གི་ཐོག་ནས་ཧུར་ཐག་གནང་པ་ལ་བརྟེན་ནས་ད་ལྟ་འདུག་སེ་ལས་བསྡོམས་དང་དེ་ཚོའི་ནང་ལ་བསྔགས་བརྗོད་མང་པོ་ཅིག་ཡོད་བསྡད་པ་དང་། ཨ་ནི་དམིགས་བསལ་གྱིས་ངས་བསྔགས་བརྗོད་ཞུ་ཡ་གཅིག་ལ་ཡ་ང་ཚོ་ད་ལྟ་སྒྲ་སྙན་ཚན་པ་འདི་ནང་ལོགས་ལ་ཡ་དེ་ནས་སྐད་རིགས་ད་རྒྱ་སྐད་བོད་སྐད་དབྱིན་ཇིའི་སྐད་གསུམ་གྱི་ཐོག་ནས་འདུག་སེ་གསར་འགྱུར་བཤད་བསྡད་པ་འདི། སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཡིན་པ་ཡིན་ན་སྟབས་བདེ་བོ་བཟོས་བྱས་ནས་གང་ལྟར་ཅིག་དེ་ཆ་རྐྱེན་འདྲ་བོ་མང་པོ་ཅིག་བསྐྲུན་པ་ལ་བརྟེན་ནས་ད་ལྟའི་ཆ་ལ་ཡ་འཛམ་གླིང་གང་ས་དང་ལྷག་པར་དུ་བོད་ནང་ལ་ག་ལ་གང་འཚམ་ཅིག་གཟིགས་ཐུབ་ཀྱི་ཡོད་པའི་གི་གནས་སྟངས་ཅིག་གསལ་བོ་རེད་ཤག་དེ་ཡིན་ཙང་དམིགས་བསལ་གྱི་བསྔགས་བརྗོད་ཅིག་ཞུ་ཡ་ཡིན། ད་དེ་ནས་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་ངས་ཀྱི་ད་གཙོ་བོ་ཞུ་ཡ་གཅིག་ལ་ཡ། ད་མགྱོགས་པོ་འདུག་ལྔ་དང་50་སྐོར་ལ་ཡ་ཚོགས་ཆེན་ཅིག་ག་ཚོད་གྲོས་བསྡུར་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ངས་ཀྱི་ལྔ་དང་50་ནང་ནས་50་གི་ཐོག་ལ་ཡ། ཨ་ནི་ཕྱི་རྒྱལ་ཁག་ལ་ད་ཕྱི་རྒྱལ་ག་ས་ག་ལ་བཀྲམ་སྟེ་ཡོད་པའི་གི་བོད་རིགས་དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་དགོངས་པ་ཆེན་པོ་ཅིག་བཞེས་དགོས་ས་རེད་ཟེར་བྱས་ནས། དེ་ཅིག་ཞུ་ཡག་འདོད་པ་བྱུང་། སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་སྔོན་ལ་ཡ། 20 20 50 50་ཟེར་ཡ་བཀའ་མོལ་ཅིག་བྱུང་བ་རེད། འདི་ངས་ཡང་གལ་ཆེན་པོ་འདྲ་ཅིག་མཐོང་སོང་། ད་དེའི་རྗེས་ལ་ཡ་ལྔ་དང་50་ཟེར་ཡ་བཀའ་མོལ་དེ་བྱུང་འོང་དུས་སྒང་ལ། 2020་གི་ལོ་ལ་ཡ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བོད་རིགས་དེ་ཚོ་བརྒྱ་ཆ་50 50་འདུག་སེ་ཆགས་ཡག་གི་བཀའ་མོལ་ཅིག་ཡོང་ཡོང་གི་ཡོད་དུས། ད་ད་ལྟ་ང་ཚོ་ལྔ་དང་50་གི་སྲིད་བྱུས་དེ་ནང་ལོགས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་བོད་རིགས་དེ་གི་དེ་ཆ་ཚང་ལོ་ཚུར་ཡ་རྡོག་སྒྲིལ་ཡ་དང་ནུས་པ་ཕྱོགས་གཅིག་ལ་སྤུངས་ཐུབ་ཡ་དང་དེ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་འདིའི་ཐོག་ལ་ཡ་ཚུར་ཡ་ཟླ་སྒྲིལ་ཐུབ་ཡ། ཨ་ནི་དེའི་ཐོག་ལ་ཡ་ད་ནུས་པ་ལྡན་པ་ཅིག་ཡོང་ཡ་སྒང་ལ་འབད་བརྩོན་གནང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་འདྲའི་ཡོང་བར་བྱ་བ་ལ་ད་ད་ལྟའི་ཆ་ལ་ཡ་ཕྱི་རྒྱལ་ཁག་ལ་ཡ་ད་དོན་གཅོད་མང་པོ་ཅིག་ཡོད་རེད། དེ་རྣམ་པ་ཚོ་ད་ཡིན་པ་བྱས། དེའི་ཐོག་ལ་ཡ་ད་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་གིས་ཕྱག་ལས་ཧ་ལས་པ་དང་བླངས་འདྲ་བོ་ཅིག་རེད། དེ་འདྲའི་ཐོག་ནས་ཕྱག་ལས་ཧ་ལས་པ་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཁ་སང་ཕྱི་རྒྱལ་ནས་བཞུགས་པའི་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན། བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཁག་གིས་ད་ཅིག་ལས་དོན་གནང་བསྡད་མཁན་གྱི་ཚོགས་གཙོ་དང་ཚོགས་མི་དེ་ཚོ་ཡིན་པ་ཡིན་ན་ད་ཁ་སང་འདུག་སེ་ཕྱག་འཁྱེར་ཅིག་གནང་ཐུབ་ན་ཡག་པོ་འདུག་གསུངས་པ་ནང་བཞིན་དེ་ཚོ་ལ་ཕྱག་འཁྱེར་གནང་པ་ཙམ་དུ་མ་ཟད། དེ་ནས་ཅིག་ང་རང་ཚོ་གི་ད་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡ་ཅིག་གཞིས་ཆགས་ཀྱི་གཞིས་འགོ་དེ་ཚོ་ཡ་མཉམ་རུབ་ཀྱི་ཐོག་ལ་ཡ་གྲོས་བསྡུར་དང་བགྲོ་གླེང་བྱེད་ཡ། ཨ་ནི་ཤེས་ཡོན་གྱི་ཐོག་ནས་ཡིན་ན་ད་སློབ་གྲྭ་གི་དེ་ནས་དགེ་རྒན་དང་འགན་འཛིན་དེ་ཚོ་ཡ་མཉམ་རུབ་ཀྱི་ཨ་ནི་བགྲོ་གླེང་དང་ད་ཅིག་དེ་འདྲའི་ཐོག་ལ་གོ་བསྡུར་བྱེད་ཡ་ཡོད་པ་ནང་བཞིན། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་འཐུས་མི་དེ་ཚོ་ཡིན་པ་ཡིན་ན་ཡང་མཉམ་རུབ་ཀྱི་ཐོག་ནས་དེ་ནི་50འི་ནང་ལོགས་ལ་ང་ཚོ་གི་ཅིག་འཛམ་གླིང་ཕྱི་ལོགས་ག་ས་ལ་བཀྲམ་བསྡད་ཡོད་པའི་གི་བོད་རིགས་གང་གི་ནུས་པ་དེ་བོད་མིའི་སྒྲིག་འཛུགས་སྒང་ལ་ཚུར་སྤུངས་ཐུབ་ཡ་གི་ཐོག་ལ་ཡ་འབད་བརྩོན་ག་རེ་གནང་དགོས་ཀྱི་འདུག་ཟེར་ནས་དེའི་སྒང་ལ་ཡིན་ན་གཅིག་པ་འདྲ་བོ་ཅིག་གི་ཐོག་ནས་དགོངས་པ་ཞིག་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ནས་ད་མཐའ་མ་དེ་ལ་ཡ་སྤྱིར་བཏང་ཉེ་ཆར་ཨ་རིའི་གཞུང་གི་ཐོག་ནས་སྔོན་རྩིས་དང་འབྲེལ་བའི་གི་ད་སྤྱིར་བཏང་ཅིག་འབོད་སྒྲ་འདྲ་བོ་མ་སོང་ཤུགས་ཆེན་པོ་ཅིག་གྲགས་པ་རེད། གྲགས་པ་ལ་བརྟེན་ནས་ཨ་ནི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ན་ཐེངས་མ་གཉིས་ཙམ་འདུག་སེ་ཨ་རི་ལ་ཕེབས་ཡོད་རེད་ལ། དེ་འདྲའི་གི་ད་ཅིག་མང་པོ་ཅིག་ཕེབས་ཡོད་རེད། ད་ལྟ་འདི་གི་ལས་བསྡོམས་ནང་ལ་མཇལ་ཡག་འདྲ་བོ་ཆ་བཞག་པ་ཡིན་ན་ཨ་རི་ལ་ཕར་ཕེབས་ཏེ་ད་ད་ལྟའི་གི་དེའི་གི་མཐའ་མའི་ཐག་གཅོད་འདྲ་བོ་དེ་ད་ཨ་རིའི་གྲོས་ཚོགས་གོང་འོག་ལ་ཡ་ལག་པ་ལ་སླེབས་ཏེ་ཡོད་པ་གི་གནས་སྟངས་དེ་འདྲས་ཅིག་ཆགས་ཡོང་དུས་སྒང་ལ་ང་ཚོ་གི་ད་ཨ་རིའི་གི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡ་མཇལ་དགོས་ཡ་གི་གནས་སྟངས་འདྲ་བོ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཉེ་ཆར་ད་ཨ་རི་ལ་ཕེབས་པའི་སྐབས་སུ་ཨ་རི་གི་འཐུས་མི་18་ལ་འདུག་སེ་མཇལ་ཡོད་ཟེར་ནས་ལས་བསྡོམས་ཀྱི་དྲི་བའི་ནང་ལ་རེད། ད་ལྟ་དྲིས་ལན་ནང་ན་རེད། དེ་འདྲས་གསུངས་སོང་། དེ་འདྲས་ཡིན་དུས་སྒང་ལ་གཞི་རྩའི་དེ་དང་འབྲེལ་བའི་ཐོག་ལ་ཡ་ཕ་གི་གི་ད་ཨ་རིའི་སྐུ་ཚབ་དོན་གཅོད། སྐུ་ཚབ་དོན་གཅོད་ཀྱི་ནང་ཕྱག་ལས་གནང་མཁན་སྐུ་ངོ་དོན་གཅོད། ཁོང་འདྲ་བོ་ཆ་མཚོན་པ་ཡིན་ན་ད་ང་ཚོ་གི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་འབུར་དུ་ཐོན་པའི་གི་ནུས་ལྡན་གྱི་མི་ཅིག་ལ་ང་རང་ངོས་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད། ཡིན་པ་ཡིན་ན་དེ་འདྲའི་གི་ཐོག་ནས་ཨ་རིའི་ས་གནས་ས་ཐོག་ལ་ཡོད་པའི་མང་ཚོགས་དེ་ཚོ་ལ་ཡ་དགོངས་ཚུལ་འདྲ་བོ་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེའི་ཆ་ཚང་གི་ཐོག་ནས་ཁྱེད་དམིགས་བསལ་གྱི་ཞུ་མི་དགོས་པ་བྱས་ནས་གང་ལྟར་ད་ལྟ་ཕ་གི་ལ་ཡ་ཨ་རིའི་གྲོས་ཚོགས་འཐུས་མི་18་ལ་མཇལ་བ་དེའི་ཐོག་ལ་ཡ་ཨ་རིའི་གྲོས་ཚོགས་འཐུས་མི་18་ལ་མཇལ་བའི་ཐོག་ལ་ཡ་སྐུ་ངོ་དོན་གཅོད་ཁྱོན་ནས་དེའི་སྒང་ལ་ཞེ་དྲག་གནང་ཐུབ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་བཀའ་མོལ་ཅིག་ཡོང་གི་འདུག་དེ་ཡིན་ཙང་ཨ་རི་ལ་ཡ་དོན་ཁ་ས་ཕ་གི་ལ་ཡ་གྲོས་ཚོགས་འཐུས་མི་18་མཇལ་བ་དེ་ད་སྔས་མ་མཇལ་བསྡད་རྒྱུ་ཅིག་རེད་བས། ཨ་ནི་གསར་པ་ག་ཚོད་ཅིག་མཇལ་ཐུབ་ཡོད་རེད། གསར་པ་ག་ཚོད་ཅིག་མཇལ་ཐུབ་ཡོད་པ་དེ་ལ་ང་རང་ཚོད་དཔག་བྱས་པ་ཡིན་ན་སྐུ་ངོ་དོན་གཅོད་ཀྱི་ཐོག་ནས་འདུག་སེ་གོ་སྒྲིག་གནང་བཞག་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དེ། ས་གནས་ས་ཐོག་རང་ནས་དེའི་ཐོག་ལ་དགོངས་ཚུལ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་དུས། ཨ་ནི་དེ་འདྲའི་མཇལ་བ་དེ་ཚོ་ཡིན་པ་ཡིན་ན་ཡང་སྐུ་ངོ་དོན་གཅོད་རང་གིས་གོ་སྒྲིག་གནང་བཞག་པ་ཅིག་རེད་བས། ཡང་ན་ཅིག་དེ་མ་ཡིན་པ་ཅིག་གི་ཐོག་ནས་བརྒྱུད་ལམ་གཞན་དག་ཅིག་གི་ཐོག་ནས་འགྲོ་བཞག་རྒྱུ་རེད་ཟེར། དེ་ངས་དྲི་བ་ཞུ་དགོས་ཡ་དེ་ས་གནས་ས་ཐོག་ལ་དེ་དེས་མཚོན་པའི་གི་བསམ་སྤྱོད་མང་པོ་ཅིག་འགྲོ་གི་ཡོད་དུས་གསལ་པོ་ཅིག་ཆགས་ན་ཡག་པོ་འདུག་བསམ་པ་འདྲ་ཅིག་གི་ཐོག་ནས་དེ་ཅིག་ཞུ་འདོད་བྱུང་། ཨ་ནི་གཞན་དག་གང་ཡང་མི་འདུག་ཐུགས་རྗེ་ཆེ། སྤྱི་འཐུས་གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་ལྟ་ཡའི་གོ་སྐབས་བྱུང་། དོན་གཅོད་ཁག་ཚང་མས་ཀྱིས་ལས་དོན་ཡག་ཐག་ཆོད་གནང་བཞག་དཔལ་འབྱོར་བསྡུ་རུབ་བྱེད་ཐུབ་དང་མ་ཐུབ་དེ་སྣ་ཚོགས་ཤིག་འདུག་ཞེས་བྱས་ཏེ་སོ་སོའི་གང་ཟག་བལྟས་པའི་ཐོག་ནས་འདི་ཞུ་གི་ཡོད། དེ་དང་འབྲེལ་བའི་ཐོག་ནས་ལྷོ་ཨ་ཧྥེ་རི་ཀའི་དོན་གཅོད་དང་ཨ་ནི་ད་ལྟ་དེ་མ་ཡིན་པའི་གི་ལེ་ཏིན་ཨ་མེ་རི་ཀའི་དོན་གཅོད་གཉིས་ཀྱི་ཐོག་ལ་ཡ་མ་འདུག་ལྟ་ཡོང་དུས་ཙ་ནས། ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་གི་རྩ་བའི་དེ་འདྲ་ལས་བྱེད་མེད་པའི་རྐྱེན་པས་དཀའ་ངལ་འདུག་ཞེས་བྱས་གསུངས་འདུག་སྟེ། ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ཡ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་གི་དེ་གས་དེ་གཞན་དག་ཅིག་ནས་ཡོང་མཁན་ཅིག་གི་ཨ་ནི་ཅིག་ཚོགས་ཁང་རེད། དེ་གས་དེ་ཨ་ནི་བེད་སྤྱོད་ཐུན་མོང་ལ་བཏང་བྱས་དེ་འདྲས་ཀྱི་མཉམ་རུབ་བྱས་པའི་རྣམ་པ་དེ་གསལ་པོ་འདུག་དེ་ཡིན་དུས་ཙ་ནས་མ་འོངས་པ་ང་ཚོའི་དངུལ་རྩིས་ཐོག་ནས་ཁོ་རང་ཚོའི་ལས་འགུལ་སྤེལ་ཡས་ཐོག་ལ་ཡ་ད་བོད་མི་ག་ས་འདུ་སྡོད་ཡོད་མེད་ཀྱི་ཏན་ཏན་མཐུན་འགྱུར་གྱི་ཐོག་ལ་དཀའ་ངལ་ཅིག་ཆགས་ཀྱི་ཡོད་ས་རེད། དཔེར་ན་ཨ་རི་དང་ད་ཨོ་སི་ཀྲེ་ལི་ཡ་དེ་གས་ཡིན་པ་ཡིན་ན་བོད་རིགས་རང་གི་ཐོག་ནས་ཅིག་མཐུན་འགྱུར་ཅིག་གནང་ཡོང་དུས་ཨ་ནི་ཁོ་རང་བཞིན་གྱི་ལས་སླ་པོ་ཆགས་ཡ་ཅིག་དང་། དེ་གཉིས་གཉིས་ལ་ཡ་བོད་མི་འདུ་སྡོད་དེ་ཞེ་དྲག་མེད་དུས་རང་བཞིན་གྱི་དཀའ་ངལ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་དེའི་ཐོག་ལ་ང་ཚོས་མ་འོངས་པར་བསམ་བློ་བཏང་དགོས་ཀྱི་འདུག་ཞེས་བྱས་ཞུ་ཡས་ཡིན། དེ་ནས་དེ་འདྲ་ལས་བསྡོམས་བསྡུས་པའི་གི་ཐོག་ལ་ཡ། ཕྱི་དྲིལ་རྒྱ་སྐད་ཚན་པའི་ཐོག་ནས་གཞུང་འབྲེལ་གྱི་ཡིག་ཆ་ད་ཅིག་ཕབ་བསྒྱུར་རེད། དེ་འདྲའི་ཐོག་ནས་ཡིག་ཆ་དེ་གས་ག་བ་ག་བ་གནང་གི་ཡོད་ཟེར་དུས་ཙ་ནས་དེ་ང་རང་ཚོའི་གི་འདི་དཔེ་མཛོད་ཁང་ནོར་བུ་གླིང་ག་ཤེས་རབ་དགའ་ཚལ་ད་དེ་གས་བོད་གནང་སོང་། སོ་སོ་འདྲ་པོ་ཕྱིན་པས་ན་སྔ་རྗེས་དེ་གྲོས་ཚོགས་ནང་ལ་ཞུ་མྱོང་། ལས་བསྡོམས་ནང་ལ་བྲིས་མྱོང་། ང་རང་ཚོའི་གི་ད་ག་སོ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཁྱོག་བཤད་བྱས་པའི་གི་ཡིག་ཆ་དེ་ད་ཡང་འདི་ནང་ལ་ཚིག་གཅིག་བེད་སྤྱོད་བཏང་ཆོག་པ་ཅིག་རྦད་དེ་ཆུ་ལོག་ནང་བཞིན་ཐེབས་འགྲོ་གི་འདུག་ཞེས་བྱས། འདི་ང་རའི་སྐད་ཆ་མིན། མེ་ཌ་ར་སི་གཙུག་ལག་མཐོ་སློབ་ལ་ཡ་བཅར་བའི་སྐབས་དེ་ལ་ཡ་རྒྱལ་སྤྱིའི་སློབ་གཉེར་ཁང་ཅིག་ཡོད་རེད། དེའི་འགན་འཛིན་གྱི་ཐོག་ནས་རྒྱ་ནག་གི་ཡིག་ཆ་དེ་འབེལ་པོ་ཞེ་པོ་ཅིག་ཡོད་རེད། དེའི་མཉམ་དུ་ཁྱེད་རང་ཚོའི་གི་ཨ་ནི་དྲང་བདེན་གྱི་ཡིག་ཆ་དེ་དེ་དང་ཚད་མཉམ་པ་ཅིག་མེད་ན་ཞིབ་འཇུག་བྱེད་མཁན་ཚོས་ཀྱི་ཨ་ནི་སེམས་ནང་ལ་ཡ་འཁྱོག་བཤད་བྱས་པའི་གི་ཨ་ནི་གཏམ་དེ་ཨ་ནི་དྲང་པོ་ཡིན་པ་ལ་ངོས་འཛིན་བྱས་བྱས་དཀའ་ངལ་འཕྲད་ཀྱི་རེད་ད་ཞེས་བྱས། དེ་གཞིར་བཟུང་གིས་གཙུག་ལག་མཐོ་སློབ་ཁག་རེད། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། ཞིབ་འཇུག་བསྟི་གནས་ཁང་དེ་གས་གལ་ཆེན་པོ་ཡིན། དེ་ཚོའི་ཐོག་ལ་ཡ་ཁྱབ་ཐུབ་པ་ཅིག་ངེས་པར་དུ་གནང་དགོས་ཀྱི་འདུག་སྟེ། ང་རང་ཚོ་གནས་ཚང་རྒྱལ་ཁབ་གཅིག་པོ་མ་ཡིན་པའི་གི་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་རེད། ལྷག་པར་དུ་ཅིག་ད་རྒྱ་མིའི་སློབ་ཕྲུག་ག་བ་མང་ས་ཡོད་པ་ཡིན་ནའི་དེ་གས་ལ་ངེས་པར་དུ་ཁྱབ་པ་ཅིག་ད་མ་འོངས་པ་གཅིག་བྱས་ན་གནང་གི་ཡོད་རྒྱུ་རེད། ལས་བསྡོམས་ནང་ལ་ཆ་ཚང་བྲིས་མ་ཐུབ་པ་ཡོང་གི་རེད་དེ། དེ་གས་ཐོག་ལ་དགོངས་བཞེས་ཤིག་གནང་རོགས་གནང་ཞེས་བྱས་ཞུ་ཡས་ཡིན། དེ་ནས་ད་ལྟ་ཨིང་ལན་ལ་ཡོད་པའི་གི་ཨ་ནི་སྒྲིག་འཛུགས་ད་Tibet Society དངོས་གནས་འདི་ཨིང་ལན་ནང་ལོགས་ལ་ཡ་ཅིག་བོད་དོན་ཐོག་ལ་ཡ་ལས་འགུལ་བྱེད་མཁན་རྙིང་ཤོས་ཆགས་ཀྱི་ཡོད་རེད། ང་ཚོ་སྤྱི་འཐུས་ཐོག་ནས་ཡིན་པ་ཡིན་ནའི་ཀྱི་མཐུན་འགྱུར་ཐོག་ནས་མང་པོ་ཅིག་གོ་སྒྲིག་གནང་བྱས་ས་གནས་དེ་ལ་ཕེབས་མྱོང་བྱས་ལས་དོན་སྒྲུབ་བསྡད་པ་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡ་ང་ཚོ་རྒྱུན་ལས་ཀྱི་ཐོག་ནས་ཐུགས་རྗེ་ལེགས་འབུལ་གྱི་ཅིག་བཀའ་དྲིན་ཆེ་གི་ཡི་གེ་ཅིག་ཕུལ་ཡོད་དེ། གྲོས་ཚོགས་དེའི་ཐོག་ནས་ཨ་ནི་ཞེ་དྲག་གི་ང་ཚོས་བཀའ་དྲིན་བསམ་གྱི་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་ཁྱེད་རང་ཚོས་ཀྱི་ཅིག་ཉམས་རྒུད་ཕྱིན་པ་ཡིན་ནའི་ཀྱི་དེ་ད་དོན་གཅོད་ཀྱི་ཐོག་ནས་ཀྱི་དེ་གནང་གི་ཡིན་ཞེས་བྱས་གསུང་གི་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་ངེས་པར་དུ་མུ་མཐུད་བྱས་སླར་གསོ་ཡོང་ཡས་དང་ཨ་ནི་ཞུ་གཏུག་ལས་འགུལ་དེ་གའི་ལམ་ལྷོང་ཡོང་ཡས། ཨིང་ལན་ནང་ལ་གཙོ་བོ་དེ་སྒྲིག་འཛུགས་ད་ག་རང་ཆགས་ཀྱི་ཡོད་རེད། ང་ཚོའི་Tibet Society དེའི་ཐོག་ནས་ངེས་པར་དུ་དགོངས་བཞེས་གནང་རོགས་གནང་། ད་ང་རང་ཚོའི་བོད་མི་དེ་གས་དེ་སྐྱབས་བཅོལ་ཡིན་པའི་ཆ་ནས་ཕྱི་རྒྱལ་ནུབ་ཕྱོགས་ཡུལ་གྲུ་ཁག་ག་ས་ག་ལ་ཡ་ཕེབས་བཞུགས་ཡོད་རེད། ཁག་ཅིག་ལ་ཡ་ཨ་ནི་ལམ་འགྲོ་རྒྱུག་བྱས་ཡིག་ཆ་རག་བསྡད་ཀྱི་ཡོད་རེད། ཁག་ཅིག་ལ་ཡ་ཨ་ནི་རང་བཞིན་དཀའ་ངལ་འོག་ལ་ཚུད་བསྡད་ཀྱི་ཡོད་རེད། དེ་གས་ཐོག་ལ་ཡ་དོན་གཅོད་ཁག་གིས་ཨ་ནི་ཅིག་ཡིག་ཐོག་ལ་ཡོད་མིན་ལ་མ་ལྟོས་པའི་གི་མཐུན་འགྱུར་ཅིག་ང་རང་ཚོ་བོད་པ་ཡིན་པའི་ཆ་ནས་གནང་བཞུགས་ཀྱི་ཡོད་རེད། ང་ཚོ་མཛད་གཙོ་རྣམ་པ་དེ་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་ཀྱི་མི་མང་གིས་ཅིག་སེམས་ཚོར་ཆེན་པོའི་ཐོག་ནས་ཞུ་གཏུག་གི་ཐོག་ནས་ད་ཁྱུགས་ཁྱུགས་བྱས་པའི་སྐབས་དེ་ལ་ཡ་ག་རེ་གནང་རྒྱུ་ཡོད་མིན་ལ་མ་ལྟོས་པའི་དེ་གའི་ཐོག་ལ་ཡ་མཐུན་འགྱུར་གནང་པ་དེ་ག་ལ་ཐུགས་རྗེ་ཆེ་དང་མ་འོངས་པ་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་སྔར་ལྷག་ཚང་མ་ལོ་ལ་ཡ་མཐུན་འགྱུར་དེ་གནང་བྱས་ལམ་ཁ་ས་དོན་དང་ལྡན་པ་ཡོང་ཡས་ལ་ཡ་དགོངས་བཞེས་གནང་རོགས་གནང་ཞེས་བཅས་ཞུ་ཡས་ཡིན། དེ་ནས་ད་ངའི་དྲི་བ་གཅིག་དེ། ཤོག་གྲངས་དང་པོ་དེ་ནས་ཡིན། རྒྱ་སྐད་ཚན་པ། ད་ང་ཚོའི་རྒྱ་སྐད་ཚན་པ་དེ་ཅིག་ཚད་དང་ལྡན་པ་ཡོང་ཡས་ལ་ཡ། རྒྱ་ཡིག་གི་ཨ་ནི་སྤུས་ཚད་ལྡན་པ་དགོས་ཀྱི་འདུག་ཞེས་བྱས་མང་པོ་ཅིག་བཀའ་གནང་ཡོད་རེད། ངའི་དྲན་ཚོད་ལ་བྱས་པ་ཡིན་ན་ང་ཚོའི་གཞུང་ཞབས་ནང་ལ་ཡ་ཨ་ནི་རྒྱ་སྐད་སྦྱང་མཁན་གཉིས་ལ་ཡ་ས་མིག་ཕུལ་བྱས་ང་ཚོའི་ཆེད་མངགས་ལོ་2་རིང་ག་ལ་ཡ་དེ་འདྲ་ཞིག་བཏང་ཡོད་རེད། ད་དེ་འདྲ་དེ་གས་དེ་ཅིག་འཁོར་བྱས་དེ་རྒྱ་སྐད་ཚན་པ་ལ་མེད་པའི་གནས་ཚུལ་ཞིག་འདུག་དེ་གནས་སྟངས་ག་འདྲས་རེད་པས་དེ། ཁོ་རང་གཉིས་ལས་བྱེད་དེ་ངེད་གཉིས་དང་པོ་འཛུལ་ཞུགས་སྐབས་ལ་ཡ་ཏན་ཏན་སོ་སོའི་གི་ཅིག་ཆོད་སེམས་ཅིག་གི་ཐོག་ནས་ངས་དེའི་ཐོག་ལ་ནུས་པ་སྤུངས་ཀྱི་ཡིན་བསམ་པ་ཅིག་ཏན་ཏན་ཕྱིན་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ཨ་ནི་ཁོ་གཉིས་གཉིས་ཀྱི་སློབ་སྦྱོང་དེ་གི་མ་འགྲིག་པ་རེད་པས། ཁོ་གཉིས་གཉིས་ཀྱི་ཨ་ནི་ག་རེ་མ་འགྲིག་པ་རེད་པས། དེ་ད་ལྟ་ཕལ་ཆེར་དེ་ལ་ཡོད་ས་མ་རེད། ཨ་ནི་ཁོ་གཉིས་གཉིས་ཡང་ད་ག་བ་ག་བ་ཡོད་རེད་པས་ཞེས་བྱས་དྲི་བ་གཅིག་དེ་ཡིན། ད་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་དུས་ཙ་ནས་ངས་གཙོ་བོ་དེ་དེ་སྔོན་ལ་གས་ཞུས་ཡོད། ད་ང་ཚོ་གང་ཟག་དབང་སྒྱུར་མིན་པ་ཁྲིམས་ཀྱི་དབང་སྒྱུར་ཐོག་ནས་ང་ཚོ་ཕེབས་ཀྱི་ཡོད་ཞེས་བྱས་གསུང་གི་ཡོད་རེད། དེ་ཡིན་དུས་ཙ་ནས་ང་རང་ཚོའི་གི་ཁྲིམས་སྒྲིག་གི་ལས་དོན་ཐོག་ལ་ཡ་ངེས་པར་དུ་ཐུགས་སྣང་གནང་དགོས་ཡས། ཅིག་ལམ་ལུགས་ཡིན་ཤག་ཤག་མ་ཡིན་པ་བྱས་བྱས་ངེས་པར་ཕེབས་དགོས་ཡས་དེ་གནད་འགག་ཆེན་པོ་ཞིག་འདུག་བསམ་གྱི་འདུག་ལྷག་པར་དུ་སྲི་ཞུ་ལས་བྱེད་ནང་ལ་ཡ་ཕྱག་ལས་གནང་བཞིན་པ་ཅིག་ཡིན་ན། ལས་བྱེད་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་ཞེས་ཡོད་རེད། དེ་བླང་དོར་དེ་ལ་ཡ་ད་ཀྲུང་ཨ་རུ་མ་སོང་ན་གནང་བྱས་བྱས་སྦྱང་བརྩོན་གནང་བྱས་ངེས་པར་དུ་གནང་དགོས་ཀྱི་རེད་བསམ་གྱི་འདུག་ད་དེ་རིང་ངས་དེ་ལ་ཡ་བླང་དོར་སྒྲིག་གཞི་དང་ཚན་པའི་གི་ངས་དེ་བ་ལ་ཡ་རྟགས་ཁ་ཤས་ཤིག་བརྒྱབ་ཡོད་དེ། དེ་གཅིག་མ་ཞུ་གི་བསྡད་པ་ཡིན་ན་གཅིག་སྒེར་གྱི་ན་ཚ་ཡིན་པའི་བཟོ་འདྲ་ཅིག་ཆགས་ཡས་ཀྱི་ཉེན་ཁ་ཅིག་འདུག་དེ་ཡིན་དུས་ངས་གང་ཡང་ཞུ་གི་མེད། ངས་ཀྱི་འབོད་སྐུལ་གསལ་འདེབས་ཅིག་ག་རེ་ཡོད་ཞུས་པ་ཡིན་ན། གཟའ་སྤེན་པ་དང་པོའི་གི་སྐབས་ལ་ཡ་ང་ཚོ་ལས་བྱེད་ཚོ་ད་མར་འཛོམས་གནང་ལེགས་ཆ་སྤེལ་རེས་དང་ཅིག་ག་རེ་གོ་ཤེས་ཉན་ཤེས་ག་རེ་ཡིན་ནའི་གནང་གི་ཡོད་རེད། དེ་འདྲའི་སྐབས་ལ་ཡ་མཚམས་མཚམས་ལས་བྱེད་བླང་དོར་སྒྲིག་གཞི་དེ་ལ་ཡ་བགྲོ་གླེང་གནང་བྱས། སུས་ག་རེ་འདི་དང་འགལ་བ་ཡོང་གི་འདུག་མི་འདུག་ཨ་ནི་ལེགས་བཅོས་གནང་ཡས་ཐོག་ལ་དགོངས་པ་ངེས་པར་དུ་བཞེས་རོགས་གནང་སྟེ། རེད་བ། དེ་ང་ཚོ་ཅིག་ང་རང་ཚོ་ཁ་ནས་ལབ་ཨ་ནི་དེ་ནས་མང་པོ་ཅིག་འདི་དང་འགལ་བ་ཡོང་དུས་ས་ནས་ཨ་ནི་ཅིག་ལབ་པ་ཡིན་ནའི་ཀྱེ་ཁོ་ཅིག་གང་ཟག་གཅིག་ལ་ཡ་སྡང་ཟུག་གང་ཟག་གཉིས་ལ་ཡ་སྡང་ཟུག་མིང་བཏོན་ཡས་ཙམ་གྱི་ཆེད་དུ་མ་ཡིན་པ། ངས་དེ་གང་ཡང་སྟོན་གྱི་མེད། དེ་བླང་དོར་སྒྲིག་གཞི་དེ་དེ་རིང་བརྒྱུད་ལམ་འདི་ཐོག་ནས་ལས་བྱེད་ཚོས་ཀྱི་དེ་ལ་ངེས་པར་དུ་དེ་གནང་རོགས་གནང་། དེའི་ཐོག་ལ་བགྲོ་གླེང་གནང་རོགས་གནང་། དེའི་ཐོག་ལ་ག་རེ་འགལ་གྱི་འདུག་ག་རེ་ལེགས་བཅོས་གཏང་དགོས་ཀྱི་ཡོད་པ་དེ་ངེས་པར་དུ་དགོངས་བཞེས་ཤིག་གནང་རོགས་གནང་ཞེས་བྱས་ཞུ་ཡས་ཅིག་ཡིན། ལགས་ཐུགས་རྗེ་གནང་། ད་ག་རང་ཡིན། སྤྱི་འཐུས་རྣམ་པ་ལ་བཀའ་འཁྲོལ་ཞུ་བའི་ཐོག་ནས་ཕྱག་ཚོད་7་པ་བར་དུ་ཕར་འགྱངས་གནང་ཆོག་པ་ཞུ་རོགས་ཅེས་ཞུ་ཡ་ཡིན། ད་ལྟ་སྒྲ་བརྙན་སྡེ་ཚན་གྱི་CD་སྒྲིག་སྟངས་གཅིག་རེད། ནི་ཕྱོགས་གཅིག་ནས་ལས་དོན་ད་ལྟ་དེ་འཕྲོད་བསྟེན་འགོ་བཙུགས་ཐུབ་ན་བསམ་གྱི་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་བོད་ཀྱི་བརྙན་འཕྲིན་དེ་ འདི་ཞེ་དྲག་ཡག་པོ་འདུག་བྱས་བྱས་བཀའ་གནང་སོང་། ད་ག་རང་རེད། འདི་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་ནས་ད་རིམ་པས་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན་འདི་གཞིས་ཆགས་ཁག་ལ་སྙོབ་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་གསུང་ཡ་དེ་ལ་ང་ཚོའི་བསམ་བློ་ནང་ལ་ཡོད། ཡིན་ནའི་ཡང་འཕྲུལ་ཆས་དང་ཆ་རྐྱེན་མང་པོ་ཅིག་འདང་དགོས་ཀྱི་འདུག་དེ་ནས་ང་ཚོས་རིམ་པས་རིམ་པས་བྱས་བྱས་ད་ལྟ་ཨིན་ཇི་བོད་ཡིག་རྒྱ་ཡིག་ཡོད་པ་བྱས། དེ་ནས་ཨ་ནི་བརྙན་འཕྲིན་ཁང་འདི་ཡར་རྒྱས་བཏང་ཡ་བྱས། དེ་ནས་ཨ་ནི་གཞིས་ཆགས་ཁག་ལ་སྙོབ་ཡ་ལ་ང་ཚོ་བཀའ་བསྡུར་བྱས་པ་ཡིན་ན་ཕྱོགས་གཅིག་ནས་འགྲོ་སོང་གལ་ཆེན་པོ་ཞེ་དྲག་ཡོང་གི་འདུག་དེ་ནས་ཡང་འདི་སྒང་ལ་འབད་བརྩོན་བྱས་དང་བྱེད་མུས་ཡིན། དེ་ནས་བོད་2020སྐོར་ནས་ཟེར་སོང་། ད་5་དང་50སྐོར་ནས་ཡིན་པའི་དམིགས་བསལ་ཆབ་སྲིད་དང་འབྲེལ་བའི་ཐོག་ནས་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་འདུག་ཞེས་བྱས་གསུངས་པ་ལྟར་རེད། ད་ལྟ་5་དང་50གི་ཚོགས་འདུ་ནང་བརྗོད་གཞི་བཞི་ཡོད་རེད། བརྗོད་གཞི་དང་པོ་དེ་ག་རེ་རེད་ཟེར་ན། རྒྱ་ནག་ལ་རྒྱ་ནག་འགོ་ཁྲིད་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད། ད་ཚོགས་ཆེན་ཐེངས་19པ་ཚོགས་ཀྱི་དུས་སྐབས་ལ་རྒྱ་ནག་འགོ་ཁྲིད་འཕོ་འགྱུར་སུ་འགྲོ་གི་རེད། འདི་ན་སུ་ཡོང་གི་རེད། བོད་དང་འབྲེལ་བའི་ཐོག་ནས་སྲིད་བྱུས་ག་རེ་འཛིན་གྱི་རེད། རྒྱ་གར་འབྲེལ་བའི་ཐོག་ནས་ཨེ་ཤ་ཡ་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་ཐོག་ནས་སྲིད་བྱུས་ག་རེ་འཛིན་གྱི་རེད། འདི་ལ་ནི་བོད་པའི་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་དེ་རེད། གཉིས་པ་འདི་རྒྱ་གར་དང་ཨེ་ཤ་ཡ་ནང་ལ་བོད་ཀྱི་གནས་སྟངས་ག་འདྲས་ཡོད་རེད། བོད་དོན་ཆེད་དུ་ང་ཚོས་རྒྱབ་སྐྱོར་འཚོལ་ཐུབ་ཡ་ཨ་ནི་ག་རེ་བྱས་ཡོད་རེད། གསུམ་པ་འདི་རྒྱལ་སྤྱི་སྤྱི་ཡོངས་དང་ཨ་ནི་དམིགས་བསལ་གསར་འགྱུར་བརྒྱུད་ལམ་ཁག་ནས་Information Age་རེད་བ་ལ། དེའི་བརྒྱུད་བྱས་དཔལ་ལྡན་ཚོགས་གཙོ་མཆོག་དེའི་བརྒྱུད་བྱས་ཨ་ནི་ང་ཚོས་ག་རེ་བྱས་ཡོད་རེད་ཟེར་བརྗོད་གཞི་གསུམ་པ་འདི་རེད། བཞི་པ་འདི་ད་བོད་མི་སྒྲིག་འཛུགས་ད་ལྔ་གི་འཆར་གཞི་ཐོག་50ག་རེ་བྱེད་དགོས་རེད། དམིགས་བསལ་ཆབ་སྲིད་ཐོག་ནས་ག་རེ་བྱེད་དགོས་རེད་བྱས་བྱས་ད་བཀའ་བསྡུར་རིམ་པ་འདི་ནང་གནང་ཡ་རེད། འདི་ནང་ད་རྒྱ་གར་དང་ཨེ་ཤ་ཡ་ནང་ལ་ནང་ཆོས་དང་འབྲེལ་བའི་ཐོག་ནས་བོད་དོན་ལ་གཟིགས་ཕྱོགས་ག་འདྲས་ཡོད་རེད། རྒྱབ་སྐྱོར་ག་འདྲས་ཡོད་རེད། འདིའི་བརྒྱུད་བྱས་རྒྱབ་སྐྱོར་ག་རེ་འཚོལ་ཐུབ་ཡ་རེད་བྱས་བྱས། ཨ་ནི་5་དང་50ངས་ད་གིན་རོབ་ཞུས་མ་གཏོགས་བརྗོད་གཞི་བཞི་ཡོད་བཞག་པ་འདི་འདི་སྒང་ལ་མཁས་པ་དང་གནད་ཡོད་མི་སྣ་འདི་འདྲས་ཞུས་པའི་ཐོག་ནས་རང་བཞིན་གྱིས་བཀའ་བསྡུར་གནང་གི་ཡོད་རེད། འཛམ་གླིང་ཁག་ནང་ལ་ད་ལྟ་ཅིག་སྤྱི་མཐུན་ཚོགས་པ་ཡོད་རེད། འདི་གས་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ང་ཚོ་མ་འོངས་པ་དམིགས་བྱས་འབད་བརྩོན་བྱེད་དགོས་འདུག་ཟེར་ཡ་དེ་ལ་ད་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཕྱི་རྒྱལ་ཁག་ཕེབས་པའི་སྐབས་ད་ག་རང་ཞུས་བསྡད་ཀྱི་ཡོད་རེད། གཞོན་སྐྱེས་ཚོ་ལ་དང་པོ་ཤེས་ཡོན་སྒང་ལ་ཐུགས་སྣང་གནང་རོགས་གནང་། ཤེས་ཡོན་མཆོག་ཏུ་གྱུར་པ་གནང་བྱས་ཁྱད་ལས་པ་ལག་ཁྱེར་རག་ཐུབ་པའི་དཔེ་གལ་ཆེན་པོ་རེད་ཤག་གཉིས་པ་དེ་སོ་སོའི་གཞུང་ནང་ལ་འཛུལ་ཐུབ་ཡ་དེ་དཔེར་ན་Jewish མི་འབོར་ལྟ་བུ་ཡིན་པ་ཡིན་ན་ཨ་རི་ནང་ལ་ཨ་ནི་ཨི་ཛི་རེལ་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་རག་གི་ཡོད་རེད། ལོ་རེར་ལ་ཨ་ནི་ཌོ་ལར་ཐེར་འབུམ་3རག་གི་ཡོད་རེད། ཨ་ནི་ཨི་ཛི་རེལ་མི་རིགས་ས་ཡ་6ཟེར་གྱི་ཡོད་རེད། དེ་ཡིན་དུས་ཁོ་ཨི་ཛི་རེལ་མི་རེ་རེ་ལ་ཌོ་ལར་500་500རག་ཐུབ། དངུལ་ཐོག་ནས་ཡིན་པ་ཡིན་ན་ཡང་ཨི་ཛི་རེལ་ཁོ་རང་ཡར་ཐོན་ཅན་རྒྱལ་ཁབ་དཔལ་འབྱོར་ཐོག་ནས་ཕྱུག་པོ་རེད་དེ། ཨ་རི་གཞུང་གིས་ལོ་རེ་ལ་ཌོ་ལར་ཐེར་འབུམ་3གནང་དགོས་དོན་དེ་ཨི་ཛི་རེ་ལི་ཟེར་ནའི་རེད། ཇིའུ་ཤི་མི་རིགས་ཨ་རི་གཞུང་ནང་ལ་དཔལ་འབྱོར་ནང་ལ་ཆ་ཤས་ལེན་བྱས་ཨ་ནི་འགན་འཁྱེར་ཐུབ་པ་ལ་བརྟེན་ནས་ཨ་ནི་ཨ་རི་གཞུང་གི་ནུས་པ་དེ་ཨ་ནི་སོ་སོའི་རྒྱལ་ཁབ་ལ་སྤུངས་ཐུབ་ཀྱི་ཡོད་རེད། དེ་དང་དེ་བཞིན་བྱས་བྱས་བོད་པའི་གཞོན་སྐྱེས་ཚོ་ཤེས་ཡོན་སྒང་ལ་ཁྱད་ལས་པ་ལག་ཁྱེར་ཡོད་པའི་ཐོག་ནས་ཨ་རི་སྲིད་གཞུང་ཨོ་སི་ཀྲེ་ལི་ཡ་སྲིད་གཞུང་ད་ག་ནང་བཞིན་ཡུ་རོབ་སྲིད་གཞུང་ཁག་ནང་ལ་ཆ་ཤས་ལེན་བྱས་ཕྱག་ལས་གནང་བྱས་གནང་ཡ་དེ་ཡིན་པ་ཡིན་ན་ཡང་ལྷན་ཁང་ཡིན་ནའི་གནད་འགག་ཡོད་པའི་སྒང་གནང་ཐུབ་པ་ཡིན་པ་ཡིན་ན་དགེ་མཚན་ཆེན་པོ་ཞེ་དྲག་རེད། འདི་གའི་གནང་རོགས་གནང་བྱས་བྱས་ཞུ་བསྡད་ཀྱི་ཡོད། འདི་ནས་རབ་ཏུ་བྱུང་བ་ཡིན་ན་ཨ་ནི་གཞོན་སྐྱེས་ཚོ་བཞུགས་སྒར་རྡ་རམ་ས་ལ་ཕེབས་བྱས་བོད་མི་སྒྲིག་འཛུགས་བདག་པོ་རྒྱག་གལ་ཆེན་པོ་ཞེ་དྲག་རེད། ང་ཚོ་མི་ཐོག་གསུམ་པ་བཞི་པ་བྱས་བྱས་དུས་མཐུད་འགྲོ་དགོས་ཀྱི་ཡོད་རེད། ངེས་པར་དུ་ཕེབས་རོགས་གནང་། ཨ་ནི་གཟིགས་རོགས་གནང་། འདི་ནང་ཕྱག་ལས་གནང་རོགས་གནང་བྱས་བྱས་ང་ཚོ་ཞུ་གཏུག་ཕུལ་ཡ་འདི་རེད། འདིའི་ཐོག་ལ་ཨ་ནི་སོ་སོའི་མི་རིགས་ངོ་བོ་མ་བརླག་ཡ་ཆོས་རིག་གཞུང་སྐད་ཡིག་ཨ་ནི་སྦྱང་དགོས་ཡ་དཔེ་གལ་ཆེན་པོ་རེད་བྱས་བྱས་ཞུས་བྱས་ང་ཚོའི་འགྲོ་བསྡད་ཀྱི་ཡོད། འདི་ཨ་འདི་ཁོ་ལོ་50གི་འཆར་གཞི་ཡོད་པའི་ཐོག་ནས་ཞུ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་དེ་ལས་བསྡོམས་ནང་ལ་གྲོས་ཚོགས་འཐུས་མི་18འདྲ་དེ་འདྲས་མཇལ་ཤག་འདི་ཨ་རི་དང་འབྲེལ་བའི་ཐོག་གཅིག་གསུངས་སོང་། ངས་དེ་གཅིག་མཚན་ཡིན་པས། དེ་ལ་གཅིག་སྙན་ངག་བཟོ་འདྲ་བྱས་སོང་། ཨ་ནི་མིང་ཐོ་18ལྟ་དུས་སྒང་ལ་ད་ལྟ་འདུག་ཐོབ་ལྟ་དུས་སྒང་ལ་རེད་ཤག་མིང་གཉིས། མི་གཉིས་རང་འཇགས་ཐེངས་གཉིས་འཁོད་ཤག་དེ་ནི་མི་16རེད་ཤག 16ནི་ཕལ་ཆེར་12 13། འདི་སྔོན་མ་ཨ་ནི་མཇལ་མྱོང་མཁན་རྐྱང་རྐྱང་རེད་ཤག་གསར་པ་རེད་ནི་གང་ཡང་མ་རེད་ཤག་ཅེས་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་ནས་བཀའ་འདྲི་གནང་ཡ་དེ་ཡང་འདི་གྲོས་ཚོགས་འཐུས་མི་འདི་གས་ད་རྙིང་པ་ཡིན་དུས་སྒང་ལ་དེ་སྔ་ནས་མཇལ་ཚར་རྒྱུ་འདི་གས་མཇལ་བཞག་པ་དེ་འདྲས་རེད་ཤག་ཨ་ནི་ཡང་དོན་གཅོད་རང་ནས་འབད་བརྩོན་བྱས་བྱས་པ་རེད་པས། བོད་དོན་ལས་ཁུངས་ཚོགས་པའི་བརྒྱུད་ནས་བྱས་པ་རེད་ཅེས་བཀའ་འདྲི་གནང་བ་རེད། ད་ལྟའི་ཆ་ལ་འདུག་སེ་ཡོང་དུས་སྒང་ལ། བོད་དོན་ལས་ཁུངས་ཁག་བརྒྱུད་བྱས་མཇལ་བ་བཟོ་འདྲ་ཞིག་འདུག་ད་དེ་ཡིན་ཕ་གི་ཨ་རིའི་དོན་གཅོད་ལ་སྐད་ཆ་དྲིས་ཆོག་ཉེ་ཆར་སྲིད་སྐྱོང་ཕ་གིར་ད་ངས་དེ་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་ཚར་བའི་གཞུག་ལ་ཉེ་ཆར་སྲིད་སྐྱོང་ཕ་གིར་ ཨ་རི་བཅར་བའི་སྐབས་ལ་ཨ་ནི་ནམ་རྒྱུན་ནས་གྲོས་ཚོགས་འཐུས་མི་གསར་པ་དེ་འདྲ་མཇལ་འཕྲད་གནང་གི་ཡོད་རེད། ཨ་ནི་དོན་གཅོད་ལ་ཨ་ནི་དེ་འདྲའི་ཅིག་བང་སྒྲིག་ཐུབ་ན་ཡག་པོ་ཡོད་རེད་ཅེས་ཞུས་པ་ཡིན་ཏེ། ཡིན་ནའི་དེ་དུས་ཁ་ལ་སྙན་ཞུ་འདི་ཚོའི་ཕྱག་བྲིས་འདི་ཚོ་ཕུལ་ཤག་བྱས་ཙང་། ཡིན་ནའི་ཡང་ཨ་ནི་དམིགས་བསལ་གྲོས་ཚོགས་གསར་པ་དེ་འདྲའི་ངོ་སྤྲོད་བྱས་བྱས་སྲིད་སྐྱོང་དང་ཨ་ནི་ཐུག་འཕྲད་བྱེད་ཡག་གི་འབྲེལ་བ་མཐུད་ཐུབ་མ་སོང་། ཨ་ནི་ཡང་མཐུད་ཐུབ་ཡོད་པ་འདི་གས་དེ་གྲོས་ཚོགས་འཐུས་མི་སྒེར་ཕེབས་མཁན་དེ་ག་རང་རེད་ཤག་འདི་དུས་ཁ་ལ་ཡང་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་བཞག་པ་སྲིད་སྐྱོང་ཕ་གིར་བཅར་བའི་སྐབས་ལ་སེ་ནེ་ཊར་གཉིས་མཇལ་འཕྲད་གནང་བཞག་པ་འདི་དེ་ང་ཚོ་བྱང་ཨ་རིའི་བཀུར་འོས་སྤྱི་འཐུས་པད་མ་ལགས་ནས་ངོ་སྤྲོད་བྱས་བྱས་ཡུ་ཊ་མངའ་སྡེ་གི་སེ་ནེ་ཊར་གཉིས་བྱས། འདི་ནས་དེ་སྔ་ནས་རྒྱུས་ཡོད་པ་ཨ་ནི་ཡང་སེ་ནེ་ཊར་བོབ་ཀོ་ཀར། བོབ་ཀོ་ཀར་མ་ཁོ་རང་ས། ད་ཁོ་རང་མཚན་བརྗེད་ཤག་སེ་ནེ་ཊར་གཞན་དག་དེ་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ནས་པར་དེ་ཐོན་ཡོད་རེད། འདི་མཇལ་ཡ་དེ་ཡང་ང་ཚོའི་དོན་གཅོད་ཟུར་པ་སྐལ་རྡོར་ལགས་ཀྱིས་འདི་ནས་ངས་ཕ་ནས་མངགས་བྱས། འདི་ཁོ་རང་མཇལ་ཡ་གལ་ཆེན་པོ་ཞེ་དྲག་འདུག་ཁོ་རང་ཡང་ཊམ་སྲིད་འཛིན་དང་འབྲེལ་བ་ཐག་ཉེ་པོ་ཞེ་དྲག་རེད་ཤག་ང་ཚོའི་རྒྱུས་ཡོད་རྒྱུ་ཅིག་བྱས་པ་རེད་མ་གཏོགས། ཨ་ནི་འདི་དུས་སྐབས་ལ་ཨ་ནི་ཨ་རིའི་དོན་ཁང་ནས་གྲོས་ཚོགས་འཐུས་མི་གསར་པ་ངོ་སྤྲོད་བྱེད་ཐུབ་པ་བྱུང་མ་སོང་། ཨ་ནི་ད་ལྟ་18་16་ཡོད་བཞག་པ་འདི་གའི་ནང་ནས་ཨ་ནི་ག་འདྲས་ངོ་སྤྲོད་བྱས་པ་རེད། ཨ་ནི་འདི་གས་ངས་ཞིབ་ཕྲ་ཞུས་བྱས་ཨ་ནི་གྲོས་ཚོགས་གདེང་འཇོག་ཁར་ཕུལ་ཆོག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ལྷོ་ཨ་ཧྥི་རི་ཀ་དང་ལྷོ་ཨ་མེ་རི་ཀ་སྐོར་ནས་གསུངས་པར་ཏན་ཏན་རང་ཨ་ནི་བོད་པ་ཉུང་བ་ལ་བརྟེན་ནས་ཏན་ཏན་རང་གནས་སྟངས་མ་འདྲ་ཅིག་ཡོད་རེད། དེ་ནས་ང་ཚོའི་དངུལ་རྩིས་ནས་ཡིན་པ་ཡིན་ནའི་ཡང་ཕར་དངུལ་བཏང་ཡ་དེ་ཡིན་མིན་ནས་ཡང་རང་བཞིན་གྱི་བརྒྱ་ཆ་བརྩིས་པ་ཡིན་ན་རེད་ད། མང་ང་དེ་ཆགས་ཡོང་གི་ཡོད་རེད། ཕལ་ཆེར་100་མེད་ནའི་70%་80་དེ་ཆ་ཚང་ད་དེ་ནས་རང་འགྲོ་སོང་ཆ་ཚང་བཏང་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཨ་ནི་ད་ང་ལྷོ་ཨ་ཧྥི་རི་ཀ་སླེབས་མྱོང་མེད་དེ་ལྷོ་ཨ་མེ་རི་ཀ་ལ་ཉེ་ཆར་ད་ཚང་མས་མཁྱེན་གྱི་ཡོད་རེད། མེག་སི་ཀོ་འགྲོ་བའི་སྐབས་ལ་ནི་འབད་བརྩོན་ཡག་ཐག་ཆོད་གནང་གི་འདུག་ཕ་གི་ལ་ཡང་མེག་སི་ཀོ་བོད་ཁང་ཅིག་ཡོད་རེད། འདི་གི་འགན་འཛིན་དེ་ཕྱག་རོགས་ཞེ་པོ་ཡག་པོ་གནང་གི་འདུག་འདི་ཀྲོ་ནི་ཁོ་རང་མིང་ཅིག་བོས་བཞག་པ་ཡིན་ནའི་ཡང་གནད་འགག་ཅིག་ཡོད་རེད། ཁོ་རང་ནང་ཆོས་དད་པ་ཡོད་མཁན། གོང་ས་མཆོག་དད་བཀུར་བརྩི་བཀུར་ཡོད་མཁན། བོད་པ་ལས་ལྷག་དཀའ་ལས་རྒྱག་གི་འདུག་ཟེར་ནས་འགྲིག་ས་རེད། གཅིག་རྒྱུགས་བཞག་གི་འདུག་གཅིག་འབྲེལ་བ་བྱེད་བཞག་གི་འདུག་ཨུ་ཚུགས་གཅིག་རྒྱག་བཞག་དུས་སྒང་ལ་དངོས་གནས་རང་ཁྱབ་བསྒྲགས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཁོ་རང་ཞེ་དྲག་ཡག་པོ་གནང་གི་འདུག་ཁོ་རང་མེག་སི་ཀོ་གྲོས་ཚོགས་འཐུས་མི་གཅིག་གིས་ང་ཚོ་ག་རེ་བྱས་ཡོད་རེད། གྲོས་ཚོགས་འཐུས་མི་དེ་ཚོ་ག་རེ་བྱས་རེད་སྐད་ཆ་དྲིས་པའི་སྐབས་ལ་ཁྱེད་རང་ཚོ་གི་གཞུང་ནང་མང་པོ་བྱས་ཡོད་རེད། ཁྱེད་རང་ཚོ་བྱས་ནས་མ་བྱས་ནས་ཁྱེད་ཚོ་ལོ་བཞི་ལྔ་ལ་བསྡད་ཀྱི་མ་རེད། ང་མ་ཤི་བར་དུ་བོད་དོན་ཐོག་དཀའ་ལས་རྒྱག་གི་རེད་ད་བྱས་བྱས་ངས་གྲོས་ཚོགས་འཐུས་མི་ཡག་པོ་རེད་བཤད་བསམ་སོང་བས། ཁོ་རང་གི་ཚོར་བ་ཐོན་པའི་ཐོག་ནས་བཀའ་བཀྱོན་གནང་མཁན་བཟོ་འདྲ་བྱེད་ཀྱི་འདུག་དེ་ཡོད་དུས་ཁོ་རང་ཡང་གཞི་རྩའི་སློབ་སྦྱོང་དང་གནས་ཚད་མཐོ་པོ་ཞེ་དྲག་རེད་ད། ནང་ཆོས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཁོ་རང་སྐུ་ལས་ཞེ་པོ་བསྐྱོན་པ་དེ་ངས་ཞུས་བཞག་ན་བསམ་སོང་། དེ་ནས་ད་སྙན་ཐོ་དང་འབྲེལ་བའི་ཐོག་ནས་རེད། དེ་གའི་བཀྲམ་ཡ་དེ་བགོ་འགྲེམས་བྱས་ཏེ་ཤེས་རབ་དགའ་ཚལ་ལ་ནོར་བུ་གླིང་ག་དེ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་སྒང་ལ་ཡང་སྙན་ཐོ་ཚད་དང་ལྡན་པ་མེད་པ་ཡིན་པ་ཡིན་ན་ཡང་འཁྱོག་བཤད་རེད་ཤག་བྱས་བྱས་མཐོང་མ་སྤྲད་མཁན་ཡོང་གི་རེད་བྱས་བྱས་གསུང་གི་ཡོད་རེད། ཏན་ཏན་རང་རེད། དེ་སེམས་འཚབ་དེ་ཡོད་རེད། དེ་སོང་ཙང་ང་ཚོས་ད་སྙན་ཐོ་བཏོན་བཞག་པ་ན་ཉེ་ཆར་བོད་རང་བཙན་ལུང་པ་རེད། ཡིན་པ་ཡིན་ནའི་དབུ་མའི་ལམ་ཐབས་ལམ་བཟང་ཤོས་རེད་ཞེས་ཀྱི་སྙན་ཐོ་བཏོན་པ་དང་། ད་ལྟ་ཀལ་ཅར་ཇེ་ནོ་སའིཌ་གི་སྙན་ཐོ་བཏོན། འདི་གའི་ཚང་མ་གཞི་རྩའི་ང་རང་ཚོ་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་དགོས་ཡོད་རེད་དེ། རྒྱལ་སྤྱིའི་གི་གནས་ཚད་ལྡན་པ་ཡོང་ཡ་ཆེད་དུ་དེ་ནས་སྲིད་བྱུས་ཉམས་ཞིབ་ཁང་དང་དྲིལ་བསྒྲགས་ལས་ཁུངས་གཅིག་པོ་ནས་གྲ་སྒྲིག་གནང་བཞག་མ་རེད། དེ་རྒྱལ་སྤྱིའི་གི་མཁས་དབང་ཁག་ལ་ཁྲིམས་ཐོག་ནས་མཁས་དབང་ཁག་ལ་གནད་དོན་འདི་གའི་སྒང་ལ་མཁས་དབང་ཁག་ལ་ཡིན་པ་ནི་གཟིགས་རོགས་གནང་། འདི་གའི་སྒང་ལ་ང་ཚོ་ལ་ག་ཚོད་དགོངས་ཚུལ་ག་རེ་ཡོད་པ་གསུང་རོགས་གནང་ཞེས་བྱས་གང་ཐུབ་ཅི་ཐུབ་བྱས་བྱས་གནང་དང་གནང་མུས་ཡིན། དེ་ཡིན་དུས་སྒང་ལ་རྒྱ་ནག་གི་འཁྱོག་བཤད་ཀྱི་གནས་ཚད་དང་འཁྱོག་བཤད་ཀྱི་ཡིག་ཆ་གི་གནས་ཚད་དང་ང་ཚོ་བརྩིས་པ་ཡིན་ན་ང་ཚོ་ཞེ་དྲག་ཚད་མཐོ་གི་ཡོད་པ་འདི་ད་ཐག་ཆོད་ནས་ཞུ་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། དེ་ཡིན་དུས་དེ་ཡིན་ན་ཡང་ཡར་རྒྱས་ལ་ཨ་ནི་ཁོ་མཐའ་མེད་ཡོང་དུས་སྒང་ལ་མུ་མཐུད་ནས་འབད་བརྩོན་ཞུ་ཡ་འདི་རེད། ད་ག་ནང་བཞིན་རྒྱ་རིགས་སློབ་ཕྲུག་ཁག་རེད། འདི་གས་ལ་སྙོབ་ཐུབ་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད། འདི་ནས་ཨིང་ལན་ལ་ཡོད་པའི་Tibet Society སྐོར་ནས་གསུངས་གནང་སོང་། འདི་སྐོར་ད་ངས་ཞུ་མི་དགོས་བྱས། ཉེ་ཆར་ཁོ་རང་ཚོ་དཀའ་ངལ་དེ་འཕྲད་པའི་སྐབས་ལ་ང་ཚོའི་ཐོག་ནས་ག་རེ་བྱེད་དགོས་ཡ་དེ་བྱས་བཞག་ཡོད། འདི་ཐོག་ཞུ་མི་དགོས་བྱས། ཁོ་རང་ཚོ་གིས་བཀའ་འདྲི་གནང་བ་ནི་ད་ག་རང་གསུང་གི་རེད། ཨ་ནི་མ་ལ་ནས་རི་ཀི་དང་ནོར་མན་ཁོ་རང་གཉིས་ཀ་5་དང་50་ཚོགས་འདུ་ལ་ཕེབས་མཁན་དེ་ཡིན། ཨ་ནི་ཁོ་རང་ཆབ་སྲིད་ཐོག་ནས་ཐུགས་སྣང་གནང་མཁན་རེད། རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། དེ་ནས་རྒྱ་ཡིག་ཚན་པ་ཐོག་ནས་རེད། ད་ལོ་གཉིས་རྒྱ་ཡིག་སློབ་སྦྱོང་བྱས་བྱས་ཁོ་རང་ཚུར་ལོག་པ་རེད། དྲིལ་བསྒྲགས་ལས་ཁུངས་བཏང་བ་རེད། གཅིག་དྲིལ་བསྒྲགས་ལས་ཁུངས་ལ་ཡོད་རེད། གཅིག་ལྷན་ཁང་གཞན་དག་ཅིག་ལ་ཕེབས་བསྡད་ཡོད་རེད། ག་རེ་བྱས་པ་རེད། ཁ་ཡིན་ཁ་ཚུར་སྔོན་མ་ང་ཚོ་ཡང་ད་ལོ་གཉིས་སྔོན་བགྲོ་གླེང་ག་རེ་བྱུང་། རྒྱ་ཡིག་ཚན་པ་ལ་ལས་བྱེད་ཁོ་རང་མི་འདུག་བྱས་བྱས་དཀའ་ངལ་ཞེ་པོ་འཕྲད་ཡོང་དུས་སྒང་ལ་ད་ང་ཚོ་ག་རེ་བྱེད་ན་དྲག་འདུག་ཨ་ནི་ལས་བྱེད་ལ་རྒྱ་ཡིག་བསླབ་ན་དྲག་འདུག་པས་ཟེར་བྱས་ཐེ་ཝན་དོན་གཅོད་བརྒྱུད་བྱས་འབད་བརྩོན་བྱས་བྱས་བཏང་ཐུབ་པ་བྱུང་རེད། ད་ཡང་སྟབས་ལེགས་པ་ཞིག་ལ་ཟེར་དགོས་རེད་བ། ད་ལེགས་པ་ཟེར་ན་མ་ལེགས་པ་ཟེར་ནའི་རེད། ཉེ་ཆར་ང་ཚོ་ཁྱབ་བསྒྲགས་བྱས་བྱས་རྒྱ་ཡིག་ཚན་པ་ལ་ལས་བྱེད་བཞི་སྔོན་མ་ཡོད་པ་བྱས་ལྔ་ ཡང་འདི་གས་ཀྱི་རྒྱ་ཡིག་གི་གནས་ཚད་དང་ལོ་གཉིས་སྦྱངས་པའི་གནས་ཚད་བསྡུར་བ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ད་ལྟ་ཡོད་བཞག་པའི་ལས་བྱེད་གནས་ཚད་དེ་མཐོ་བ་ཡིན་ཙང་རྒྱ་ཡིག་ཚན་པ་ལ་ཡང་ས་མིག་ཡོད་པ་གཞིར་བཟུང་ཉར་བཞག་པ་ཅིག་རེད། གང་ཟག་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་གནས་ཚད་ག་ཚོད་ཡོད། མ་གཞི་ད་ལྟ་ཡང་སྤྱི་ཟླ་10་པའི་ཚེས་13 14 15་ལ་ཨ་ནི་ང་ཚོ་རྒྱ་ཡིག་འབྲེལ་མཐུད་པ་གི་ཚོགས་འདུ་འཚོགས་པའི་སྐབས་ལ་ཨ་ནི་རྒྱ་སྐད་ཤེས་མཁན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ལུང་པ་རེ་10 10 10་ཤོག་བྱས་བྱས་ང་ཟབ་སྦྱོང་ཞིག་ཁྲིད་དགོས་རེད། འདི་ནང་ལ་ཁོ་རང་ཆ་ཤས་ལེན་དགོས་རེད་ཟེར་ཆ་ཤས་ལེན་དགོས་རེད། ང་ཚོ་བེད་སྤྱོད་བཏང་ཡག་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། འདི་སོང་ཙང་སྟབས་མ་ལེགས་པ་ཟེར་ནའི་རེད། ལེགས་པ་ཟེར་ནའི་རེད། སྔོན་མ་རྒྱ་ཡིག་ཚན་པ་ལ་ལས་བྱེད་མི་འདུག་ཞེས་བྱས་བཀའ་མོལ་གནང་བསྡད་ཡོད་སྐབས་ལ་ཐབས་ལམ་འདི་གས་འཚོལ་བ་རེད། ད་ཉེ་བའི་ཆར་ལ་རྒྱ་ཡིག་ཚན་པ་ལས་བྱེད་བཞི་ཡོད་ཡོང་དུས་འདི་གས་ཀྱི་ད་རྒྱ་ཡིག་གི་སྤུས་ཚད་བསྡུར་དགོས་ཀྱི་ཡོད་རེད་པ། གང་ཟག་ལ་སྐད་ཆ་དྲིས་པ་ལ་བརྟེན་ནས་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ལར་ནས་མ་འོངས་པ་ལ་ད་རྒྱ་སྐད་སྦྱང་ག་དེ་ནས་བཏང་དགོས་ཀྱི་ཡོད་པ་ཡིན་ན། དམའ་རིམ་གྱི་གནས་ཚད་ཡོད་པ་གཅིག་ལ་བཏང་བ་ཡིན་ན་ནི་ཁོ་རང་ཡར་རྒྱས་དེ་ཚད་མཐོ་བ་འགྲོ་ས་རེད། དམའ་རིམ་རྩ་ནས་མེད་མཁན་ཅིག་བཏང་བ་ཡིན་པ་ཡིན་ན་ནི་ཁོ་རང་ཟ་སྐད་འཐུང་སྐད་ཤེས་བྱས་ཨ་ནི་ཁོ་རིག་པ་རྣོ་པོ་ཞེ་པོ་ཡོད་ན་མཆོག་ཏུ་གྱུར་པ་ཆགས་ཀྱི་རེད་བ། དེ་འདྲས་ཅིག་མེད་ན་ཆགས་དུས་སྒང་ལ་ཡང་ག་འདྲས་ཡིན་ན་བསམ་བསམ་བཟོ་འདྲ་པོ་ཅིག་ཆགས་དེ་འདྲས་ཅིག་དགོངས་ཚུལ་ཡོང་བསྡད་ཀྱི་འདུག་ཨ་ནི་རྒྱ་ཡིག་ཚན་པ་དང་འབྲེལ་བའི་ཐོག་ནས་ཤིས་ཙང་ཙི་ཡིས་ཁོ་རང་ཚོ་ཊུའི་ཊར་ཨེ་ཀའུན་ཊི་འདི་ད་ལྟའི་ཆ་ལ་ཊུའི་ཊར་བརྒྱུད་བྱས་140,000་ཊུའི་ཊར་ཨེ་ཀའུན་ཊི་ཁོ་རང་ཚོ་འདི་བཀྲམ་ཡོང་དུས་སྒང་ལ་ཁ་སོ་བོ་རེད། ཀློག་མཁན་འདུག་དེ་ཡོང་དུས་སྒང་ལ་ཡང་རྒྱ་ཡིག་ཚན་པ་ཐོག་ནས་ཊུའི་ཊར་ཨེ་ཀའུན་ཊི་འདི་ཡག་པོ་འགྲོ་གི་འདུག་བྱས་བྱས་ཞུ་ཡ་ཡིན། དེ་ནས། ད་གང་ཟག་གི་དབང་སྒྱུར་མེད་པ། ཁྲིམས་ལུགས་ཀྱི་དབང་སྒྱུར་དེ་ལ་མོས་མཐུན་ཡོད་ཞེས་ཅིག་ཞུ་ཡ་ཡིན། དེ་ནས་ག་སོ་གི་རེད། བླང་དོར་སྒྲིག་གཞི་འདི་ཨ་ནི་མཁྱེན་པ་བཟོ་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་གསུངས་པ་ལྟར། ད་ག་ནང་བཞིན་འདེམས་བསྐོ་ལྷན་ཁང་འགན་འཛིན་རང་ཆེད་དུ་མངགས་ནས་ཕེབས་རོགས་གྱིས། ཨ་ནི་ང་ཚོ་ལས་བྱེད་ནང་ལ་ཕལ་ཆེར་ལས་བྱེད་གནས་རིམ་འོག་མ་འདི་གས་རེད། ཁོ་རང་ཚོ་ཚང་མ་ལ་ནི་གཞི་རྩའི་བླང་དོར་སྒྲིག་གཞི་དང་སྒྲིག་གཞི་གཞན་ག་རེ་ཡོད་པ་འདི་གས་ཚང་མ་ཕལ་ཆེར་ཉི་མ་ཕྱེད་ཀ་ཡིན་ས་ཡོད། དེ་འདྲས་ཀྱི་ཟབ་སྦྱོང་གནང་རོགས་གནང་ཞེས་བྱས་ང་ཚོས་ཞུས་བྱས་ལས་བྱེད་ལ་ཅིག་སྒྲིག་གཞི་གོ་རྟོགས་འཕེལ་ཡ་ལ་ང་ཚོས་དེ་སྔ་འབད་བརྩོན་གནང་གི་ཡོད་ལ། ད་ལྟའི་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཞེས་བྱས་ཞུ་ཡ་དེ་ཡིན། མཐའ་མ་དེ་ལ་ད་ལས་ད་ལྟ་ཡིན་ནའི་དེ་ཡོང་བསྡད་ཀྱི་འདུག་བ། གྲོས་ཚོགས་ཀྱི་ཐད་ཀར་རྒྱང་སྲིང་བྱེད་ཡ་དེ་འདི་གའི་ཐོག་ནས་ད་ལས་ཅིག་སྟབས་མ་བདེ་དེ་བྱུང་སོང་། འདི་ལ་ཡང་ཁོ་ལས་བྱེད་འཐུས་ཤོར་དང་ལས་བྱེད་ཀྱི་གནས་ཚད་མ་འདང་བ་མ་རེད་ཞེས་ཐག་ཆོད་པོའི་ངོས་ནས་ཞུ་ཡ་ཡིན། དཀའ་ངལ་ཆེ་ཤོས་དེ་ག་ནས་འཕྲད་པ་རེད་ཟེར་ན། ད་ང་ཚོ་དེ་ཀམ་པུ་ཊར་སྡེ་ཚན་འདི་ཚུར་སྤོས་ཀྱི་ཡོད་ཙང་། འདི་གི་བསྟར་བརྒྱུད་ཚང་མ་ཁ་སང་སྔོན་མ་སྲིད་བྱུས་ཉམས་ཞིབ་ཁང་པ་བརྒྱུད་བྱས་བཏང་སྟེ། སྲིད་བྱུས་ཉམས་ཞིབ་ཁང་པ་གཏོར་ཡོད་དུས་སྒང་ལ་བསྟར་བརྒྱུད་འདི་གའི་ཚང་མ་ཆད་པ་རེད། ད་ཕའི་བར་ཨོབ་ཊིག་གི་བསྟར་བརྒྱུད་ཚང་མ་ཆད་པ་རེད། ད་ད་ལྟ་ཀམ་པུ་ཊར་སྡེ་ཚན་འདི་སྤོས་ཡོད་ཙང་ཁོ་རང་ཚོ་ལ་ཡང་བསྟར་བརྒྱུད་དང་གློག་དང་ཚང་མ་འཐེན་ཐུབ་ཡོད་མ་རེད། དེ་ཡིན་དུས་ད་ལན་ང་ཚོ་ཐད་ཀར་རྒྱང་སྲིང་བྱེད་ཡ་དེ་ད་ཁོ་བསྟར་བརྒྱུད་དཀྱུས་མ་མཐུད་བྱེད་དགོས་ཡོད་ཟེར་ནའི་རེད། དེ་འདྲའི་ཐོག་ནས་བྱས་བྱས་ནི་དེ་འགྲིག་མ་འགྲིག་ཞིག་ཡོང་བསྡད་ཀྱི་འདུག་གཉིས་ནས་ད་དཔལ་ལྡན་ཚོགས་གཙོ་ནས་གསུང་མདོག་ཁ་པོ་རེད། གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ད་དེ་ཞུས་ན་ལེན་པོ་ཡོད་ན་གཞུང་མའི་ཚོགས་འདུ་བཀའ་མོལ་གནང་ཚར་ཡོད་རེད་བསམ་གྱི་འདུག་ད་ཁོ་ཞུས་ན་ལེན་པོ་ཡོད་ན་རྣམ་པ་ཚོ་གི་ཞལ་ལག་དང་མཆོད་ཡ་རེ་ནས་མང་པོ་གནང་བ་རྐྱེན་གྱིས་དེ་བ་ཨ་ནི་ཙི་ཙི་དང་མང་པོ་ཡོད་ཅིག་བསྟར་བརྒྱུད་མང་པོ་ཆད་འགྲོ་གི་ཡོད་རེད་ད། དེ་སོང་ཙང་ང་ཚོ་དེ་ཟླ་བ་དྲུག་སྟོང་པ་བཞག་པའི་སྐབས་ལ་དེ་ཕེབས་མཁན་མང་པོ་ཞེ་པོ་ཅིག་གཟིགས་ཡ་མེད་མགྱོགས་དགོངས་དག་ཕེབས་བྱས་བསྟར་བརྒྱུད་བཟང་ངན་རེ་འདྲ་ཕེབས་ཀྱི་ཡོད་རེད། དེའི་རྐྱེན་བྱས་ནི་ཕ་གི་ང་ཚོའི་དྲིལ་བསྒྲགས་ལས་ཁུངས་ཀྱི་ལས་བྱེད་གཉིས་ཆེད་དུ་མངགས་ནས་ནམ་རྒྱུན་ནས་བདུན་ཕྲག་གཅིག་ནང་ལ་གྲ་སྒྲིག་བྱས་འགྲིག་གི་ཡོད་རེད། ད་ལན་བདུན་ཕྲག་གཉིས་ཕེབས་བྱས་ཆ་ཚང་ཞིབ་འཇུག་བྱས་བསྟར་བརྒྱུད་སྦྱར་ཐུབ་པ་ཚང་མ་སྦྱར་གྱི་ཡོད་རེད་དེ། ད་ང་ཚོས་དེ་ཡང་ག་སོ་རེད། གཟིགས་དུས་སྒང་ལ་རྫིག་པོ་ཡོང་ཡ་ཆེད་བསྟར་བརྒྱུད་ཚང་མ་ག་བ་ག་ས་སྦས་བཞག་ཡོད་དུས་སྒང་ལ་བསྟར་བརྒྱུད་མ་ཉོབ་ཚར་ལ་ཨ་ནི་བཟང་ངན་ཟ་ཚར་དུས་སྒང་ལ་ཨ་ནི་མཐུད་ཡ་དེ་ཁག་པོ་བྱས་པའི་རྐྱེན་གྱིས་རང་བཞིན་གྱིས་འདི་འདྲའི་ཅིག་ཆགས་བསྡད་ཀྱི་འདུག་འདི་སོང་ཙང་ཨ་ནི་ད་ག་ནང་བཞིན་ད་ཁོ་འདི་འཕྲུལ་ཆས་དང་རྐྱེན་གྱིས་རང་རེད་ཤག་ཅེས་སྙིང་དོན་ཞུ་ཡ་ད་ག་རང་ཡིན། ཨ་ནི་ད་ཟླ་བ་དྲུག་རྗེས་ལ་ཁང་པ་ཚང་མ་སྤོས་ཚར་བའི་གཞུག་གུ་ལ་ཀམ་པུ་ཊར་སྤོས་ཚར་བའི་གཞུག་གུ་ལ་ཕའི་བར་ཨོབ་ཊིག་ཡོད་པ་བྱས། དེ་ང་ཚོ་གི་སྐུ་མགྲོན་འདི་འདྲའི་མ་ཞུ་བའི་སྐུ་མགྲོན་མང་པོ་ཚོ་གིས་ཡིན་ན་བསྟར་བརྒྱུད་དེ་མ་བསགས་པ་དང་འདི་གའི་སྒང་ལ་ང་ཚོས་དོ་དམ་པོ་བྱེད་ཐུབ་པ་ཡིན་པ་ཡིན་ན་ཏན་ཏན་རང་ཐད་ཀར་རྒྱང་སྲིང་ཡར་རྒྱས་འགྲོ་གི་རེད། ཨ་ནི་གཞི་རྩའི་དྲིལ་བསྒྲགས་ལས་ཁུངས་ཕྱི་དྲིལ་ལས་ཁུངས་ལས་བྱེད་ཚང་མས་ཀྱིས་ཧུར་ཐག་འབད་ཐག་འབད་བརྩོན་གནང་བྱས་ཡག་ཐག་ཆོད་འགྲོ་གི་ཡོད་པ་དེ་ལ་རྣམ་པ་ཚང་མས་ཀྱིས་ཡང་རྣམ་པ་ཚང་མས་ཟེར་ན་མང་པོ་ཞིག་གིས་བསྔགས་བརྗོད་གནང་སོང་། བསྔགས་བརྗོད་གནང་བ་དེ་ལ་ང་ཡང་ཕྱི་དྲིལ་ལས་ཁུངས་འགན་ཡོད་པའི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལན་སྐུ་རིམ་སྤྱི་འཐུས་ཆ་ཤས་ལེན་མཁན་ཚང་མ་ལ་བཀའ་དྲིན་གནང་བ་འདི་གས་ཚང་མ་ལ་ནི་བཀའ་དྲིན་ཆེ། ཏན་ཏན་རང་ཨ་ནི་དྲིལ་བསྒྲགས་ལས་ཁུངས་ཐོག་ནས་གཞི་རྩའི་ཡར་རྒྱས་འགྲོ་གི་ཡོད་རེད་དེ། ད་ལྟའི་ཡང་མུ་མཐུད་ནས་འབད་བརྩོན་གནང་དགོས་ཡ་མང་དག་ཅིག་ཡོད་རེད། དེ་གའི་སྒང་ལ་མུ་མཐུད་ནས་འབད་བརྩོན་གནང་གི་ཡིན་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་ཡན་ཆད་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་། ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་རྒྱས་པའི་ཐོག་ལ་ཕྱི་དྲིལ་རྒྱུན་ལས་ཀྱིས་ཞིབ་འཇུག་བྱས་པའི་སྙན་ཐོའི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཡོངས་སུ་རྫོགས་པ་གྲུབ་པ་ཡིན་ཞུ་ཡ་ཡིན། དེ་རིང་གི་ལས་རིམ་གསུམ་པའི་བཅའ་བ། འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ལས་དོན་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕུལ་ཡ་ཡིན། བགྲོ་གླེང་གི་ཆ་ཤས་བཞེས་མཁན་རྣམ་པ་ཕྱག་རྐྱོང་རོགས་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ལ་གཞི་བཞག་པའི་ཐོག་ནས་ལ་བཅར་འདྲི་ཞུ་ཡ་དེ་གལ་དམིགས་བསལ་ཞིག་གལ་མེད། དེ་ཡིན་ནའི་ཉེ་ཆར་ས་གནས་སྐོར་ར་རྒྱག་ཚེ་ཟ་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་ཞུ་ཆོག་ཅེས། དང་པོ་འདི་ཡིན། ད་ལྟ་སྦིར་ས་ཁུལ་གྱི་ང་ཚོའི་སྨན་ཁང་འདི་སྤྱི་བཏང་ནས་ཨ་ནི་སྦིར་ཅོན་ཏ་ར་ཆ་ཚང་གི་ང་རང་ཚོ་བོད་མི་ཡོངས་ལ་ཕན་ཐོགས་པ་མ་ཟད། ཨ་ནི་རྒྱ་གར་ཡུལ་མི་ཚོ་ལ་ཕན་ཐོགས་པོ་ཞེ་པོ་ཅིག་བྱུང་གི་ཡོད་པ་འདྲ། བྱས་ཙང་འདི་འདྲ་བོ་ཆ་བཞག་ན་ཧང་སང་ཚགས་ཚུད་པོ་ཅིག་ངས་དོ་སྣང་བྱུང་སོང་། ཨ་ནི་ཁོ་རང་ནང་ལོགས་ལ་ཨ་ནི་ག་རེ་ཞུ་དགོས་རེད། ཕྱི་རྒྱལ་ཚོགས་པས་རྒྱབ་སྐྱོར་བྱས་རྗེས་ལས་གཞི་གསར་པ་མང་པོ་ཞིག་འགོ་བཙུགས་བཞིན་པ་ཅིག་རེད་ཤག་སྤྱི་བཏང་ངས་ལས་བསྡོམས་ནང་ལ་ཞུས་ཡོད་དེ། ཡིན་ནའི་འདི་ཡིན་ནན་ཏན་ཅིག་ཞུས་ན་བསམ་སོང་། གནད་འགག་ཞེ་པོ་ཆགས་འགྲོ་གི་འདུག་སྤྱི་བཏང་ནས་དེང་སང་ཤེས་གསལ་རེད། ཨ་ནི་ཁང་པ་རྒྱག་ཡ་དང་ཨ་བུ་རྒྱག་ཡ་ཐོག་ལ་དངུལ་རག་ཡ་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ཡིན་པ་ཡིན་ནའི་ཕྱི་རྒྱལ་རོགས་ཚོགས་ཁག་ཁོ་རང་ཚོས་གནང་བཞིན་པ་རེད་ཤག་ཡིན་ནའི་ཁོ་རང་ཚོ་ག་རེ་གསུངས་འདུག་ཞུས་པ་ཡིན་ན། ད་ལྟ་སྐབས་སུ་བབ་པའི་སྨན་ཁང་ལ་དགོས་ཡ་དེ་འགན་འཛིན་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འགན་འཛིན་ཅིག་མེད་པ་ཡིན་ན། ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་དཔལ་འབྱོར་བཏང་བཞིན་པ་འདི་མཚམས་འཇོག་མཚམས་བཞག་གི་ཡིན་ཟེར་བྱས་དེ་འདྲས་ཅིག་གསུངས་བཞག་བྱས་ཙང་དེ་འདྲས་ཡོད་དུས་འདིའི་ཐོག་ལ་ཡིན་གཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་ཨ་ནི་མ་གཞི་ཁོ་རང་ནས་ཨ་ནི་སྨན་ཁང་ནང་ལོགས་ཀྱི་སྨན་པ་འདི་ཡི་གི་སྨན་པ་དང་འགན་འཛིན་གཉིས་ཆར་གྱི་ཐུགས་འགན་བཞེས་པ་ཡིན་ན་ངས་ཧང་སང་བའི་ཕྱག་ལས་ཁག་པོ་ཅིག་རེད་བསམ་གྱི། ཨ་ནི་སྨན་པ་ཡིན་པས་ན་ཁོ་རང་ནད་པའི་ལྟ་སྐྱོང་བྱེད་ཡ་མ་གཏོགས་ཨ་ནི་འཛིན་སྐྱོང་གི་འགན་འཛིན་གནང་པ་ཡིན་ན་ཡང་ཁག་པོ་ཞེ་པོ་ཅིག་མཐོང་གི་འདུག་འདི་ནང་བཞིན་གཉིས་པ་དེ་ངས་བཀའ་འདྲི་ཞུ་ཡ་ཅིག་འདི་ཡོད། ཨ་ནི་ག་རེ་ཟ། སྤྱི་བཏང་ནས་ང་རང་ཚོའི་བུད་མེད་ནུས་སྟོབས་གོང་འཕེལ་བསྐྱར་ཞིབ་ཀྱི་སྲིད་བྱུས་ཐོག་ནས་ད་འདི་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ན་འདི་སྔོན་ཟེར་བྱས་གང་ལྟར་བུད་མེད་ལས་བྱེད་པ་ཚོ་ལ་ཨ་ནི་ག་རེ་ཞུ་དགོས་རེད། ཕྲུ་གུ་སྐྱེ་བའི་སྐབས་སུ་ཨ་ནི་ཟླ་བ་3་གྱི་གུང་སེང་ཅིག་དམིགས་བསལ་ཆགས་བསྡད་ཡོད་རེད། འདིའི་སྐོར་ལ་ང་ཚོ་ཁྱབ་བསྒྲགས་ཞེ་པོ་ཅིག་འགྲོ་ཚར་བ་རེད། ཡིན་པ་ནས་ངས་གོ་ཐོས་གཞིར་བཟུང་ཨ་ནི་འཕྲོད་བསྟེན་ལས་ཁུངས་འོག་ལ་ཡོད་པའི་དམིགས་བསལ་ད་སྨན་ཞབས་པ་དང་ད་སྨན་པ་ཡིན་པ་ནས་གང་ལྟར་བུད་མེད་ཡིན་པ་ཁོ་རང་ཚོ་ལ་ནི་ཟླ་བ་3་གྱི་གུང་སེང་མེད་པའི་གནས་ཚུལ་ཞིག་གོ་ཡ་འདུག་འདི་དངོས་འབྲེལ་ཡིན་པ་ཡིན་ན་མེད་པ་ཡིན་ན། གལ་ཏེ་ཡིན་པ་ཡིན་ན་ཨ་ནི་དེ་འདྲའི་ཁོ་རང་ཚོ་ལ་ཟླ་བ་3་གྱི་གུང་སེང་མ་ཐོབ་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་བྱས་ང་བཀའ་འདྲི་ཞུ་འདོད་བྱུང་སོང་། འདི་ནང་བཞིན་འདི་གཅིག་འདི་ཡིན། ག་རེ་ཟ། ཀུ་ལུ་མ་ན་ལི་ཕྱོགས་ཀྱི་ཨ་ནི་ཁོ་རང་ཚོ་ཕ་གིའི་སྨན་ཁང་ད་སྨན་ཁང་ཞུ་ན་འགྲིག་གི་ཡོད་ན་ཕ་གིའི་སྨན་དཔྱད་ཁང་ཆུང་ཆུང་ཞིག་འདུག་ཨ་ནི་ཕ་གི་ལ་འགན་འཁྱེར་མཁན་གང་ཟག་གཅིག་རང་ཆགས་བསྡད་ཤག་ཨ་ནི་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཀུ་ལུ་མ་ན་ལི་བྱས། བུན་དར་བྱས། མི་ལེ་15་བྱས། འདི་ནང་བཞིན་ག་རེ་ཟ། པ་ཏི་ལི་ཀུལ་ས་ཁུལ་ཚང་མ་ལ་རྦད་སྐོར་ར་རྒྱག་བྱས་ལྟོ་ཕད་ནང་ལོགས་སྨན་ཅིག་འཁྱེར། ཨ་ནི་སྐོར་ར་རྒྱག་བྱས་ཁོ་རང་འདིའི་ཐོག་ལ་ཕྱག་ལས་གནང་གི་འདུག་འདི་ག་འདྲ་ཟེར། གང་ཟག་གཅིག་གིས་ས་གནས་ད་ཁ་ཐོར་ལ་སྤྱི་བཏང་ཁག་པོ་ཡོད་རེད་དེ། ག་འདྲ་ཞིག་བྱས་འཛིན་སྐྱོང་གནང་ཐུབ་ཀྱི་ཡོད་ན། འདིའི་ཐོག་ལ་དཀའ་ངལ་འདི་སེལ་ཐབས་གནང་ཡ་ཆེད་དུ་ཨ་ནི་རྣམ་པ་ཚོའི་ངོས་ནས་དགོངས་བཞེས་གནང་ཡོད་ན་ཞེས་བྱས་ང་འདི་བཀའ་འདྲི་ཞུ་འདོད་བྱུང་སོང་། འདི་ནང་བཞིན་ད་ག་རང་ཡིན། ཅོན་ཏ་ར་ས་ཁུལ་ལ་དཀའ་ངལ་ད་ག་རང་འཕྲད་བཞིན་པ་རེད་ཤག་ཕ་གི་ལ་སྤྱི་བཏང་བྱས་ན་སྨན་དཔྱད་ཁང་ཆུང་ཆུང་ཅིག་འདུག་དེ་ཡིན་པ་ནས་དེ་ལ་ཡ་ཨ་ནི་རྒྱུན་ལྡན་ནས་སྨན་ཞབས་པ་ཅིག་བཏང་གི་ཡོད་པ་འདྲ། དེ་བདུན་ཕྲག་གཅིག་ནང་ལོགས་ལ་ཐེངས་གསུམ་ཅིག་མ་གཏོགས་བཏང་གནང་གི་མི་འདུག་བྱས་ཙང་དེ་འདྲའི་སྐབས་སུ་ངའི་ངོས་ནས་ག་རེ་ཞུ་དགོས་རེད། སེམས་ཁྲལ་བྱེད་ས་ཅིག་ག་རེ་ཞུས་པ་ཡིན་ན། ཅོན་ཏ་ར་ས་གནས་ལ་ང་རང་ཚོ་རྒས་གསོ་ཁང་ཞིག་འཁེལ་བསྡད་ཡོད་རེད། བྱས་ཙང་རྒས་གསོ་ཁང་ནང་ལོགས་ལ་ད་དགུང་ལོ་བགྲེས་པོ་ཁོ་རང་ཚོ་ལ་ཧོབ་དེ་ག་ལ་སྨན་བཅོས་ཀྱི་མཐུན་རྐྱེན་དགོས་སྲིད་ཀྱི་རེད། དགོས་སྲིད་ཀྱི་རེད་ཞུ་ན་ད་དགོས་ཀྱི་རེད། བྱས་ཙང་དེ་འདྲའི་ཡིན་དུས་ཡང་དེའི་སྐབས་སུ་ཁོ་རང་ཚོ་བེད་སྦིར་བར་དུ་ཐག་རིང་པོ་ཞེ་པོ་ཅིག་ཕེབས་ཞུས་པ་ཡིན་ན་ཁོ་རང་ཚོ་སྐུ་ལས་ཞིག་འཕྲད་ཡོང་གི་འདུག་འདི་ནང་བཞིན་ཨ་ནི་ནམ་རྒྱུན་དུ་ཁོ་རང་ག་རེ་ཞུ་དགོས་རེད། དགུང་ལོ་བགྲེས་པོ་ཁོ་རང་ཚོ་ལ་ཁབ་རྒྱག་དེ་འདྲ་བྱེད་ཡ་ཚང་མ་ཨ་ནི་ཕ་གིའི་འགན་འཁྱེར་མཁན་གང་ཟག་ཁོ་རང་ཚོས་སྐྱོན་ཡོང་གི་འདུག་ཁོ་རང་ཚོ་འགྲོ་ན་སྨན་སྤྲོད་ཡ་ཡིན་པ་ནས་རེད། ད་ཁབ་རྒྱག་ཡ་ལ་སོགས་པའི་དེ་ཚོ་ཉམས་མྱོང་ཅི་ཡང་ཡོད་མ་རེད། བྱས་ཙང་དེ་འདྲའི་གང་ཟག་ཅིག་གིས་དེ་འདྲའི་ཕྱག་ལས་ཅིག་གནང་ཡོང་དུས་སྤྱིར་བཏང་བྱས་ན་ཁོ་རང་ངོས་ནས་ད་སེམས་ཤུགས་ཞེ་པོ་ཅིག་བྱས་དེ་འདྲ་བྱེད་ཀྱི་འདུག་དེ་ཡིན་པ་ནས་ལག་ཁྱེར་ཅི་ཡང་མེད་པ་གང་ཟག་ཅིག་གིས་དེ་འདྲ་ཅིག་གནང་ཡོང་དུས་ཨ་ནི་དེ་བརྟན་པོ་ག་ཚོད་ཅིག་ཡོད་ན། བྱས་ཙང་ངའི་འབོད་སྐུལ་འདི་རྣམ་པ་ཚོའི་ངོས་ནས་ད་ཅོན་ཏ་ར་ས་ཁུལ་ལ་སྨན་ཞབས་པ་ཅིག་གཏན་འཇགས་ཐོག་ནས་དེ་འདྲ་བཏང་ཐུབ་པ་ཡིན་ན། ཨ་ནི་དགུང་ལོ་བགྲེས་པ་དང་རྒས་གསོ་ཁང་ཁོ་རང་ཚོ་གཅིག་པུ་མ་ཡིན་པ་ཅོན་ཏ་ར་ས་ཁུལ་ཁོ་རང་གི་བོད་མི་ཚོ་ལ་ཕན་ཐོགས་པོ་བྱུང་གི་འདུག་བྱས་ཙང་དེའི་ཐོག་ལ་རྣམ་པ་ཚོའི་ངོས་ནས་ཅིག་དགོངས་བཞེས་གནང་ཐུབ་པ་ཡིན་ན། ཨ་ནི་ང་རང་ཚོའི་ག་རེ་ཞུ་དགོས་རེད། སྨན་དཔྱད་ཁང་ཆུང་ཆུང་ཡོད་པ་འདི་ནང་ལོགས་ལ་ཨ་ནི་ཅ་ལག་མང་པོ་བཞག་ཡོད་རེད། སྨན་མང་པོ་བཞག་ཡོད་རེད། བྱས་ཙང་ཨ་ནི་སྨན་དེ་ཚོ་འཕྲོ་བརླག་འགྲོ་བྱེད་ཡས་ཀྱི་གནས་སྟངས་ཆགས་ཡོང་མ་རེད། བྱས་ཙང་འདིའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་ངའི་ངོས་ནས་འབོད་སྐུལ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་དྲི་བ་གཉིས་ མགྱོགས་པོ་ཞུས་ཆོག་ཅིག་དང་པོ་འདི་ད་ལྟ་ས་གནས་བཀྲ་ཤིས་ལྗོངས་ལ་གད་སྙིགས་གཡུག་ས་མེད་པའི་གི་དཀའ་ངལ་ཆེན་པོ་ཅིག་དེ་སྔ་ནས་འཕྲད་བསྡད་ཤག་འདི་ཁ་སང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ཕེབས་དུས་ཁོང་རྣམ་པ་ཚོས་ཀྱིས་ཡར་ཞུས་དུས། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་ལམ་སྟོན་ག་རེ་གནང་ཡོད་ན། འདིའི་གི་གནས་བབ་འདི་ད་ལྟའི་ཆ་ལ་ག་འདྲ་ཆགས་ཡོད་ན་ཞེས་བྱས་འདི་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་འདི་ད་ལྟ་མན་ཌི་ས་གནས་ལས་ཁུངས་ཁྱབ་ཁོངས་འོག་ལ་ད་ལྟ་འདི་ས་གནས་སྤོ་འགྲོ་བཀྲ་ཤིས་གླིང་དེ་ལ་ད་ལྟ་དགུང་ལོ་བགྲེས་པ་མང་པོ་ཞིག་འདུག་ཨ་ནི་དེ་ཡིན་དུས་ཁོ་རང་ཚོ་ལ་དཀའ་ངལ་ཆེ་ཤོས་ཅིག་ད་ལྟའི་ཆ་ལ་ཡ་དུས་སྨན་ཞབས་པ་མེད་པའི་དཀའ་ངལ་འཕྲད་བསྡད་ཤག་ཁོ་རང་ཚོས་ཀྱི་རེ་སྐུལ་ཆེན་པོ་ཅིག་ག་རེ་ཞུ་གི་འདུག་ལབ་ཞུས་པ་རེད་བྱས་ན། ཕ་གིའི་ས་གནས་དེ་ཁྱབ་ཆེན་པོ་འདྲ་བོ་བྱས། ཨ་ནི་ད་ལྟ་མཚོ་པདྨ་ནས་མར་སྨན་ཞབས་པ་ཅིག་བསྡད་འདུག་མཚོ་པདྨ་ལ། དེ་ཡིན་དུས་ཡང་ཁོ་རང་མར་ཟླ་བ་གཅིག་ནང་ལོགས་ལ་ཚར་གཅིག་གཉིས་དེ་འདྲའི་སྐོར་ར་གཅིག་སྐྱོན་གྱི་ཡོད་ས་རེད། ཡིན་ནའི་ད་ཚར་གཅིག་གཉིས་མ་གཞི་མང་པོ་ཅིག་སྐོར་ར་རྒྱག་མ་ཐུབ་དུས་མི་སྒེར་སྤོ་འགྲོ་བཀྲ་ཤིས་གླིང་ལ་དཀའ་ངལ་ཅིག་དངོས་འབྲེལ་འཕྲད་བསྡད་ཤག་དེ་ཡིན་དུས་ཁ་སང་ཉིན་ལས་བསྡོམས་ནང་ལོགས་ལ་ཡ་དུས་ཡིག་ཐོག་ནས་ཡ་ད་ཞིབ་ཕྲ་འདི་འདི་ནང་ལོགས་ལ་བཀོད་བཞག་ཡོད། དེ་ཡིན་དུས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ངོས་ནས་དེའི་ཐོག་ལ་ཉམས་ཞིབ་ཅིག་གནང་དགོས་ས་རེད་ཅེས་ཞུ་ཡིན། ཐུགས་རྗེ་གནང་། ད་ལྟ་འདི་མཚན་ཐོ་ཞུས་ཚར་བ་སྤྱི་འཐུས་དགུ་ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་ཕྱི་པོ་ཞེ་དྲག་ཆགས་ཚར་ཏེ་དྲི་བ་ཚང་མ་བསྡུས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 ་བྱས་ནས་མང་ཆེ་བ་ཅིག་དུས་ཚོད་རྗེས་ཚར་ཡིན་ན་ཡང་ད་ཁ་ཤས་ཅིག་མ་ཞུ་ཐབས་མེད་ཆགས་ཏེ་རིགས་ཅིག་ཡོད་ཟེར་ཞུ་ཡ་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས། སྤྱི་ཡོངས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ད་འཕྲོད་བསྟེན་གྱི་ཐོག་ནས་ཟེར་ན་མི་འདུག་གཅིག་ན་ཚ་ཟེར་ན་མི་འདུག་དེ་འདྲའི་གི་ཐོག་ནས་དཀའ་ངལ་ཆེ་ཤོས་དེ་ག་རེ་གི་ཐོག་ནས་འཕྲད་ཀྱི་འདུག་མི་མང་ནང་ནས་དཀའ་ངལ་ཆེ་ཤོས་ག་རེ་རེད་ཤག་ཟེར་ཡ་ཅིག་གི་དྲི་བ་གཅིག་ཡོད། དེ་ལ་ནི་ལན་ཁ་ཐུག་ཅིག་གནང་དགོས་ཀྱི་ཡོད་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་འཕྲོད་བསྟེན་ལས་ཁུངས་ལས་བསྡོམས་ཤོག་གྲངས་གསུམ་པ་གི་ནང་ལོགས་ལ་མ་དང་བྱིས་པའི་འཕྲོད་བསྟེན་གྱི་སྐོར་ཟེར་དེའི་ནང་ལོགས་ད་མང་པོ་ཞུ་མ་དགོས་ཅེས། གང་ལྟར་ལས་བྱེད་ཡིན་མིན་ལ་མ་ལྟོས་པ་ཐོག་ནས་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ད་ལྟ་གང་ལྟར་ཕྲུ་གུ་སྐྱེ་མཁན་དེ་ཚོ་ལ་ཨ་ནི་ཅིག་ཆེ་ཆུང་ལ་མ་ལྟོས་པ་གི་མཐུན་འགྱུར་གྱི་ང་རང་ཚོ་གི་འཕྲོད་བསྟེན་ལས་ཁུངས་ངོས་ནས་སྦྱར་ཐུབ་པ་ཡིན་ན་དེ་བསམ་པའི་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་དེ། ང་ཚོ་མི་འབོར་འཕེལ་རྒྱས་ཀྱི་ཐོག་ནས་ཡིན་ན་རེད། ག་རེ་གི་ཐོག་ནས་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ལས་བྱེད་ཙམ་མ་ཡིན་པ་གི་ད་གང་ལྟར་བཙན་བྱོལ་ནང་ལོགས་ལ་ང་རང་ཚོ་གི་ནི་བོད་པ་དེ་ཚོ་ལ་སྤུ་གུ་སྐྱེ་མཁན་ཚང་མ་ལ་མཐུན་འགྱུར་གྱི་གང་ལྟར་དོ་འདྲ་བོ་ཅིག་ད་གང་ལྟར་དེ་གི་གནང་ཐུབ་པ་ཡིན་ན་ཧ་ལས་པ་གི་ཐུགས་ཕན་གསོས་དང་མིའི་བསམ་བློ་ལ་ཁྱད་པར་ཡོད་ས་རེད་ཟེར་ཅིག་དེ་ཞུ་ཡ་ཡིན། གཉིས་པ་དེ་སྨྱོ་རྫས་ངན་གོམས་སྔོན་འགོག་དང་བཅོས་ཐབས་ཟེར་དེའི་སྐོར་དང་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཚོའི་སྐོར་ལ་ད་ཟབ་སྦྱོང་མང་པོ་སྤྲད་ཡོད་ཟེར་འདུག་ད་ཟབ་སྦྱོང་དེ་ཚོ་མཚམས་མཚམས་སུ་ཡང་ཕན་ཡང་ཚ་ལོ་གནོད་ཡ་དེ་འདྲ་ཧ་མ་གོ་མཁན་དེ་ཚོ་ལ་སྨྱོ་རྫས་ངན་གོམས་ག་འདྲ་བྱེད་དགོས་ཡོད་མེད་བསླབ་བསྡད་པའི་བཟོ་འདྲ་མང་པོ་ཆགས་ཡ་སྒྲུང་དེ་འདྲ་གོ་ཡ་འདུག་དེ་འདྲའི་མ་ཆགས་པ་གི་ཐོག་ནས་ཡོང་གི་འདུག་དང་མི་འདུག་དེ་གཅིག་དང་། ཨ་ནི་དེ་ཚོ་ལ་མཐུན་འགྱུར་ཞུས་ཡིན་ཟེར་གྱི་འདུག་ད་མཐུན་འགྱུར་ཇི་ལྟར་གནང་དགོས་སྐོར་དེ། སྨྱོ་རྫས་ངན་གོམས་བྱེད་མཁན་དེ་ཚོ་ལ་ཨ་ནི་མཐུན་འགྱུར་བྱེད་སྨན་བཅོས་བྱེད་དེ་འདྲ་བྱེད་དེ་མ་འོངས་པ་ལ་ཡང་དེ་ཚོ་ལ་མིག་དཔེ་བལྟས་ནས་ང་གཅིག་སྨྱོ་རྫས་ངན་གོམས་བྱེད་ན་གལ་མི་འདུག་བོད་གཞུང་གིས་བལྟ་འགྲོ་གི་འདུག་གཅིག་ངན་གོམས་ཆགས་ན་སྨན་བཅོས་བྱེད་མཁན་ནི་ཡོང་བསྡད་ཀྱི་འདུག་བསམ་བསམ་དེ་འདྲའི་གི་ཡང་མ་འོངས་པ་གི་མང་རུ་འགྲོ་ཡག་གི་ཉེན་ཁ་དེ་འདྲ་མཐོང་གི་འདུག་དང་མཐོང་གི་མི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་དགུ་པ་གི་ནང་ལོགས་ལ་ད་ལྟ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་དེ་ཚོ་ལ་ད་སྨན་ཐོ་འོ་ཡང་དངུལ་འབོར་གང་ལ་གང་འཚམ་ཕོན་ཆེན་པོ་ཅིག་ཆགས་བསྡད་ཤག་ད་ཆབ་སྲིད་བཙོན་པ་ཚང་མ་དེ་ཕར་འཕུར་འགྲོ་གི་ཡོད་དེ། ད་དུང་ཡང་ཞེ་དྲག་འདི་ག་ཚོད་ཅིག་ལྷག་ཨ་ཡོད་ན་བསམ་བསམ་འདྲ་ཅིག་ཚོར་བ་བྱུང་སོང་སྟེ། ད་དུང་མང་པོ་ཞེ་པོ་ཅིག་ཡོད་དེ་བཟོ་འདྲ་ཅིག་འདུག་དེ་གི་གྲངས་ཀ་དེ་ཡོད་ན་ནི་ངེས་པར་དུ་ད་ལྟ་གསུང་ཡ་ཡོད་ན་ཡོད་རེད། མེད་ན་ནི་གྲོས་ཚོགས་ཀྱི་གསོལ་ཇའི་སྒང་ལ་གནང་རོགས་བྱེད་ཞུ་ཡ་གཅིག་དེ་ཡིན། དེ་ནས་ཤོག་གྲངས་ལས་བསྡོམས་ཤོག་གྲངས་11་གི་ནང་ལ་ལས་འཆར་སྡེ་ཚན་ཟེར་ཏེ་ཆུ་གི་ལས་གཞི་ཟེར་དེའི་སྐོར་ལ་རེད། ད་དེའི་ནང་ལ་མང་པོ་ཞེ་པོ་ཅིག་འདུག་དེ་ང་གི་ན་ནིང་གྲོས་ཚོགས་འདི་སྔོན་མ་དེ་སྐབས་སུ་ཡིན་ས་ཡོད། ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་དགའ་ལྡན་ཁང་གསར་གྱི་ཆུ། སྤྱིར་བཏང་ཆུ་ལ་དཀའ་ངལ་ཡོད་མ་རེད། དེ་ཚོ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་ཆུ་གི་ཆུ་མཛོད་ཟེར་དགོས་ར་ཁང་པ་ཐོག་ཁ་ལ་ཡོང་མཁན་གྱི་ཊང་ཀི་གི་ནང་ལོགས་ལ་གད་སྙིགས་ཀྱི་ལྗང་རྒྱ་ཡོད་པ་ཅིག་ད་ཁ་བཅོས་མེད་པ་དང་དེ་འདྲ་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་སྐབས་དེ་དུས་དྲི་བ་ཕུལ་ཡིན། འཕྲོད་བསྟེན་བཀའ་བློན་གྱིས་དེ་འདྲ་མཐོང་མ་སོང་། ངེས་པར་དུ་བསྐྱར་ནས་ལྟ་གི་ཡིན་གསུངས་སོང་། འཕྲོད་བསྟེན་བཀའ་བློན་དེའི་གཞུག་གི་ད་ལྟ་ང་ཚོ་ཟླ་བ་6་ཆགས་ཚར་རེད། ཨ་ནི་གངས་སྐྱིད་ཀྱི་དགའ་ལྡན་ཁང་གསར་གྱི་ཐོག་ཁ་གི་ཆུ་མཛོད་དེ་ལ་གཟིགས་ཡ་བྱུང་སོང་བས། གལ་སྲིད་གཟིགས་ཡ་བྱུང་མེད་པ་ན་ཧ་ལས་པ་གི་དེ་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། མཛད་གཙོ་རྣམ་པ་གི་ཞལ་ལ་དེ་འགྲོ་ས་རེད་དང་འགྲོ་ས་མ་རེད། ཆུ་མཛོད་ཀྱི་ཊང་ཀི་སྒང་ནས་མར་ཅིག་གཟིགས་ན་མཁྱེན་ས་ཡོད་རེད། ད་ཚང་མ་དེ་དེའི་རྐྱེན་ནས་འཕྲོད་བསྟེན་གྱི་དཀའ་ངལ་འཕྲད་ཡོང་བ་ཡིན་ན་ད་གཞུང་གི་འགྲོ་སོང་ག་ཚད་ཅིག་འགྲོ་གི་རེད། ཨ་ནི་གཞན་པ་དེ་ཚོ་ད་རྒྱུས་མེད། ཨ་ནི་རྒྱུས་མེད་མཁན་དེ་ཚོ་ལ་ཧ་ལམ་གཅིག་མཚུངས་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་བྱས་ཏེ་དུས་ཚོད་ལས་ཀ་དེ་ཚོ་འཐུས་ཤོར་ཕྱིན་པ་བཅས་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། དཀའ་ངལ་དེ་མུ་མཐུད་ནས་ལྷག་བསྡད་ཤག་འོ་དེ་གཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་15་གི་ནང་ལོགས་ལ་ད་ལྟ་ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཟེར་དེའི་ནང་ལོགས་ལ་ཕྱི་ལོ་2016་ལོ་གི་གཡུ་ཐོག་གཟེངས་རྟགས་ཐེངས་གསུམ་པ་དེ་ནི་ཞིང་གཤེགས་དམ་པ་མཁས་དབང་ཁྲོ་རུ་ཚེ་རྣམ་ལགས་ཀྱི་མཚན་ཐོག་ལ་ཕུལ་ཡོད་ཟེར་དེ་འདྲའི་གསུངས་བཞག་ཨ་ནི་དེ་གི་གཟེངས་རྟགས་བཞེས་མཁན་དེ་སུ་རེད། སུ་ལ་ཕུལ་ཡོད་རེད། ད་ཁོང་བཞུགས་ཡོད་མ་རེད་བ། དེ་གཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་17་གྱི་ནང་ལོགས་ལ་ད་ལྟ་གསུམ་བདེ་ལེགས་སྨན་ཁང་ཟེར་དེའི་འོག་ཏུ་ལ་གསུམ་པའི་ལྔ་པ་གི་དགའ་ལྡན་ཕོ་བྲང་གི་མཆོད་ཆབ་ནང་ནད་འབུ་ཡོད་མེད་ཟེར་གྱི་འདུག་དེ་ངས་ཐ་སྙད་དེ་ཧ་གོ་གི་མི་འདུག་དེ་ག་རེ་རེད་ཟེར་གྱི་ཡོད། མཆོད་ཆབ་ཟེར་དེ། འོ་དེ་གི་འགྲེལ་བཤད་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྦིར་སྨན་ཁང་ལ་ནི་སྨན་ཁང་འགན་འཛིན་ཅིག་དགོས་ཀྱི་ཡོད་པ་གསུངས་སོང་། འདི་དེ་སྔ་ནས་འདུག་བྱས་ནས་ཕ་གིའི་གི་ཨེམ་ཆི་གི་ཐོག་ནས་ཞུ་བདེ་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་འདི་གི་ཐོག་ལ་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་བྱས་པ་རེད། དེ་བྱས་པའི་གི་མཐའ་སྡོམ་དེ་ལ་ད་ལྟའི་ཆ་ལ་ད་སྦེལ་ཀོབ་ནས་ཡར་དགེ་ཆེ་གཅིག་གནས་སྤོས་འགྲོ་བའི་ཐོག་ནས་སྨན་ཁང་འགན་འཛིན་ཕ་གིར་བསྐོ་བཞག་ཟིན་པ་ཞིག་ཆགས་བསྡད་ཀྱི་ཡོད། དེ་ནི་ད་ལྟ་འཕྲོད་བསྟེན་དང་བླངས་ཚོགས་པའི་གི་ཁྱབ་ཁོངས་ནང་ལོགས་ལ་ཨ་ནི་ལས་བྱེད་བུད་མེད་རྣམས་ལ་ཨ་ནི་ Maternity Leave ཕྲུ་གུ་སྐྱེས་པའི་གི་ཨ་ནི་གུང་སེང་དེའི་གི་ཐད་ལ་ཅིག་དུས་ཡུན་ཅིག་གསུངས་སོང་། དེའི་ཐོག་ལ་ད་ལྟ་ང་ཚོ་སྒྲིག་གཞི་བསྐྱར་བཅོས་ཟིན་པ་ཞིག་ཆགས་བསྡད་ཀྱི་ཡོད། ཨ་ནི་སྤྱི་ཡོངས་ཀྱི་ང་རང་ཚོ་གཞན་ལ་ཐོབ་པ་དེ་ལྟ་བུ་འདྲ་བོ་ཅིག་ང་ཚོ་དེའི་ནང་ལ་བཀོད་བཞག་པ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ག་ནང་བཞིན་ཀུ་ལུ་མ་ན་ལི། ཀུ་ལུ་མ་ན་ལི་གཞི་རྩའི་གི་ད་ལྟ་ཀུ་ལུ་མ་ན་ལི་རེད། ད་ག་ནང་བཞིན་ཅོང་ཏ་ར་རེད། ད་ལྟ་སྤོན་ཊ་རེད། དེ་བ་ལ་འཕྲོད་ལས་པ་དགོས་འདུག་ལབ་ནས་གསུངས་བསྡད་ཡ་དེ་ང་ཡིན་པ་ཡིན་ན་དེ་ནི་ཕར་སྐོར་ར་རྒྱབ་ཡ་བྱུང་སོང་། དངོས་ཡོད་ཀྱི་ཐོག་ནས་འདུག་གནས་སྟངས་བལྟས་པ་འདྲ་བྱས་ན་སྐབས་དེ་དུས་དེ་དུས་སྐོར་ར་རྒྱབ་ནས་བལྟས་པ་ཡིན་པ་ན་དངོས་ཡོད་ཀྱི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ན་ཡང་ཐོ་འགོད་དང་འདི་ཚོ་གཅིག་བལྟ་ཡོང་དུས་སྒང་ལ་ཉིན་རེ་ཉིན་རེ་ལ་བསྟེན་གཏུག་བྱེད་མཁན་ག་ཚད་ཡོད་མེད་གཅིག་བལྟ་ཡོང་དུས་སྒང་ལ་དྲུག་ཙམ། མཚམས་རེ་མང་ན་བརྒྱད་ཙམ། མཚམས་རེ་གཉིས་ཙམ་དེ་འདྲས་ཀྱི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཚོ་ལ་བལྟས་བྱས་ནས་དེ་སྔ་བཀའ་ཤག་གི་ཐོག་ནས་རེད། དེ་སྔ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་རེད། དེ་འདྲས་བྱས་པའི་ཐོག་ནས་Golden Handshakes ཞུ་བའི་ཐོག་ནས་ཨ་ནི་ཕན་ཚུན་གཉིས་མོས་ཀྱི་ཐོག་ནས་ཨ་ནི་ལས་བྱེད་ཟེར་ན་རེད། དེ་འདྲས་ཀྱི་ཐོག་ནས་ལས་བྱེད་30་ཙམ་ཅིག་ཡར་ཁུ་བསྡུ་བྱས་པའི་གི་བྱུང་བཞག་པ་ཅིག་རེད་ཤག་དེ་ག་ནང་བཞིན་ས་གནས་ཁག་འདྲ་བོ་ཅིག་ཡིན་པ་ན་ས་གནས་ཁག་དྲུག་བདུན་ཅིག་ཕར་བསྲེས་བཞག་པ་གི་དེ་འདྲས་ཀྱི་གཅིག་གིས་གཅིག་ལ་ཕར་མཉམ་རུབ་ས་ཆ་གཅིག་ལ་ཕར་བཟོས་བཞག་པ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་ཅིག་རེད་ཤག་བྱས་ཙང་དེ་འདྲས་ཡིན་དུས་ག་ལ་ཀུ་ལུ་མ་ན་ལི་ད་ལྟ་གསུངས་བསྡད་ཡ་འདི་ཁོ་ད་ལྟ་བཀུར་འོས་སྤྱི་འཐུས་ནས་གསུངས་པ་ནང་བཞིན་ས་ཁུལ་ཁག་གསུམ་བཞི་ཅིག་ལ་འདུག་སེ་སྐོར་ར་རྒྱག་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ན་འདི་གི་ཐོག་ལ་དགོས་ཡ་གི་ཅིག་མཐོང་བསྡད་མཁན་བཟོ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡང་ཡིན་པ་ཡིན་ན་རྒྱུ་མཚན་གཞན་མང་པོ་ཅིག་ལྟ་དགོས་ཡ་ཅིག་དང་། ལྷག་དོན་དུ་ས་མིག་གཏོད་དགོས་ཀྱི་ན་ས་མིག་གཏོད་ཡ་གི་ཡང་གཏོད་སྟངས་ཅིག་ཐོག་ནས་འགྲོ་དགོས་ཡ་ཅིག་དང་། གལ་ཆེ་ཤོས་ཅིག་ལ་དེ་ག་ནང་བཞིན་ཨ་ནི་ལས་བྱེད་ཀྱི་ཕོགས་དང་དེ་ཚོ་ཚང་མ་ཅིག་བསྐྲུན་དགོས་ཀྱི་ཡོད་དུས་སྒང་ལ་དེ་འདྲས་ཀྱི་ཐོག་ནས་ཅིག་བསམ་བློའི་གི་ཟེར་ན་རེད། ཅིག་འདོད་པ་ཡོད་པ་ཞིག་འདོད་པ་ཡོད་པ་གང་ཞིག་ཅིག་ལ་ཡང་དེ་ལག་བསྟར་བྱེད་ཡ་ལ་ཏོག་ཙམ་ཅིག་སྐུ་ངལ་ཟེར་ན་རེད། ཏོག་ཙམ་ཅིག་བདེ་མ་བདེ་ཅིག་ཡོང་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཅོང་ཏ་ར་ས་གནས་ལ་ད་ག་ནང་བཞིན་རེད། རྩ་བའི་དེ་ལ་ད་སྦིར་སྨན་ཁང་ཆེན་པོ་ཅིག་ཡོད་རེད། འདིའི་གི་ཉེ་འདབས་ཡིན་དུས་སྒང་ལ་དེ་ནི་སྐོར་སྐྱོད་ཀྱི་ཐོག་ནས་ཁྱབ་དགོས་པ་ཅིག་ང་ཚོ་འདུག་སེ་བྱས་ནས་དགོངས་པ་བཞེས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ལྟའི་དེ་དང་མཉམ་དུ་ཅོང་ཏ་ར་ལ་རྒས་གསོ་ཁང་ཡོད་བསྡད་པའི་དེའི་སྐོར་དེ་གསུངས་པ་རེད། དེ་ཡིན་པ་ཡིན་ན་ད་ལྟ་རྒས་གསོ་ཁང་འདྲ་བོ་བྱས་ན་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཆགས་བསྡད་ཀྱི་ཡོད་རེད། ནང་སྲིད་དང་ལྷན་དུ་གོ་བསྡུར་ཞུས་པའི་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ཡང་སྙན་སེང་ཞུས་པའི་ཐོག་ནས་ད་དེ་བ་ལ་ཅིག་འཕྲོད་ལས་པ་སྤར་དགོས་ཀྱི་ཡོད་ན་སྤར་སྟངས་དེ་ག་འདྲས་སྤར་དགོས་ཀྱི་ཡོད་མེད། དེ་དང་མཉམ་དུ་ས་གནས་ས་ཐོག་ལ་བཅར་དུས་སྒང་ལ་འཕྲོད་ལས་པ་ས་གནས་ས་ཐོག་ནས་ཨ་ནི་དེ་ནས་ཨ་ནི་ཅིག་སློབ་སྦྱོང་བྱས་བྱས་ཨ་ནི་ནར་སི་ཐོན་བསྡད་པ། ཨ་ནི་ཅིག་སྨན་ཞབས་ཐོན་བསྡད་པ་འདི་འདྲས་ཡོད་པ་ཡིན་ན་ས་གནས་ལ་ དེ་འདྲའི་གི་ང་ཚོ་ལ་འབྲེལ་བ་བྱས་པ་ཡིན་ན་ཡང་ང་ཚོ་ཅིག་ཞུ་གཏུག་བྱེད་ཡ་དང་ཅིག་བརྒྱུད་རིམ་ཅིག་གི་ཐོག་ནས་དགོངས་པ་བཞེས་ཡ་ཅིག་ཡོང་ས་རེད་བ་ཟེར་ལ་ཅིག་དེ་འདྲའི་ང་ཚོ་ལམ་སྟོན་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ག་ལ་ས་གནས་དེ་ག་རང་དེ་བ་ནས་ཡང་སྨན་ཞབས་ཀྱི་ཐོག་ལ་སློབ་སྦྱོང་ཐོན་ཏེ་ཡོད་པའི་གི་གནས་ཚུལ་གོ་གི་འདུག་དེ་ཡིན་པ་ན་དེའི་ནང་ལ་ཞུགས་ཡ་དེ་ས་གནས་རང་ལ་ཞུགས་བྱས་ནས་ཡང་ཕྱག་ལས་གནང་ཡ་གི་དེ་འདྲའི་གི་འདོད་པ་དང་མོས་པ་དེ་འདྲའི་ཡོད་བསྡད་པ་ཅིག་ཡང་ཞེ་དྲག་ཞེ་དྲག་མ་མཇལ་དེ་ངེས་སོ་རོ་ཅིག་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཞུ་ཡ་ཡིན། ད་ག་ནང་བཞིན་བཀྲ་ཤིས་ལྗོངས་ཀྱི་གནས་བབ་ཀྱི་ཐོག་ལ་རེད། སྐབས་དེ་དུས་ས་གནས་དུ་ཕྱིན་བཅར་ཡ་བྱུང་། ས་གནས་བཅར་དུས་སྒང་ལ་ཁོ་རང་ཚོ་གི་གསུང་ཡག་ལ་ཨ་ནི་བཀྲ་ཤིས་ལྗོངས་ཀྱི་ས་ཁུལ་འདི་ཕ་གི་བེཇ་ནཱཐ་གི་ཊའུན་གྱི་ཨ་ནི་གྲོང་སྡེ་གི་ཡང་དེ་ལ་ཕར་གད་སྙིགས་གཡུག་ཡ་ལ་ཅིག་དགག་པ་བརྒྱབ་བསྡད་མཁན་བཟོ་འདྲ་འདྲ་བོ་ཅིག་བྱས། ལྷག་དོན་དུ་བེཇ་ནཱཐ་གྲོང་སྡེ་རང་གི་གད་སྙིགས་དབོར་འདྲེན་བྱེད་མཁན་ཚུར་ཡོང་ཡ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དང་། དེ་འདྲ་ཡིན་དུས་ག་ལ་ས་གནས་ནས་གྲོང་སྡེ་དང་དེའི་ནང་ལས་བྱེད་ལ་བཀའ་མོལ་ཞུས་པའི་ཐོག་ནས་གལ་སྲིད་གད་སྙིགས་གཡུག་ས་ལ་ཁྱེད་རང་ཚོ་གད་སྙིགས་གཡུག་ཐུབ་པ་ཡིན་ན་ཨ་ནི་འགྲིག་གི་རེད་ལབ་ནས་དེ་འདྲའི་གི་བཀའ་མོལ་བྱུང་བ་དེ་འདྲའི་རབ་དང་རིམ་པ་ཅིག་ང་ཚོ་ལ་འདུག་བྱས་ནས་གསུང་མཁན་བྱུང་སོང་། ཡིན་པ་ཡིན་ན་འདི་དང་མཉམ་དུ་ས་གནས་ནས་སྐབས་དེ་དུས་བྱུང་པ་ཡིན་ན་ལྷ་རབ་ཅིག་བྱུང་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་མོ་ཊ་ཆུང་བ་ཅིག་ཐབས་ཤེས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། མོ་ཊ་ཆུང་བ་ལབ་དུས་ག་དཔེ་ཆ་བཞག་ན་དེང་སང་འདི་ནི་ཊ་ཊ་ཨེ་སི་ལྟ་བུ་འདྲ་བོ་དེ་འདྲའི་མོ་ཊ་ཆུང་བ་དེ་འདྲ་འགྲོ་བསྡད་ཀྱི་འདུག་བ། དེ་ལྟ་བུ་དེ་འདྲའི་མོ་ཊ་ཅིག་བྱུང་པ་ཡིན་ན་ཕན་རླབས་ཆེན་པོ་ཡོང་ས་རེད་གསུང་གི་འདུག་དེ་ཡིན་དུས་ག་ལ་ཚུར་སླེབས་བྱས་ནས་ང་རང་ཚོ་གི་ད་ལས་འཆར་སྡེ་ཚན་རེད། འདིའི་ནང་ལ་བཀོད་ཡ་དང་འདི་ནང་བླུག་ཡ་གི་ཐབས་ཤེས་བྱས་པ་ཡིན་ཏེ། དེ་ཡང་འཛུལ་ས་ཅིག་ཏག་ཏག་ཅིག་རག་མ་སོང་། ད་ལྟ་དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་དེ་ལ་ད་རོགས་ཚོགས་ཁག་རེད། རོགས་ཚོགས་སྒེར་ཁག་རེད། དེ་འདྲའི་ལ་ང་ཚོ་ཞུ་གཏུག་འདི་བྱེད་བསྡད་ཀྱི་ཡོད། ནམ་ཞིག་ཐོན་པ་དང་དེ་འདྲའི་གི་ཐོག་ནས་རོགས་དངུལ་རག་པ་དང་འདུག་བྱས་ནས་རོགས་སྐྱོར་ཞུ་ཡ་ལ་བསམ་བློ་འདུག་བྱས་ནས་བང་བསྒྲིགས་ཏེ་ཡོད་ཞུ་ཡ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དུས་ཚོད་དབུ་བཞུགས་གནང་རོགས་གནང་། འཕྲོས་ལས་རིམ་ལྷག་མ་དེ་ཚོ་སང་གི་ལས་རིམ་ནང་ལ་འཁོད་ཡོད་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།